ལེགས། སློབ་མ་ཡོངས་ལ་ཡ་དགོང་དྲོ་བདེ་ལེགས་ཞུ་བ་ཡིན། ད་མར་འགོ་བཙུགས་ཡ་ཡིན་ད། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན། གོའུ་ཏམ་དེ་ལ་ཕྱག་འཚལ་ལོ། འོ་ལགས་སོ། ད་ལྟ་ང་རང་ཚོ་ཕྱག་ཚོད་བདུན་པ་ཟིན་པ་སྐར་མ་15་ནས་བྱས་བྱས། བརྒྱད་པ་ཡོལ་ནས་ག་ཚོད་ཡོལ་ནས་གཅིག་རེད། འོ་བརྒྱད་དང་ཕྱེད་ཀ་དེ་འདྲའི་ཅིག་བར་དུ། ནང་པ་སངས་རྒྱས་པའི་ཨ་ནི་སྒོམ་ཉམས་ལེན་སྐོར་ཞུ་ཡས་བྱས། ད་དེ་ཡང་ད་རིང་དེ་ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་དེ་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་རེད། ད་ཁ་སང་ད་རང་དང་རུ་བས། ཨོ་ཁ་སང་རུ་བ། ཁ་སང་དེ་བ་ལ་ཡ་ད་ནང་པའི་ཐོག་མར་ག་རེ་ཡིན་གོ། ཀུན་སློང་བཟང་པོ་འཁྱེར་སྟངས་ཀྱི་སྐོར་དང་། དེའི་གཞུག་གུ་ལ་ཡ་ནང་པའི་ཚན་རིག་དང་སེམས་ཁམས་རིག་པ། ནང་པའི་ལྟ་གྲུབ་དེ་ཚོ་སབ་ཁྲའི་བཟོ་འདྲ་བྱས་ནས་སྒྲོམ་ཆ་ཚང་ཅིག་ཨ་ནི་མར་ཅིག་ཞུས་པ་རེད། ད་ད་རིང་སྒོམ་ཉམས་ལེན་འདི་ཆ་ཚང་ཅིག་ཞུས་པ་ཡིན་ན་ཞེ་པོ་ཅིག་འགོར་ཡ་རེད་ལ། ཨ་ནི་ཡང་ང་རང་ཚོ་ད་རིང་བཤད་ཡ་གཙོ་བོ་འདི་སྒོམ་འདི་ཡིན་ཙང་ཐུགས་ཕན་ཞེ་དྲག་གསོས་གི་མ་རེད། ད་ད་རིང་ངེད་ཀྱི་སྒོམ་གྱི་སྐོར་འདི་མི་ཚེ་ནང་ལ་ཁ་ཡོད་ལག་ཡོད་ཕན་ཐོགས་ཡོང་ཡ་ཅིག་དང་འབྲེལ་ནས་ཞུ་ཡ་བྱས། ད་དེ་ལ་ཡ་ངའི་འཆར་གཞི་ལ་ཡ། དང་པོ་ངས་ལ་ཡ་ནང་པ་སངས་རྒྱས་པ་སྤྱི་ཡོངས་ཀྱི་ཨ་ནི་ཅིག་ད་སྒོམ་ཟེར་དེ་གི་ངོ་སྤྲོད་དེ་ཅིག་ཞུས། ངོ་སྤྲོད་དེ་ཞུས་ཚར་བའི་གཞུག་གུ་དེ་ལ་ཨ་ནི་ཉམས་ལེན་བྱེད་སྟངས་ག་འདྲ་ཡིན་མེད། ལུས་ཀྱི་སྤྱོད་ལམ་དང་ཨ་ནི་ཅིག་གི་སེམས་ཀྱི་ཨ་ནི་ཅིག་གི་ད་སྒོམ་ཅིག་གི་ད་བསམ་བློ་གཏོང་སྟངས་སྒོམ་རྒྱག་སྟངས་དེ་གི་དེ་མར་རྣམ་པ་ཚོ་ལ་ཞུས་ནས། ང་རང་ཚོ་ཚང་མ་མཉམ་དུ་བྱས་ནས་ལག་ལེན་ཡང་བསྟར་གྱི་བསྟར་གྱི་བྱས་འདུག་སེ་ཞུ་ཡ་རེད། དེའི་སྒང་ལ་ཨ་ནི་དུས་ཚོད་ཡོད་པ་ཡིན་ན། ཨ་ནི་ནང་པ་སངས་རྒྱས་པའི་སྒོམ་གྱི་ནང་གི་བྱེ་བྲག་དྲན་པ་ཉེར་བཞག་ཟེར་ཡ་གི་སྐོར་དེ་འགྲེལ་བཤད་ཞུ་ཡ་རེད། གལ་ཏེ་དུས་ཚོད་མ་འདང་བ་ཡིན་ན་ཨ་ནི་དྲན་པ་ཉེར་བཞག་དེ་ད་རིང་བཞག་རྒྱུ་བྱས་རེད་བ། འོ་འདུག་སེ་བྱས་ཡིན། ནང་པའི་ཚན་རིག་དང་ལྟ་གྲུབ་འགྲེལ་བཤད་རྒྱག་པ་ནང་བཞིན་རྒྱག་ན་ད་ཚང་མ་ཚར་གི་རེད། ཡིན་ནའི་འདི་འདྲའི་རང་མེད་པ་བྱས་ནས་ད་ལན་འདུག་སེ་ཞུ་ཡ་ཡིན་ད་རེད་བ། ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་གྱི་ངོ་སྤྲོད་མདོར་བསྡུས་བྱས་ནས་མིང་འདི་དེ་བྱས། ད་ནང་པ་སངས་རྒྱས་པའི་གི་སྒོམ་ཉམས་ལེན་འདི་ཁུངས་གཏུགས་ས་དེ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ་ལ་ཡ་ཐུག་གི་ཡོད་པ་ཡིན་དུས་ཨ་ནི་སྟོན་པའི་སྐུ་པར་འདུག་སེ་བྱས་བཞག་པ་རེད། ད་དེ་ནས་བྱས་བྱས་ད་བསྡད་འདུག་བ། ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་གྱི་ངོ་སྤྲོད་བསྡུས་པ་བཞུགས་སོ་ཟེར། ད་སྤྱིར་བཏང་བྱས་ན་བསྡུས་པའི་འགྲེལ་བཤད། འབྲིང་བའི་འགྲེལ་བཤད། རྒྱས་པའི་འགྲེལ་བཤད་གསུམ་རྒྱག་ཡ་ཡོད་རེད། ད་རིང་ང་རང་ཚོ་དུས་ཚོད་ལ་དཔག་པའི་བསྡུས་པ་ཅིག་ཞུ་རྒྱུ་བྱས་རེད་བ། བཞུགས་སོ། འདིར་བྱས། ལས་དང་པོ་བ་ལ་ཕན་པའི་ཕྱིར་ཟེར་དུས་ད་སྒོམ་གྱི་གནས་ཚད་མཐོ་པོ་ཡོད་མཁན་ཚོ་ལ་དེ་ཙམ་གྱི་དགོས་མཁོ་ཡོད་མ་རེད། ད་ནང་པ་སངས་རྒྱས་པའི་སྒོམ་དང་པོ་རྒྱག་མཁན་ལས་དང་པོ་བ་ཟེར་ཡ་དེ་ཁ་ཐུག་ཁ་ཐུག་སྦྱར་རྒྱུ་རེད། དཔེར་ན་མཚན་ཉིད་རིགས་ལམ་དཔེ་ཆ་ལྟ་བའི་སྐབས་ལ་ལས་དང་པོ་བ་ཟེར་དུས་རིགས་ལམ་ཐོག་མར་སྦྱང་མཁན་ལ་གོ་བ་རེད། ད་སྐབས་འདིར་སྒོམ་གྱི་སྐད་ཆ་བཤད་པའི་སྐབས་ལ་ལས་དང་པོ་བ་ཞེས་པའི་ལས་དེ་སྒོམ་རྒྱག་ཡ་གི་ལས་ཀ་བྱ་བ་བྱས། དང་པོ་བ་ཟེར་དུས་ཐོག་མར་བྱེད་མཁན། སྒོམ་ཉམས་ལེན་ཐོག་མར་བྱེད་མཁན་ཅིག་ལ་ཨ་ནི་འགྲེལ་བཤད་རྒྱག་གི་ཡིན་ཟེར་བ་རེད་ད། འདིར་ལས་དང་པོ་བ་ལ་ཕན་པའི་ཕྱིར། ནང་པ་སངས་རྒྱས་པའི་སྒོམ་གྱི་ངོ་སྤྲོད་མདོར་ཙམ་བཤད་པ་ལ་གཉིས། སྔོན་འགྲོ་ནང་ཆོས་ངོ་སྤྲོད་མདོར་ཙམ་བཤད་པ་དང་དངོས་གཞིའི་ནང་པའི་སྒོམ་ཉམས་ལེན་བཤད་པའོ་ཟེར། ད་འདི་རྣམ་པ་ཚོ་གིས་མཁྱེན་དགོས་རེད། ག་རེ་བྱས་ནས་འདི་ནང་ལ་སྔོན་འགྲོ་ནང་ཆོས་ངོ་སྤྲོད་ཟེར་དེ་སླེབས་པ་རེད་ལབ་ན། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་གསུང་ཆོས་ག་འདྲས་ཅིག་གནང་པ་ཡིན་ན་ཡང་ དང་པོ་ག་རེ་ས་བཅད་གཉིས་ཀྱི་ཐོག་ནས་གནང་དགོས་རེད་གསུངས། གཙོ་བོ་ས་བཅད་གཉིས་ཀྱི་ནང་ལ་ནང་པ་སངས་རྒྱས་པའི་ཆོས་མ་ཤེས་པ་ཤེས་པའི་ཆེད་དུ་ནང་ཆོས་ངོ་སྤྲོད་པ་ཟེར་ཏེ་གཅིག་བྱས། ནང་པ་སངས་རྒྱས་པའི་ཆོས་ཤེས་པའི་རྗེས་སུ་ཨ་ནི་ཉམས་ལེན་ཇི་ལྟར་བྱ་བའི་ཚུལ་ཟེར་ནས་ས་བཅད་གཉིས་ཐོག་ནས་གསུང་གི་ཡོད་རེད། བྱས་ཙང་ཀ་འདི་ནང་བཞིན་བྱས་ནས་འདི་ལ་ཡ་སྔོན་འགྲོ་ནང་ཆོས་ངོ་སྤྲོད་མདོར་ཙམ་བཤད་པ་ཟེར་ལབ་དགོས་ཡ་དེ། དངོས་གཞིའི་ནང་པའི་སྒོམ་ཉམས་ལེན་བཤད་ཀྱི་ཡོད་རེད་བ། སྒོམ་ཉམས་ལེན་ཟེར་དེ་ལག་ལེན་བསྟར་ཡ་རེད། སྒོམ་རྒྱག་ཡ་རེད། ཉམས་ལེན་བྱེད་ཡ་རེད། ཨ་ལས་སྒོམ་རྒྱག་ཡ་དང་ཉམས་ལེན་བྱེད་པ་ལ་ཨ་ལས་ཤེས་དགོས་རེད་བ། དེ་འདྲ་ཡིན་པ་ཡིན་ཙང་ནང་ཆོས་ངོ་སྤྲོད་དེ་གལ་ཆེན་པོ་བྱས། ནང་ཆོས་ངོ་སྤྲོད་བྱས་པའི་ཐོག་ནས་ཨ་ནི་ནང་པའི་ཆོས་ཀྱི་འགྲོ་སྟངས་ཆ་ཚང་ཅིག་ཤེས་ཚར་བའི་རྗེས་སུ་ད་གཞི་ནས་སྒོམ་རྒྱག་གི་ཡིན་ན་དེ་འདྲས་རྒྱག་དགོས་རེད་ཟེར་དུས་ཨ་ནི་ལག་ལེན་འདི་ཏག་ཏག་སླེབས་ཀྱི་རེད་བ། དཔེར་ན་ང་རང་ཚོ་ཅིག་རྣམ་པ་ཚོ་ཡིན་ནའི་ད་ག་ཡིན་གྱི་རེད། ང་ད་གིན་ཕ་གིའི་ITI་ཟེར་གྱི་འདུག་བ། སྔོན་མ་ཡིན་ན་VTC་ད་ཨ་ད་ITI་ཟེར་གྱི་འདུག་བ། ཁོ་རང་ཚོ་ཡིན་པ་ཡིན་ན་ཡང་ཁ་ལག་ཅིག་བཟོ་གི་ཡིན་ནའི་ལས་ཀ་ག་རེ་ཡིན་ནའི་ལས་རིགས་དེ་ལ་theory practical theory practical གཉིས་གཉིས་འགྲོ་གི་འདུག་བ། བྱས་ཙང་theory་དེ་གི་དང་པོ་ཤེས་ཡོན་དེ་སྦྱང་། ཨ་ནི་དེ་གཞུག་གུ་ལག་ལེན་བསྟར་བ། དེ་ནང་བཞིན་སྒོམ་ཉམས་ལེན་ཟེར་མཁན་དེ་བྱེད་པ་ལ་སྔོན་ལ་theory་དགོས་རེད། ནང་ཆོས་ཟེར་ག་འདྲས་རེད་ཟེར་ཅིག་གི་theory་དགོས་རེད། theory་མེད་ན་ལམ་སང་སྒོམ་ཉམས་ལེན་བྱེད་དུས་ནི་ཡག་པོ་ཡོང་གི་མ་རེད། practice་དེ་ཡག་པོ་ཡོང་གི་མ་རེད། དེ་ཡིན་ཙང་སྔོན་འགྲོ་ནང་ཆོས་ངོ་སྤྲོད་མདོར་ཙམ་བཤད་པ་ལབ་ཡ་དེ་གི་theory་གི་འགྲོ་སྟངས་འདྲ་བོ་དེ་རེད། ད་ནང་དངོས་གཞི་ནང་པའི་སྒོམ་ཉམས་ལེན་བཤད་པ་ཟེར་དུས་ད་practice་གི་འགྲོ་སྟངས་འདྲ་བོ་དེ་རེད། རེད་སོང་བ་འདུག་སེ་ཡོད་རེད། ད་ཡིན་ནའི་ད་རིང་ངའི་སྐབས་སུ་བབས་པ་དེ་སྒོམ་ཉམས་ལེན་རང་དེ་བཤད་ཡ་རེད། ད་ནང་ཆོས་ངོ་སྤྲོད་དུས་རྒྱུན་ནས་མང་པོ་ཡོང་གི་ཡོད་རེད། ཨ་ནི་ཁ་སང་ངོ་སྤྲོད་གང་འཚམ་ཞུས་ཚར་རེད། ད་ད་ལྟ་དུས་ཚོད་མེད་པ་ཡིན་ཙང་ས་བཅད་དང་པོ་འདི་མ་གོ་བ་བྱས་རེད་བ། དང་པོ་ལ་ག་ས། སྔོན་འགྲོ་ནང་ཆོས་ངོ་སྤྲོད་མདོར་ཙམ་བཤད་པ། དངོས་གཞི་ནང་པའི་སྒོམ་ཉམས་ལེན་བཤད་པ། དང་པོ་ལ་གཉིས། ནང་ཆོས་ཀྱི་བྱུང་རིམ་དང་ནང་ཆོས་ངོ་སྤྲོད་དངོས་སོ་ཟེར་ནས་འདི་མ་གོ་བ་བྱེད་ཀྱི་ཡིན། ད་དེ་ནས་འདས། གཉིས་པ། དངོས་གཞི་ནང་པའི་སྒོམ་ཉམས་ལེན་བཤད་པ་ལ་ས་བཅད་གསུམ་བྱས། ད་ས་བཅད་གསུམ་དེ་ག་རེ་རེད་དོ། ནང་པའི་གི་སྒོམ་ཉམས་ལེན་ཟེར་གྱི་ཁུངས་ག་བ་གཏུག་དགོས་རེད། ཁུངས་ཅིག་དགོས་རེད། ང་རང་ཚོ་ལམ་རིམ་དེ་ཚོ་ནང་ལ་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་བསྟན་པ་ཟེར་ནས་གསུངས་ཡོད་རེད། ཁུངས་མེད་པ་ཅིག་ཁུངས་ལུང་གང་ཡང་མེད་པ་དེ་འདྲ་བྱེད་ཆོག་མ་རེད། Modern Education་དང་Modern Science་དང་དེ་འདྲའི་གི་གནས་སྟངས་ཡིན་པ་ཡིན་ན་སོ་སོ་སོ་གི་བསམ་བློ་བཏང་ནས་གསར་གཏོད་འདྲ་མི་འདྲ་མང་པོ་བྱེད་ཆོག་རེད། ད་ལྟ་traditional་ལྷག་པར་དུ་སྒོམ་རྒྱག་སྟངས་དེ་ཚོ་ལ་སོ་སོས་གང་བྱུང་མང་བྱུང་བཟོས་པ་ཡིན་ན་ཨ་ནི་ཡང་གཟབ་གཟབ་མ་བྱས་ཤིང་སྨྱོ་བའི་ཉེན་ཁ་ཡོད་རེད་ད། རེད་སོ། བྱས་ཙང་དེ་ཡིན་པ་ཡིན་དུས་སྒོམ་ཉམས་ལེན་བྱེད་པའི་སྐབས་ལ་ཉམས་མྱོང་ཅན་གྱི་བླ་མ་ཚད་དང་ལྡན་པའི་གདམས་ངག་གཞི་ལ་བཞག་ནས་སྒོམ་ན་ཨ་ནི་སྤུས་དག་པོ་དང་ཚད་དང་ལྡན་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ནང་པའི་སྒོམ་གྱི་ཁུངས་དེ་ཤེས་དགོས་རེད། དེ་ནས་ཁུངས་དེ་སྟོན་པ་བཅོམ་ལྡན་འདས་ལ་ཐུག་གི་ཡོད་ཙང་སྟོན་པའི་སྒོམ་ཉམས་ལེན་ག་རེ་གནང་ཡོད་རེད། དེ་ནས་འདིའི་གཞུག་གུ་དེ་ལ་ནང་པའི་སྒོམ་ཉམས་ལེན་དངོས་ཟེར་ད་འགྲེལ་བཤད་དངོས་གནས་དེ་ཡོང་བ་གསུམ་འདུག་ཨ། ད་འདི་རེད། དེའི་ནང་ལ་ཡ་གཟིགས་ཨ། ང་ཚོའི་ནང་པ་སངས་རྒྱས་པའི་གི་རྗེས་འཇུག་ཚོ་གི་སྒོམ་ཉམས་ལེན་བྱས་ཀྱི་ཁུངས་དེ་སྟོན་པ་བཅོམ་ལྡན་འདས་ལ་ཐུག་གི་ཡོད་རེད། ཡང་སྟོན་པ་བཅོམ་ལྡན་འདས་ཁོ་རང་གི་སྒོམ་རྒྱག་སྟངས་མང་པོ་ཅིག་བཀའ་འགྱུར་དང་དེ་ཚོའི་ནང་ལ་གསུངས་བཞག་པ་དེ། སྟོན་པ་ཁོ་རང་གི་མི་ཚེ་ནང་ལ་སྒོམ་རྒྱུན་དེ་མ་སྐྱོན་པ་བྱས་ནས་གསུང་གི་ཡོད་མ་རེད། སྟོན་པ་བཅོམ་ལྡན་འདས་ཁོ་རང་གི་སྒོམ་ཉམས་ལེན་བྱས་པའི་ཉམས་མྱོང་ཆ་ཚང་ཅིག་བསགས། རྟོགས་པ་ཆ་ཚང་མངོན་དུ་གྱུར་ནས་ཨ་ནི་སོ་སོའི་ཉམས་མྱོང་དེ་གཞི་ལ་བཞག་ནས་མར་གསུངས་པ་རེད། དེ་ཡིན་ཙང་བཅོམ་ལྡན་འདས་རང་ཉིད་ཀྱིས་ཡིན་ན་ཡང་སྒོམ་ཉམས་ལེན་ག་འདྲ་གནང་ཡོད་རེད་ཟེར་ན་མདོར་བསྡུས་ན་བསླབ་པ་གསུམ་བྱས། ད་བསླབ་པ་གསུམ་གྱི་ནང་ནས་དང་པོ་དེ་བཅོམ་ལྡན་འདས་ཀྱི་མཛད་པ་12་ནང་ལ་ཡོད་པ་ནང་བཞིན་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་མཛད་པ་ཟེར་ཡ་འདི་གི་ཚུལ་ཁྲིམས་ཀྱི་བསླབ་པའི་ཉམས་ལེན་འདི་གནང་ཡོད་རེད། རེད་བ། དེའི་གཞུག་གུ་ལ་ལོ་དྲུག་དཀའ་བ་སྤྱད་པའི་སྐབས་ལ་ཨ་ནི་ཅིག་གི་ཏིང་ངེ་འཛིན་མང་པོ་སྒོམ་གནང་བ་དང་ཤེས་རབ་མང་པོ་སྒོམ་གནང་ཡ་དེ་གས་དེ་གི་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་ཟེར་དེ་ཉམས་བཞེས་གནང་བ་རེད། བཅོམ་ལྡན་འདས་ཀྱི་མཛད་པ་12་ནང་ལ་ཆ་ཚང་ཡོད་རེད། བསླབ་པ་གསུམ་གྱི་ཉམས་ལེན་ག་འདྲ་ག་འདྲ་གནང་ཡོད་མེད་དེ་ཡོད་རེད། ད་དེ་ནང་ནས་གཙོ་བོ་དེ་སྒོམ་ཟེར་གྱི་གཙོ་བོ་དེ་ད། འཇོག་སྒོམ་དང་དཔྱད་སྒོམ་ཟེར་མཁན་དེ་གནང་དགོས་པ་ཡིན་ཙང་ཨ་ནི་ཁོང་གིས་ལོ་དྲུག་དཀའ་བ་སྤྱད་པའི་སྐབས་ལ་ཡང་འཇོག་སྒོམ་དཔྱད་སྒོམ་གནང་། དེའི་གཞུག་གུ་ལ་ཡང་ཨ་ནི་ ཅིག་གི་ས་ག་ཟླ་བའི་ཚེས་པ་15ཨ་ནི་ཅིག་གི་གར་ས། སྲོད་ལ་བདུད་བཏུལ། དགུང་ལ་མཉམ་པར་བཞག་འོ་ད་དགུང་ལ་མཉམ་པར་བཞག་ཟེར་དུས་མཚན་དགུང་ལ་ཡ། ཨ་ནི་ཅིག་གི་ད་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་དང་བསླབ་པ་ཤེས་རབ་ཀྱི་བསླབ་པའི་སྒོ་ནས་སྒོམ་ཉམས་ལེན་བྱས་ནས་མཉམ་པར་བཞག་དེ་ནས་ས་ག་ཟླ་བའི་ཚེས་པ་15གི་ཞོགས་ཀའི་ཐོ་རངས་ཨ་ནི་ཅིག་གི་ཐོ་རངས་ཀྱི་དུས་ཚོད་དེ་ལ་ཨ་ནི་སྒོམ་བརྒྱབ་པ་ནང་བཞིན་ཅིག་གི་གྲུབ་འབྲས་ཨ་ནི་རང་གི་སེམས་ཀྱི་ནང་ལ་ཡ་སྤངས་རྟོགས་མཐར་ཕྱིན་པའི་ཡོན་ཏན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་འོ་དེ་འདྲའི་གི་པའི་ད་རྟོགས་པ་དེ་ཚོ་མངོན་དུ་གྱུར། གང་ལྟར་གཙོ་བོ་གཙོ་བོ་དེ་སྐུ་བཞི་གི་ནང་ནས་ཆོས་སྐུ་དེ་བྱས། ཆོས་སྐུ་དེའི་དབྱིངས་ལས་ཡེ་ཤེས་ཆོས་སྐུ་བྱས་ནས་ཁོང་གཉིས་ཐོབ། ཁོང་གཉིས་ཐོབ་པ་དང་མཉམ་དུ་ཨ་ནི་གཞན་དོན་གཟུགས་སྐུ་ལོངས་སྐུ་དང་སྤྲུལ་སྐུ་ཐོབ་ནས་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱས་པ་རེད། འོ་ད་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚེ་ནང་ལ་སྒོམ་ཉམས་ལེན་བྱས་གནང་བ་རེད་ཟེར་ཡ་གི་ལོ་རྒྱུས་མདོར་བསྡུས་འདྲ་བོ་དེ་འདི་རེད། མཁྱེན་སོང་ང་། བྱས་ཙང་ཁོང་གིས་འདི་གནང་ནས་ད་འདིའི་གཞུག་གུ་ལ་བདེན་པ་བཞི་གི་ཆོས་འཁོར་ནས་བཟུང་སྟེ་ཆོས་ཀྱི་འཁོར་ལོ་ཅིག་གི་ད་ཅིག་གི་མདོ་དང་སྔགས་ཀྱི་ཆོས་འཁོར་ཇི་སྙེད་ཅིག་གསུངས་ཡོང་དུས་ཨ་ནི་མདོ་ཕྱོགས་ཀྱི་སྐབས་ལ་ཡ་མདོ་དང་འབྲེལ་བའི་སྒོམ་ཉམས་ལེན། སྔགས་ཀྱི་སྐབས་ལ་ཡ་སྔགས་དང་འབྲེལ་བའི་སྒོམ་ཉམས་ལེན་ཆ་ཚང་ཅིག་གསུངས་བྱས་འདུག་ས་རེད། དེ་འདྲ་ཡིན་ཙང་ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་གྱི་ཁུངས་གཏུགས་ས་དེ་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་སྒོམ་ཉམས་ལེན་བྱས་དེ་ལ་ཐུག་ཡོད་རེད་ཟེར་ད་དེ་ཞུ་རེད། འོ་ཡ། ཨ་ལས། འོ་ཡ། འདུག་སེ་བྱས་ད་མངོན་པར་རྫོགས་པ་སངས་རྒྱས་པ་དེ་བྱས། ད་མངོན་པར་རྫོགས་པ་སངས་རྒྱས་པའི་གཞུག་གུ་ལ་ཨ་ནི་མདོ་དང་སྔགས་ཀྱི་ཆོས་འཁོར་ཆོས་ཀྱི་འཁོར་ལོ་བསྐོར་ནས་སྒོམ་ཉམས་ལེན་འདི་གའི་འདི་ཚང་མ་ཕར་མྱོང་རྟོགས་ཀྱི་ནས་ཨ་ནི་སློབ་ཁྲིད་གནང་བ་འོ་ད་འདུག་སེ་རེད། ད་འདི་རེད་སོང་ཨ། ད་འདི་ནས་ས་བཅད་གསུམ་པ་སླེབས་པ་རེད། ད་གསུམ་པ། ནང་པའི་སྒོམ་ཉམས་ལེན་དངོས་ལ་གསུམ་ལབ་རེད། ད་དེ་རྣམ་པ་ཚོ་གིས་མཁྱེན་དགོས་ཀྱི་ཡོད་རེད། ད་སྔོན་ལ་དེ་ཁྱེད་རང་ཚོ་ཕྱག་དཔེ་འདི་གཅིག་གཟིགས་གནང་དང་། དེ་ཤོག་གུ་གཅིག་བཀྲམ་སོང་ཨ། ཤོག་གུ་འདི་གཅིག་གཟིགས་གནང་ཨ། རེད་སོང་ཨ། ནང་པ་སངས་རྒྱས་པའི་ཤོག་གུ་དང་པོ་འདི་གཟིགས་ཨ། ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་གྱི་ངོ་སྤྲོད་བསྡུས་པ་བཞུགས་སོ། འདིར་ལས་དང་པོ་བ་ལ་ཕན་པའི་ཕྱིར་ནང་པ་སངས་རྒྱས་པའི་སྒོམ་གྱི་ངོ་སྤྲོད་མདོར་ཙམ་བཤད་པ་ལ་གཉིས། སྔོན་འགྲོ་ནང་ཆོས་ངོ་སྤྲོད་མདོར་ཙམ་བཤད་པ། དངོས་གཞི་ནང་པའི་སྒོམ་ཉམས་ལེན་བཤད་པའོ། དང་པོ་ལ་གཉིས། ནང་ཆོས་ཀྱི་བྱུང་རིམ་དང་ནང་ཆོས་ངོ་སྤྲོད་དངོས་སོ། གཉིས་པ་དངོས་གཞི་ནང་པའི་སྒོམ་ཉམས་ལེན་བཤད་པ་ལ་གསུམ། ནང་པའི་སྒོམ་གྱི་ཁུངས་དང་། སྟོན་པའི་སྒོམ་ཉམས་ལེན་གནང་ཚུལ་དང་ནང་པའི་སྒོམ་ཉམས་ལེན་དངོས་སོ་བྱས། དེ་བར་དུ་ཚར་བ་བྱས། ད་དེ། གསུམ་པ། ནང་པའི་སྒོམ་ཉམས་ལེན་དངོས་ལ་གསུམ། སྔོན་འགྲོ་དང་དངོས་གཞི་མཇུག་གོ། སླེབས་སོང་ཨ། འོ་ད་དེ་དོ་སྣང་གནང་ཤོག་ཨ། ད་དེ་ནང་ལ། ནང་པ་སངས་རྒྱས་པའི་སྒོམ་རྒྱབ་པ་ལ་སྔོན་འགྲོ་དངོས་གཞི་མཇུག་གསུམ་དེ་ངེས་པར་དུ་དགོས་རེད། དེ་ལ་ཡང་གནད་འགག་ཆེན་པོ་ཅིག་ཡོད་རེད་བ། ད་དེ་སྔོན་འགྲོ་ཟེར་སྔོན་འགྲོ་དངོས་གཞི་མཇུག་གསུམ་དགོས་ཡག་གི་རྒྱུ་མཚན་ག་རེ་ལབ་ན། སྐྱེས་བུ་དམ་པ་རྣམས་ཀྱི་གསུང་སྟངས་ལ་ཡང་ག་རེ་ཡོད་རེད་ལབ་ན། སྔོན་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁ་སང་ཀུན་སློང་བཟང་པོའི་སྐབས་ལ་ཞུས་པ་ནང་བཞིན། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་གཙོ་ཞིང་སྔོན་ལ་འགྲོ་གསུངས་པ་ནང་བཞིན། རང་གིས་བྱ་བ་ག་འདྲས་ཅིག་བྱེད་དང་མ་བྱེད། བྱ་བ་འདི་དགེ་བ་དང་མི་དགེ་བ། བཟང་པོ་དང་ངན་པ་ག་བ་འགྲོ་དང་མ་འགྲོ་དེ་རྩ་བ་ཐུག་ས་ཅིག་དེ་ཨ་ནི་ཀུན་སློང་ལ་ཡ་ཐུག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་སྐབས་སུ་བབ་པ་སྒོམ་ཉམས་ལེན་བྱེད་ཟེར་དེ་བྱ་བ་རེད་བ། ལས་ཀ་ཅིག་རེད་བ་ད། སྒོམ་ཉམས་ལེན་བྱེད་པའི་བྱ་བ་དེ་དགེ་བ་ལ་འགྲོ། མི་དགེ་བ་ལ་འགྲོ། བཟང་པོ་ཆགས་ངན་པ་ཆགས། སངས་རྒྱས་ཀྱི་ཆོས་ལ་འགྲོ། ཐེག་པ་ཆེན་པོའི་ཆོས་ལ་འགྲོ། དེ་འགྲོ་མ་འགྲོ་ཚང་མ་ཀུན་སློང་ལ་ཡ་རག་ལས་རེད། དེ་འདྲ་ཡིན་ཙང་དངོས་གཞིའི་སྒོམ་ཉམས་ལེན་དེ་མ་བྱས་གོང་ལ་སྔོན་འགྲོ་ཀུན་སློང་བཅོས་པ་ལ་སོགས་པ་འདི་གས་དེ་ཡག་པོ་ཞིག་དགོས་ཀྱི་རེད་གསུངས་པ་རེད། ད་འདིའི་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ཁུངས་སུ་བྱས་ནས་ཁ་སང་རྗེ་རིན་པོ་ཆེས་གསུངས་ཡིན་པ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས་གསུངས་རེད། དེ་ནང་བཞིན་སྐྱེས་བུ་དམ་པ་ཚོ་གིས་སྔོན་འགྲོ་དངོས་གཞི་མཇུག་གསུམ་ཟེར་གསུང་ཡ། སྦྱོར་བ་དང་དངོས་གཞི་རྗེས་གསུམ་གསུང་ཡ་ཐ་སྙད་མང་པོ་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ག་རེ་གསུངས་རེད་ལབ་ན། ཐོག་མཐའ་གཉིས་ལ་བྱ་བ་གཉིས་གསུངས་རེད་ད། དངོས་གཞིའི་བྱ་བ་དེ་མ་བྱས་གོང་ལ་ཐོག་མའི་བྱ་བ་གཅིག་དང་ཐ་མའི་བྱ་བ་གཅིག་གཉིས་དགོས་རེད་གསུངས་རེད། ཐོག་མའི་བྱ་བ་ག་རེ། སྔོན་འགྲོ་ཀུན་སློང་བཅོས་པ་འདི་རེད། ཐ་མའི་བྱ་བ་ག་རེ། མཇུག་བསྔོ་བ་སྨོན་ལམ་རྒྱག་པ་ཟེར་དེ་རེད། འོ་དེ་འདྲ་ཡིན་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཐོག་མཐའ་གཉིས་ལ་བྱ་བ་གཉིས་གསུངས་སོང་བ། དེའི་གནད་འགག་གཅིག་བྱས། ད་འདིའི་ཁུངས་སུ་བྱས་ནས། ང་རང་ཚོ་བོད་ཀྱི་སྔ་འགྱུར་རྙིང་མ། ཨ་ནི་ཅིག་མཉམ་མེད་བཀའ་བརྒྱུད། དཔལ་ས་སྐྱ། རི་བོ་དགེ་ལྡན་པ་ཚང་མས། ཆོས་ཀྱི་བྱ་བ་ག་འདྲའི་ཅིག་བྱེད་ཀྱི་ཡིན་པ་ཡིན་ན་ཡང་དམ་པ་གསུམ་གྱིས་རྩིས་ཟིན་དགོས་གསུངས་རེད་ད། དམ་པ་གསུམ་ཟེར་དུས་སྔོན་འགྲོ་ཀུན་སློང་དམ་པ། ཨ་ནི་དངོས་གཞི་བྱ་བ་གང་བྱེད་ན་ཡང་དངོས་གཞི་དམ་པ། དམ་པ་ཟེར་དུས་ག་རེ་ཡང་དག་པ། རྣམ་པར་དག་པ་ཞེས་པའི་དོན་རེད། མཇུག་ཨ་ནི་བསྔོ་བ་སྨོན་ལམ་དམ་པ་དེ་འདྲ་ཅིག་བྱས་ནས་དམ་པ་གསུམ་དགོས་རེད་གསུངས་རེད། དམ་པ་གསུམ་ཡག་པོ་དེ་འདྲ་གསུམ། སྔོན་འགྲོ་ཡག་པོ། དངོས་གཞི་ཡག་པོ། མཇུག་ཡག་པོ། ད་སྔོན་འགྲོ་ཡག་པོ་ཟེར་ཡ་དེ་འོ་ད་ཀུན་སློང་བཅོས་ཡ་དེ། ཀུན་སློང་རྣམ་དག་ཀུན་སློང་དཔེ་ཡག་པོ་བཅོས་ཡ་དེ་རེད། དེ་སོང་ཨ། བྱས་ཙང་དེ་ཡིན་དུས། ཁྱེད་རང་ཚོ་གིས་དང་པོ་དོ་སྣང་སྤྲད་དགོས་ཡ་དེ། སྔོན་འགྲོ་དངོས་གཞི་མཇུག་གསུམ་དེ་ནང་པའི་ཆོས་ཉམས་ལེན་ག་འདྲ་བྱས་ནས་དགོས་རེད། ད་ལྟ་འདིའི་སྐབས་སུ་བབ་པ་སྒོམ་ལ་ཞུས་རེད། ད་རྣམ་པ་ཚོ་སློབ་སྦྱོང་བྱེད་ག་ཕེབས་ཀྱི་ཡོད་པ་ཡིན་ན་ཡང་། རྒན་ལགས་རྣམ་པ་ཚོ་ཕྱག་ལས་ལ་ཕེབས་ཀྱི་ཡིན་པ་ཡིན་ན་ཡང་། སྔོན་འགྲོ་དམ་པ། སྔོན་ལ་ཀུན་སློང་ཡག་པོ་བཅོས་གནང་། དངོས་གཞི་ཕྱག་ལས་སློབ་སྦྱོང་གནང་མཁན་གྱི་སློབ་སྦྱོང་གནང་ཡག་སློབ་སྦྱོང་སྤྲད་མཁན་གྱི་སློབ་སྦྱོང་སྤྲད་ཡག་སྤྱི་པའི་ལས་ཀ་བྱེད་མཁན་ད་སྡེ་བ་མང་པོ་ཞེ་པོ་ཞིག་འདུག་བ། བྱ་བ་འདི་གི་ཡག་པོ་གནང་། དེ་ནས་ཡང་དགོང་དག་སོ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 ་ནང་ལ་ཡང་ཕེབས་བྱས་མཇུག་བསྔོ་བ་སྨོན་ལམ་ཡག་པོ་གནང་། དེ་འདྲས་བྱུང་ན་ཉིན་རེ་ཉིན་རེ་གི་བྱ་བ་ཐམས་ཅད་ཆོས་སུ་འགྲོ་བ། རྣམ་པར་དག་པ། ཡང་དག་པ། འོ་དེ་འདྲས་ཅིག་ཡོང་གི་ཡོད་རེད། བྱས་ཙང་འདི་ཡིན་དུས་སྔོན་འགྲོ་དངོས་གཞི་མཇུག་གསུམ་དེ་སྒོམ་གྱི་སྐབས་སུ་གསུངས་པ་རེད་དེ། བྱ་བ་བཟང་པོ་ཐམས་ཅད་ལ་སྦྱར་ཆོག་མཁྱེན་སོང་ང་། འོ་ད་འདི་གཅིག་བྱས། ད་དེ་ནས་འདིའི་གཞུག་གུ་འདི་ལ་ཡང་། འོ་ན་སྔོན་འགྲོ་ཟེར་ཡས་དེ་ག་འདྲ་ཅིག་རེད་ལབ་པ་ཡིན་ན། ལས་སླ་པོ་བྱས་ན་སྔོན་འགྲོ་ཟེར་ཡས་དེ་ཀུན་སློང་ལེགས་པར་བཅོས་པ་དེ་ཡིན། ཀུན་སློང་ཡག་པོ་བྱས་ནས་བཅོས་ཡས་དེ་རེད་ལབ། ཀུན་སློང་ལེགས་པར་བཅོས་པ་ཟེར་ཡས་དེ་ལ་ག་འདྲ་ཡོད་ཟེར་ན། ཡ་རབས་སྤྱོད་བཟང་གི་ཀུན་སློང་། སྐྱབས་འགྲོའི་ཀུན་སློང་། སེམས་བསྐྱེད་ཀྱི་ཀུན་སློང་གསུམ་རེད། སྐྱབས་འགྲོ་དང་སེམས་བསྐྱེད་སྐད་ཆ་མ་བཤད་པ་ཡིན་ན། ཡ་རབས་སྤྱོད་བཟང་གི་ཀུན་སློང་ཙམ་བཤད་པ་ཡིན་ན། ཆོས་དང་མ་འབྲེལ་བའི་གི་ཐོག་ནས་ཡ་རབས་སྤྱོད་བཟང་གི་ཀུན་སློང་བཅོས་ཡ་ཡོད་རེད། དཔེར་ན་ཆ་བཞག་ན། བྱམས་པ་བྱས་པ། སྙིང་རྗེ་བྱས་པ། གཞན་ཕན་གྱི་བསམ་པ་སྐྱེས་པ། དེ་ཚོ་བྲིས་ཏེ། ཆོས་ཁས་ལེན་ན་འདྲ། ཁས་མི་ལེན་ན་འདྲ། ཁོ་ཡ་རབས་སྤྱོད་བཟང་གི་བསམ་པ་རེད་བ། འོ་དེ་གཅིག་བཅོས་པ་ཡིན་ན་འགྲིག་འགྲིག་ཡོད། ད་གཅིག་འདི་རེད། རེད་སོང་ང་། སོ་སོའི་ངོས་ནས་སྒོམ་མ་བརྒྱབ་གོང་ལ། ད་རིང་ངེད་ཀྱི་སྒོམ་རྒྱག་ཡ་གི་བྱ་བ་འདི་ག་རེ་ཆེད་དུ་ཡིན། གཞན་ལ་ཕན་པའི་ཆེད་དུ་ཡིན། མ་ན་གཞན་སེམས་ཅན་ལ་ཡ་ཨ་ནི་བྱམས་པ་ཅིག་གིས་སྡུག་བསྔལ་ལས་བྲལ་བའི་ཆེད་དུ་ཡིན། བདེ་སྐྱིད་ལ་བཀོད་པའི་ཆེད་དུ་ཡིན། དེ་འདྲའི་གི་བསམ་པ་བཟང་པོ་ཅིག་སྐྱེས་བཞག་ན་འགྲིག་གི་ཡོད་ད། ད་འདིའི་སྒང་ལ་སོ་སོའི་གི་སྒོམ་ཉམས་ལེན་གང་བྱེད་པ་འདི། སྤྱིར་བཏང་གི་ཡ་རབས་སྤྱོད་བཟང་ཙམ་མ་ཡིན་པའི། ནང་པའི་ཆོས་ལ་འགྲོ་བ་ཅིག་བྱེད་ཀྱི་ཡིན་ཟེར་ན། སྐྱབས་འགྲོའི་ཀུན་སློང་བཅོས་དགོས་རེད། ཐོག་མར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་སྐྱབས་འགྲོ་བྱས། དེའི་གཞུག་གུ་ལ་ད་སྒོམ་རྒྱག་གི་ཡིན་བསམ། ཨ་ནི་སྒོམ་རྒྱག་ཡ་རེད། ད་དེའི་སྒང་ལ་སོ་སོ་གི་སྒོམ་ག་རེ་རྒྱབ་ཡ་དེ། ནང་པའི་ཆོས་ཙམ་མ་ཡིན་པ། ཐེག་པ་ཆེན་པོའི་ཆོས་ལ་འགྲོ་བ་ཞིག་བྱེད་ཀྱི་ཡིན་ཟེར་ནས་བསམ་བློ་ཡོད་ན། འོ་ཀུན་སློང་གསུམ་པ། སེམས་བསྐྱེད་ཀྱི་ཀུན་སློང་ཟེར་དེ་དགོས་རེད་ད། སེམས་བསྐྱེད་ཀྱི་ཀུན་སློང་། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ། བདེ་བ་ལ་བཀོད་པའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ། དེ་ཐོབ་པར་བྱ་བའི་ཆེད་དུ་སྒོམ་ཉམས་ལེན་བྱེད་ཀྱི་ཡིན་ཟེར། འོ་ད་འདུག་ཟེར་ནས་ཨ་ནི་ཀུན་སློང་བཅོས། སྐབས་སུ་བབ་པ་དེ་རེད་སོང་བ། ད་འདི་སྤྱིར་བཏང་སོ་སོའི་གི་ལས་ཀ་སློབ་སྦྱོང་བྱེད་ཡ་ལ་སོགས་པ་ལས་རིགས་ག་བ་ལ་ཡིན་ནའི་སྦྱར་ན་འགྲིག་གོ་རེད་སོང་བ། འདུག་ཟེར་ནས་ད་གང་ལྟར་སྔོན་འགྲོ་ཀུན་སློང་འདི་དེ་འདྲས་ཅིག་བྱས། ད་འདི་སྒང་ལ་ཡང་ངས་འདི་ཅིག་ཞུ་གི་ཡིན་ད། སྤྱིར་བཏང་ང་རང་ཚོ་ཡ་རབས་སྤྱོད་བཟང་སྐྱབས་འགྲོའི་ཀུན་སློང་སེམས་བསྐྱེད་ཀུན་སློང་ཟེར་ཡ་ཅིག་འདུག་བ། འདི་ང་རང་ཚོ་ཐེག་པ་ཆེན་པོའི་གི་གང་ཟག་སུ་ཡིན་ན་ཡང་འདི་གསུམ་ཀ་གནང་ཡིན་ན་ཞེ་དྲག་ཡག་པོ་རེད། ད་འདི་སྒང་ལ་ང་རང་ཚོ་བོད་པ་ཚོ་གི་ལྷག་པར་དུ་ད་ལྟ་སྐྱབས་བཅོལ་བའི་གནས་སྟངས་ཀྱི་ཐོག་ལ་འདིའི་སྒང་ལ་སྣོན་པའི་ཀུན་སློང་བཅོས་དགོས་ཀྱི་རེད་ད། ད་འདི་སྒང་ལ་སྣོན་པའི་ཀུན་སློང་ག་འདྲས་བཅོས་དགོས་ཀྱི་རེད་ལབ་ན། ད་ངས་བས་སྒོམ་ཉམས་ལེན་གྱི་བྱ་བ་བྱེད་ཡ་ཡིན། ཡིན་པ་ཡིན་ན་ཡང་ཀུན་སློང་འདི་གི་ནང་ལ་ད་གིན་གསུམ་སྒང་ལ་ཀུན་སློང་ཁྱད་པར་ཅན་རེད་བ། འོ་བོད་ཀྱི་བསྟན་སྲིད་ལ་ཕན་པ་ཤོག་བསམ་པའི་ཀུན་སློང་། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་འགྲུབ་པ་ཤོག་བསམ་པའི་ཀུན་སློང་། རྒྱལ་བ་རིན་པོ་ཆེ་གི་བཀའ་ཡི་དགོངས་པ་སྒྲུབ་པའི་ཆེད་དུ་ངས་སྒོམ་ཉམས་ལེན་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ། ཨ་ནི་བོད་ཀྱི་བསྟན་སྲིད་ལ་ཕན་པའི་ཆེད་དུ་སྒོམ་ཉམས་ལེན་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ། དེ་ནང་བཞིན་གྱི་བོད་ཀྱི་ད་ཅིག་གི་གནད་དོན་མང་པོ་ཅིག་ཡོད་རེད་བ། དཔེར་ན་འཕགས་པ་སྤྱན་རས་གཟིགས་ཀྱིས་བོད་ཀྱི་ཆེད་དུ་ཨ་ནི་ཅིག་ཐུགས་སྨོན་གནང་གི་ཡོད་རེད། ཨ་ནི་ཅིག་གི་འཆར་གཞི་མང་པོ་ཅིག་སྒྲིག་གནང་གི་ཡོད་རེད། ཨ་ནི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་ཅིག་སྒྲུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འཕགས་པ་དཔེར་ན་ཆ་བཞག་པ་ཡིན་ན། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱོན་ཞིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་གཏན་འདུན་མྱུར་དུ་འཆར་བར་མཛོད། འཕགས་པ་སྤྱན་རས་གཟིགས་ཀྱིས་བོད་ཀྱི་བསྟན་སྲིད་ཀྱི་ཆེད་དུ་ཐུགས་ཀྱི་དགོངས་པ་ག་རེ་ཡོད་པ། ཐུགས་སྨོན་ག་རེ་གནང་གི་ཡོད་པ། མཛད་པ་འཕྲིན་ལས་ག་རེ་ཡོད་པ། འདི་གས་ཚང་མ་རྣམ་པར་དག་པ་ཞིག་ཨ་ནི་ཐུགས་ཀྱི་བཞེད་པ་ནང་བཞིན་སྒྲུབ་ཡག་གི་ཆེད་དུ་ངས་སྒོམ་ཉམས་ལེན་བྱེད་ཀྱི་ཡིན་ལབ་ན། ཨོ་དེ་ཚོ་ཀུན་སློང་ཁྱད་པར་ཅན་ཆགས་དགོས་རེད་སོང་བ། ཨོ་ད་དེ་ལ་སོགས་པ་མང་པོ་ཡོད་རེད། ད་རེ་རེ་ནས་ཞུས་པ་ཡིན་ན་རྒྱ་ཆེན་པོ་ཆགས་ཀྱི་རེད་བ། ཨོ་ད་འདི་འདྲས་བྱས་ནས་དགོངས་པ་ཞུ་རྒྱུ་རེད། ད་དེ་ནས་འདིའི་གཞུག་གུ་དེ་ལ་བསྡད། ཨོ། ད་ཀུན་སློང་འདི་གི་འདི་ལེགས་པར་བཅོས་ཡག་གི་བཅོས་ཚར་བའི་གཞུག་གུ་ལ་ལམ་སང་སྒོམ་རྒྱག་ཡག་ཡོད་མ་རེད། སྒོམ་གྱི་སྔོན་འགྲོ། ལུས་རྣམ་པར་སྣང་མཛད་ཆོས་བདུན་ནམ་བརྒྱད་བྱ་བ་ཟེར་ཡ། འོ་འདི་གནང་དགོས་རེད། ད་དང་པོ་སྔོན་ལ་ངོ་སྤྲོད་བྱས་གཞུག་གུ་ལག་ལེན་བསྟར་ཡ་རེད། ད་སྔོན་ལ་ངོ་སྤྲོད་བྱས་ན། ད་ལུས་རྣམ་པར་སྣང་མཛད་ཆོས་བརྒྱད་ནང་ལ་གཟིགས་ཨ། ཨ་ཙི། ཨ་ལས་འདི་བར་དུ་བཞག་ད། ད་ཡང་འདི་ཕེ་ཨ། འདི་ཕྱག་དཔེ་ནང་གཟིགས་ཨ། འོ་དེ། ཤོག་གུ་དང་པོ་གི་དང་གི་མཚམས་དེ། གསུམ་པ་ནང་པའི་སྒོམ་ཉམས་ལེན་དངོས་ལ་གསུམ། སྔོན་འགྲོ་དང་དངོས་གཞི་མཇུག་གོ། དང་པོ་ནི། ཀུན་སློང་ལེགས་པར་བཅོས་པའི་རྗེས་ཟེར་དུས་འདི་ཡན་ཆད་ཀུན་སློང་བཅོས་པ་གསུམ་འགྲེལ་བཤད་བརྒྱབ་ཚར་ཡིན་པ། དེ་འདྲའི་གི་རྗེས་སུ་ལུས་རྣམ་སྣང་ཆོས་བདུན་ནམ་བརྒྱད་བྱ་བ་དེ་ཡིན། ཤོག་གུ་ནང་འདུག་བ། ཁྱེད་རང་ཚོ་སྨྱུ་གུ་གི་རྟགས་སྐྱོན་གྱི་སྐྱོན་གྱི་བྱས། ད་འདི་ལུས་རྣམ་སྣང་ཆོས་བརྒྱད་དེ་ག་འདྲ་རེད་ལབ་ན། དེ་དག་ནི། དང་པོ། ཨ་ལས་ཤོག་གུ་ཁོ་རང་ཡིན་ད། རྐང་པ་རྡོ་རྗེ་སྐྱིལ་ཀྲུང་ངམ་སེམས་དཔའི་སྐྱིལ་ཀྲུང་བྱ་བ་གཅིག། གཉིས་པ། ལག་མཉམ་བཞག། གསུམ་པ། སྒལ་ཚིགས་མདའ་ལྟར་བསྲང་བ། བཞི་པ། དཔུང་པ་རྒོད་གཤོག་ལྟར་མཉམ་པ། ལྔ་པ། མགྲིན་པ་ཅུང་ཟད་གུག་པ། དྲུག་པ། སོ་མཆུ་རང་བབས་སུ་བཞག་ཅིང་ལྕེ་རྩེ་གྱེན་ལ་སྦྱར་བ། བདུན་པ། མིག་སྣ་རྩེར་ཕབ་པ། བརྒྱད་པ། དབུགས་འབྱུང་རྔུབ་དང་བཅས་བརྒྱད་ཡིན། དེ་དག་ལས་དང་པོ་བདུན་ཉམས་ལེན་བྱས་པའི་རྗེས་རང་གི་སེམས་ལ་ལྟོས་ཟེར། ད་དང་པོ་བདུན་དེ་གཟུགས་པོའི་བྱེད་ཡ་རེད། གཟུགས་པོའི་བྱེད་ཡ་གི་ལུས་ཀྱི་སྤྱོད་ལམ་བདུན་དེ་བྱས་ཚར་བའི་གཞུག་གུ་ལ་སོ་སོའི་སེམས་ལ་སོ་སོས་བལྟ། ད་སོ་སོའི་སེམས་ལ་ཡ་ཀུན་སློང་བསམ་པ་སྡུག་ཅག་དེ་འདྲ་སྐྱེ་གི་ཡོད་ན། ཨ་ནི་བརྒྱད་པ་དབུགས་འབྱུང་རྔུབ་ཉམས་ལེན་བྱེད་དགོས་རེད། སོ་སོ་གི་སེམས་ལ་ཡ་བསམ་པ་སྡུག་ཅག་སྐྱེ་གི་མེད་པ་བྱས་ནས་ལམ་སང་སྒོམ་རྒྱག་ན་ཡང་རྒྱབ་ཆོག་ཆོག་འགྲིག་གི་ཡོད་ན། བརྒྱད་པ་དབུགས་འབྱུང་རྔུབ་དེ་བྱེད་དགོས་ཡ་ཡོད་མ་རེད། བྱས་ཙང་བརྒྱད་པ་དེ་གདམ་ག་རེད། གདམ་ག་རེད་སོང་བ། བྱས་ཙང་ད་དེ་འདུག་བ། དེ་འདུག་བ་དེ། དེ་དག་ལས་དང་པོ་བདུན་ཉམས་ལེན་བྱས་པའི་རྗེས་རང་སེམས་ལ་ལྟོས། དེའི་ཚེ་སྒོམ་བྱ་བར་རྣམ་རྟོག་འཕྲོ་རྒོད་ཀྱི་བར་ཆད་མེད་ཚེ་དབུགས་འབྱུང་རྔུབ་སྒོམ་མི་དགོས། གལ་ཏེ་བར་ཆད་ཡོད་ན་དབུགས་འབྱུང་རྔུབ་དེས་རྣམ་རྟོག་ཉེ་བར་ཞི་བ་ལ་ཕན་ཐོགས་ཆེན་པོ་ཡོད་པས་སྒོམ་བྱེད་པའི་སྐབས་རྣམ་རྟོག་མང་ན་འདི་སྒོམ་དགོས་པ་ཡིན། པེན་སིལ་རྟགས་གཅིག་བརྒྱབ། འདི་ཡན་ཆད་སྡེ་ཚན་གཅིག་བྱས་རེད་བ། ད་འདི་ཡན་ཆད་ཀྱི་སྡེ་ཚན་གཅིག་དེ་ད་ལྟ་དེ་གཟིགས་ཤོག་བ། ལས་སླ་པོ་དེ་བསྡད་འདུག་བ། དང་པོ། རྐང་པ་རྡོ་རྗེ་སྐྱིལ་ཀྲུང་ངམ་སེམས་དཔའི་སྐྱིལ་ཀྲུང་བྱ་བ་བྱས། གཉིས་པ། ལག་མཉམ་བཞག། གསུམ་པ། སྐེད་པའམ་སྒལ་ཚིགས་མདའ་ལྟར་བསྲང་ཞིང་མགྲིན་པ་ཡིད་ཙམ་གུག་པ། བཞི་པ། སོ་མཆུ་རང་བབས་སུ་བཞག་ཅིང་ལྕེ་རྩེ་གྱེན་ལ་སྦྱར། མགོ་བོ་མི་མཐོ་མི་དམའ་བར་བཞག། མིག་སྣ་རྩེར་ཕབ། བདུན་པ། ཕྲག་པའམ་དཔུང་པ་གཉིས་རྒོད་གཤོག་ལྟར་བརྐྱངས་པ། བརྒྱད་པ། དབུགས་འབྱུང་རྔུབ་དང་བཅས་བརྒྱད་ཡིན། འགྲིག་སོང་ཨ། ད་འདིའི་བཞུགས་སྟངས་འདི་སུས་གནང་ཡོད་རེད་ལབ་ན། དེའི་མིང་ལ་སངས་རྒྱས་རྣམ་པར་སྣང་མཛད་ཆོས་བརྒྱད་ཟེར་གྱི་ཡོད་རེད། དེའི་མིང་ལ་སངས་རྒྱས་རྣམ་པར་སྣང་མཛད་ཆོས་བརྒྱད། ད་འདི་འོད་དཔག་མེད་ཀྱི་རྣམ་པ་འདི་གི་ཏག་ཏག་ལེགས་ཏེ། རྒྱལ་བ་འོད་དཔག་མེད་འདུག་བ། ད་རྒྱལ་བ་འོད་དཔག་མེད་ཀྱི་བཞུགས་སྟངས་དེ་སྒོམ་རྒྱག་དུས་ཙམ་པ་བཞུགས་སྟངས། ནང་པ་སངས་རྒྱས་པ་ཐུན་མོང་གི་ད་སྒོམ་རྒྱག་དུས་བཞུགས་སྟངས་དེ་ཏག་ཏག་ཡོད་རེད་ད། དེ་སངས་རྒྱས་རྣམ་པར་སྣང་མཛད་ཀྱི་བཞུགས་སྟངས། རྐང་པ་ཞབས་རྡོ་རྗེ་སྐྱིལ་ཀྲུང་འདུག་བ། ཞབས་རྡོ་རྗེ་སྐྱིལ་ཀྲུང་ཟེར་དེ་འདི་བྱས། དེ་ནས་ལག་མཉམ་བཞག། སྒལ་ཚིགས་མདའ་ལྟར་བསྲང་བ་ཟེར་དེ་བྱས། ཨ་ནི་དཔུང་པ་རྒོད་གཤོག་ལྟར་བརྐྱངས་པ་ཟེར་དེ། མགྲིན་པ་དབུ་སྟོད་ནོན་ཙམ། ཨ་ནི་མིག་སྣ་རྩེར་ཕབ་པའམ་མདུན་དུ་བཞག། མགོ་བོ་མི་གཡོ་བར་གནས་བྱས་ནས་ཡོད་རེད། འདི་རེད། ད་དེ་གཟིགས་ཨ། ད་འདི་ལ་ཡང་དང་པོ་ངས་ངོ་སྤྲོད་རེད་ད། སྔོན་ལ་ཡ་རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱས་པ་ཡིན་ན་ག་རེ་ཕན་ཐོགས་ཡོད་རེད། ག་རེ་བྱས་ནས་བྱེད་དགོས་རེད། བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ཡོང་དུས། སྤྱིར་བཏང་རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱས་པ་ཙམ་གྱིས་གཟུགས་པོའི་གི་ཨ་ནི་གཅིག་གི་ད་ཁོག་འགྲོ་སྟངས་གཟུགས་པོའི་གི་སྒྲོམ་གཞི་དེ་ཞེ་དྲག་ཡག་པོ་ཆགས་ཀྱི་ཡོད་རེད། ད་གཟུགས་པོའི་གི་སྒྲོམ་གཞི་ཡག་པོ་ཆགས། རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱས་པ་དང་མཉམ་དུ་ལུས་ཡང་ཡར་འདྲོང་པོ་བྱས། ལུས་འདྲོང་ཡོང་དུས་ཙམ་པ་གཟུགས་པོ་འདི་ཡོད་རེད་དེ། དེ་ནས་ཡར་བྱས་ནས་གཟུགས་པོ་དེ་ཡར་འདྲོང་པོ་ཞེ་པོ་བྱས་ནས་འདི་མགོ་བར་དུ་གཟུགས་པོ་ཡོངས་རྫོགས་འདྲོང་པོ་ཆགས་ཡོང་དུས་གཟུགས་པོའི་ནང་ལ་རྩ་དབུ་མ་ཟེར་ཡོད་རེད། འདི་རེད་དཀྱིལ་གྱི་རྩ་དེ། དེ་ནས་རྩ་རོ་མ་ཟེར་ཡོད་རེད་དེ། རྩ་རོ་མ་རྩ་དབུ་མ་དེ་སྔོན་པོ་ཚོན་ཁྲ་སྔོན་པོ་བྲིས་འདུག་བ། དེ་སྔོན་པོ་རེད། སྔོན་པོ་རྩ་དབུ་མ། ད་རྩ་རོ་མ་དེ་ལ་ཡ་ཡི་གེ་དཀར་པོ་བྲིས་འདུག་བ། དེ་རེད་དེ། རྩ་རོ་མ། གཡས་རོ་མ་ཟེར་དཀར་པོ་རེད། ད་དེ་རྩ་རྐྱང་མ་ཟེར་དོ་དེ། གཡོན་རྐྱང་ཟེར་དུས་ཙམ་པ་རྐྱང་མ་དེ་དམར་པོ་རེད། ང་ཚོའི་གཟུགས་པོའི་ནང་ལ་རྩ་འདི་འདྲ་ཅིག་ཡོད་རེད། འོ་ད་གཟུགས་པོ་ཡར་འདྲོང་པོ་བྱས་ཡོང་དུས་ལུས་འདྲོང་ཡོང་དུས། ཨ་ནི་སྒལ་ཚིགས་དེ་འདྲོང་པོ་ཡར་ཆགས། དེ་དང་མཉམ་དུ་རྩ་ཡར་འདྲོང་། རྩ་འདྲོང་ཡོང་དུས་རྩ་ཡི་ནང་ལ་རླུང་དེ་འདྲོང་པོ་ཞེ་པོ་ཅིག་བྱས་ནས་ཡག་པོ་འགྲོ་གི་ཡོད་རེད་ད། གཟུགས་པོ་མར་ཨེ་འདྲ་བྱེད་ཡོང་དུས་རྩ་ཁུག་ཡོང་དུས་རླུང་དེ་འགྲོ་ཡག་གི་ཡང་སྐྱོན་རྒྱག་གི་ཡོད་རེད། ད་རླུང་དེ་འདྲོང་པོ་ཆགས་ན་ག་རེ་ཕན་གྱི་རེད་ཟེར་ཡོང་དུས། ནང་པའི་གསུང་རབ་ཀྱི་ནང་ལ། ང་ཚོའི་གི་རྣམ་པར་ཤེས་པ་སྒོམ་རྒྱག་མཁན་དེ་ཤེས་པ་རྣམ་ཤེས་ཀྱི་སྒོམ་རྒྱག་གི་ཡོད་རེད་པ། རྣམ་ཤེས་དེ་མི་ནང་བཞིན་བྱས། རླུང་དེ་རྟ་ནང་བཞིན་རེད། རྟ་སྒང་ལ་ཞོན་མཁན་གྱི་མི་དེ་རྟ་ལ་ཞོན་པ་ནང་བཞིན། རྣམ་པར་ཤེས་པ་དེ་རླུང་གི་རྟེན་བྱས་ནས་ཡོད་རེད། དེ་དུས་རླུང་ཡར་འདྲོང་ཡོང་དུས་རིག་པ་ཡིན་ན་ཡང་གྲུང་སི་སི་ཆགས་ཡ་ཡག་པོ་ཆགས་ཡ་དེ་འདྲས་ཀྱི་ཁྱད་ཡོད། རིག་པ་གྲུང་སི་སི་བྱས་ནས་ཡག་པོ་ཆགས་ཡོང་དུས་སྒོམ་ག་རེ་རྒྱབ་པ་ཡིན་ན་ཡང་སྒོམ་ཡག་པོ་ཡོང་གི་རེད། རེད་སོང་ཨ། དེ་འདྲས་ཡིན་པ་ཡིན་ཙང་འོ་འདི་གནད་འགག་དེ་འདི་ཡོད་རེད་གསུངས་པ་རེད། འོ་འདུག་སེ་བྱས། ད་ང་ཚོ་ད་གིན་འདི་ལ་ཡ་མདུན་ནས་འགྲེལ་བཤད་བརྒྱབ་པ་རེད། ཁ་སང་གོ་བདེ་པོ་ཡོང་ཡ་དང་ལྟ་བདེ་པོ་ཡོང་ཡ། དངོས་གནས་བྱས་ན་རོ་རྐྱང་དབུ་མ་གསུམ་གྱི་རྩ་དབུ་མ་རོ་མ་རྐྱང་མ་གསུམ་དེ་རྒྱབ་ནས་ཡ་ཡོད་རེད། རྒྱབ་ནས་དེ་སོང་ཨ། དེ་འདུག་བ། རྒྱབ་ལོགས་ནས་འདུག་བྱས་ནས་དེ་བར་དུ་འདུག་ཡོད་རེད། རྩ་དབུ་མ་རོ་རྐྱང་གསུམ་དེ་རེད་སོང་ཨ། བྱས་ཙང་སྒོམ་རྒྱག་དུས་རོ་རྐྱང་དབུ་མ་གསུམ་དེ་རྒྱབ་ནས་སྒོམ་དགོས་པ། མདུན་ནས་ཨེ་འདྲའི་སྒོམ་རྒྱུ་ཡོད་མ་རེད། རྒྱབ་ནས་བྱས་ནས་དེ་འདྲའི་བྱས་ནས་འདུག་བྱས་ནས་ཡོད་པ་ཅིག་ཨ་ནི་དགོངས་པ་བཞེས་དགོས་པ་རེད། དེ་བྱས། ད་དེ་ལ་ཡ། ཨོ་ད་དེ་འགྲིག་སོང་། ད་དེ་ཡིན་ཙང་ད་དེ་བར་དུ་ངོ་སྤྲོད་ཚར་རེད། ད་སྒོམ་ཚུལ་ལབ་རེད། ད་སྒོམ་ཚུལ། ལུས་རྣམ་སྣང་ཆོས་བདུན་ལྡན་བྱས་པའི་རྗེས་སུ་དབུགས་འབྱུང་རྔུབ་སྒོམ་ལབ་པ་ཡིན་ཙང་ད་ང་ཚོ་བྱས་ཡིན་ད། རེད་སོང་ཨ། ཨོ་ཡ། ཨོ། ངས་ཅིག་ཞུས་རོ་ཨ། ད་ང་རང་ཚོ་ཚང་མ་གནང་རྒྱུ་ཡིན་ད། ད་ད་ལན་འདི་ངས་འདི་ད་ག་ཁྲིད་ཀྱི་ཡོད་མ་རེད། ངས་ཀྱིས་ད་རི་བོ་དགེ་ལྡན་པའི་གི་སྒོམ་རྒྱག་སྟངས་ཆ་ཚང་ཅིག་སྦྱངས་ཚར་བ་རེད། མཉམ་མེད་བཀའ་བརྒྱུད་ཀྱི་སྒོམ་རྒྱག་སྟངས་ཆ་ཚང་ཅིག་སྦྱངས་ཚར་བ་རེད། ཨ་ནི་ལུང་རྒྱུན་ཁྲིད་རྒྱུན་དེ་ཚོ་ཡག་པོ་ཞེ་དྲག་ཡོད་རེད་བ། ད་ངའི་ཐུག་ས་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་ཐུག་གི་ཡོད་རེད། འོ་འདུག་སེ་བྱས། ད་དང་པོ་རྐང་པ་དེ་ཡིན་ད། རྐང་པ་བསྡད་སྟངས་དེ་ལ་གཉིས་ཡོད་རེད། རེད་སོང་ཨ། རྐང་པ་རྡོ་རྗེ་སྐྱིལ་ཀྲུང་ཟེར་ཡ་དེ་ད་གིན་ཡ་གི་སངས་རྒྱས་འོད་དཔག་མེད་ཀྱི་ཞུ་སྟངས། སྟོན་པ་ཤཱཀྱ་ཐུབ་པའི་ཞུ་སྟངས་དེ་རེད། རྐང་པ་ཐུབ་ད་ངས་ཆོབ་ཅིག་བླངས་ག། རྐང་པ་རིང་པོ་ཡོད་མཁན་ཡིན་ན་ཤ་སྐམ་པོ་རྐང་པ་རིང་པོ་ཡོད་ན་ལས་སླ་པོ་ཞེ་པོ་བྱེད་ཐུབ་རེད། འོ་རྐང་པ་ཐུང་ཐུང་རྒྱགས་པ་འདྲ་བོ་ཡིན་ན་ཏོག་ཙམ་ཁག་པོ་ཡོད་རེད་ད། ཡ་ད་ཡིན་ད། གཡོན་པ་འདི་དེ་བཞག་ད་ཡ། ཨོ་ཡ། གཡོན་པ་དེ་བཞག། ད་གཡས་པ་དེ་བཞག་རོགས་གནང་། ཡ། ཨོ་ཡ། འགྲིག་སོང་བས། ཨོ་འདུག་སེ་བྱས། ཨོ་འདུག་སེ་བྱས་ནས། ད་བཞུགས་སྟངས་འདུག་སེ་བཞུགས་པ་ཡིན་ན་ག་རེ་ཟེར་དགོས་རེད། རྐང་པ་རྡོ་རྗེ་སྐྱིལ་ཀྲུང་ཟེར་ཡ་དེ་དེ་རེད། ད་དེ་འདྲས་ཀྱི་བཞག་ཡོང་དུས་ག་རེ་བྱེད་དགོས་ཡོད་རེད་ལབ་ན། ད་གིན་ངས་ཞུས་ཡིན་པ། རྩ་དབུ་མ་རོ་མ་རྐྱང་མ་གསུམ་ཡོད་པ་བྱས། ད་ལྟ་ང་ཚོ་རྣམ་རྟོག་འདྲ་མི་འདྲ་སྐྱེ་ཡ་དང་ཕྱི་གཟུང་འཛིན་གྱི་རྣམ་རྟོག་ཧ་ཅང་གི་སྤྲོས་པ་མང་པོ་སླེབས་ཡ་དེ། རྩ་རོ་རྐྱང་གི་ནང་ལ་རླུང་འགྲོ་བའི་རྐྱེན་གྱིས་བྱས་པ་རེད། ད་རོ་རྐྱང་གི་ནང་ལ་འགྲོ་བའི་རླུང་དེ་རྩ་དབུ་མའི་ནང་ལ་འཛུལ་དགོས་རེད། ད་རྩ་དབུ་མའི་ནང་ལ་འཛུལ་ཡ་ལ་ དམིགས་པའི་སྟོབས་ཀྱིས་འཛུལ་ཡ་ཡོད་ད་ཡོད་རེད་བ། དེའི་གྲོགས། དེའི་ཨ་ནི་ཅིག་གི་ག་ཚོད་རེད། རྐྱེན་ལ་ཡ། གཟུགས་པོ་འདུག་བསྡད་ཡོང་དུས་ཙམ་པ་རྩ་རོ་རྐྱང་གཉིས་ཀྱི་ཨ་ནི་རླུང་དེ་རྩ་དབུ་མའི་ནང་ལ་འགྲོ་ཡ་ལ་ཡ་ལས་སླ་པོ་ཞིག་ཆགས་དགོས་པ་རེད། འོ་གནད་འགག་དེར་ད་རེད་སོང་ཨ། ཤེས་སོང་ཨ། དེ་བྱས། ད་ཡང་རྣམ་པ་ཚོ་ཡིན་ད། འོ་ད་རྐང་པ་རིང་པོ་ཡོད་ནའི་འདྲ། རྐང་པ་ཐུང་ཐུང་ཡིན་ནའི་འདྲ། གལ་ཏེ་གཅིག་གིས་རྐང་པ་སྐྱིལ་ཀྲུང་བྱས་ནས་སྒོམ་ཡག་པོ་རྒྱག་ཐུབ་ཀྱི་མི་འདུག་དཀའ་ལས་འདུག་བསམ་ན་དང་པོ་རྟེན་འབྲེལ་སོར་བྱས་ནས་གཅིག་བྱེད་ག་བྱས། ཡོང་ན་ཡག་ཤོས། དེའི་གཞུག་གུ་ལ་སྐར་མ་གཅིག་བཞག་ནས་ལམ་སང་མར་གློད་ནས་ད། སྒོམ་རྒྱག་སྟངས་གཉིས་པ་དེ་ག་ས་རྐང་པ་བཞག་སྟངས་གཉིས་པ་དེ། སེམས་དཔའི་སྐྱིལ་ཀྲུང་ཟེར་གསུངས་ན་འགྲིག་གོ། སེམས་དཔའི་སྐྱིལ་ཀྲུང་གནང་ན་འགྲིག་རེད། དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་གསུངས་ཡོད་རེད་ལ། ཨ་ནི་མཉམ་མེད་བཀའ་བརྒྱུད་ཀྱི་ཨ་ནི་མཁས་གྲུབ་ཚོ་གིས་གསུང་གི་ཡོད་རེད། རེད་སོང་ཨ། སེམས་དཔའི་སྐྱིལ་ཀྲུང་ཟེར། ཨོ་ཡ། རིམ་ལྔ་གདན་རྫོགས་ནང་ལ་ཡོད་རེད། ད་དེ་གཟིགས་ཨ། སེམས་དཔའི་སྐྱིལ་ཀྲུང་དེ་ཚང་མས་བྱེད་ཐུབ་རེད། ལས་སླ་པོ་ཞེ་དྲག་རེད། རྐང་པ་འདུག་བྱས། གཡོན་པ་དེ་ཡར་ནང་ལོགས་བཞག་འདི་སྒང་ལ་བཞག་དགོས་མ་རེད། མདུན་ད་ག་རང་བཞག་གཡོན་པ་དེ། གཡས་པ་དེ་འདི་མདུན་དེ་བཞག་རེད་སོང་ཨ། ད་དཀའ་ལས་མི་འདུག་ཨ། དེ་བཞག་དགོས་མི་འདུག་ཨ། གཡོན་པ་དང་པོ་རེད་ད། གཡོན་པ་དང་པོ་ནང་དུ་བཞག་དེ་ནས་གཡས་པ་དེ་དེ་ནས་མདུན་དེ་བཞག་རེད་སོང་ཨ། ད་ལས་སླ་པོ་འདུག་ཨ། ད་ཡིན་ནའི་དེ་ཤེས་དགོས་ཡ་གཅིག་དེ། རྐང་པ་གཡས་པའི་གི་དེ། གར་ས། རྡོག་རྡོག་ཅིག་འདུག་བ། རུས་ཁོག་རྡོག་རྡོག་ཅིག་འདུག་བ། ལོང་བུ། རྐང་པ་གཡས་པའི་ལོང་བུ་ཞིག་འདུག་བ། དེ་བྱས། རྐང་པ་གཡོན་པ་གི་རྡོག་རྡོག་རིལ་རིལ་རྡོག་རྡོག་ཞིག་འདུག་བ། ལོང་བུ། དེ་བྱས། སོ་སོའི་གི་ཨ་ནི་རྟགས་ཡོད་རེད་བ། ཕོ་མོ་སོ་སོའི་རྟགས་ཡོད་རེད་བ། འོ་དེ་འདྲའི་གི་གསུམ་པོ་དེ་ཁ་ཐུག་འཁེལ་བ་དགོས་ལབ་རེད། ཁ་ཐུག་འཁེལ་བ་དགོས། རེད་སོང་བ། འོ་འདུག་སེ་ཁ་ཐུག་འཁེལ་བ་བྱས་ནས་འོ་འདུག་སེ། ཨོ་ཡ། ད་འདི་བདེ་པོ་ཞེ་པོ་ཅིག་རེད། དཀའ་ལས་ཞེ་དྲག་ཡོད་མ་རེད། རེད་སོང་བས། ཡ་གནང་བས། ཚང་མ་གནང་ཨ། ཨོ་ཡ། བདེ་པོ་འདུག་བ། ལས་སླ་པོ་འདུག་བ། ལས་སླ་པོ་འདུག་བ། ཨོ་ཡ། ད་གཞུག་མ་ཁྱེད་ཚོ་སྒོམ་རྒྱག་དུས་རྐང་པ་སྐྱིལ་ཀྲུང་བྱེད་ཐུབ་ན་བྱེད། བྱེད་མ་ཐུབ་ན་ཨུ་ཚུགས་རྒྱག་དགོས་མ་རེད། ད་ག་རང་གནང་བཞག་འགྲིག་རེད། དེ་འགྲིག་སོང་ཡ། ཡ། ད་དེ་ནས་ཡིན་ད། ཕྱག་གཡོན་པ། ཕྱག་གཡོན་པ། ལྟེ་བ། གྲོད་ཁོག་ཟེར་འདུག་བས། གྲོད་ཁོག་གྲོད་ཁོག་འདི་གི། གྲོད་ཁོག་འདི་ཁ་ཐུག་དེ་ང་ཚོ་ཨི་ཁུང་ཞིག་འདུག་བས། གྲོད་ཁོག་དེ་ནས་མར་བྱས་ནས་སོར་བཞི་བཞག་སོར་བཞི་གི་འོག་ལ་ལྟེ་བ་ཟེར་གྱི་ཡོད་རེད། ལྟེ་བའི་ཐད་ཀ་ལ་ཡ་གཏུམ་མོ་ཡོད་རེད། གཏུམ་མོ། དྲོད། མེ། མེ་ཡི་དྲོད། ང་ཚོ་གཟུགས་པོའི་ནང་ལ་དཔེར་ན་ཁ་ལག་འདྲ་པོ་དེ་ཚོ་ཟས་ནས་བཞུར་ཡག་གི་དྲོད་ཅིག་དགོས་རེད་བ། གཏུམ་མོ་ཟེར་དེ་འོ་དེ་ཡོད་རེད། འོ་དེ་ཁ་ཐུག་དེ་ལ་ཡ་ལག་པ་གཡོན་པ་འདུག་བྱས། གཡོན་པ་སྒང་ལ་གཡས་པ་འདུག་བཞག་གནང་དང་། གཡོན་པ་དེ་ཡིན་ད། གནང་གནང་། ཚང་མ་གནང་དགོས་ད། ད་ལྟ་གོ་སྐབས་དཔེ་རེད་བ། ད་དེ་གནང་དགོས་རེད་ཡ། གཡོན་པ་བྱས། གཡོན་པའི་སྒང་ལ་གཡས་པ་འདུག་བཞག་གནང་། ཨོ་ཡ། དེའི་རྩེ་གཉིས་དེ་འདུག་སྤྲད་པ་གནང་། ཨོ་ཡ། ཟུར་གསུམ་ཆགས་ཀྱི་རེད། ཟུར་གསུམ། ཨོ། འདི་སོང་ཨ། ཨོ་ད་འདི་ཏག་ཏག་ལྟེ་བའི་ཁ་ཐུག་བཞག་དེ་འདྲའི་མར་ད་ཏེས་མ། གྲོད་ཁོག་འདི་ནས་མར་སོར་བཞི་བར་འདུག་བཞག་བཞག་འགྲིག་རེད། ལྷོད་ལྷོད་བྱས། ཡ། ལག་མཉམ་བཞག་ཟེར་དེ་ཚར་བ་རེད་ད། གཉིས་པ། དང་པོ་རྐང་པ་རྡོ་རྗེ་སྐྱིལ་ཀྲུང་ངམ་སེམས་དཔའི་སྐྱིལ་ཀྲུང་། གཉིས་པ་ལག་མཉམ་བཞག་ཚར་རེད། འགྲིག་སོང་ཨ། ད་དེ་ནས་གཟུགས་པོ་ཡར་འདྲོང་པོ་བྱས་ཤོག་དེ། ལུས་དེ། ལུས་འདྲོང་པོ། ལུས་འདྲོང་པོ་གནང་ཨ། ལུས་འདྲོང་པོ། ཐད་ཀར་བྱས། ལུས་འདྲོང་པོ་ཡོང་ཡ་ལ་ང་ཚོའི་གཟུགས་པོའི་གི་སྐེ་ཚིགས་འདུག་བ། སྐེ་ཚིགས་དེ་མདའ་ལྟར་བསྲང་བ་ཟེར་ནས། ང་རང་ཚོ་མདའ་གཅིག་འདུག་བསླངས་ཡིན་ན་ཁ་ཐུག་ལངས་ཀྱི་རེད་བ། དེ་ནང་བཞིན་བྱས། སྒལ་ཚིགས་མདའ་ལྟར་བསྲང་། ཨོ་ཡ། དེ་བར་དུ་འགྲིག་སོང་། ད་དེ་ནས་དེ། དཔུང་པ་གཉིས། བྱ་རྒོད་ཀྱི་གཤོག་པ་ནང་བཞིན་ཐད་ཀར་བཞག་དཔུང་པ་གཉིས་རྒོད་གཤོག་ལྟར་བརྐྱངས་པ་ཟེར་དེ་རེད། འདུག་སེ་གནང་། ཨ་ཡ། འདི་འགྲིག་སོང་ཨ། ཁ་ཐུག་བཞག་ཁ་ཐུག་བཞག་ད་དེ་ནས་ག་རེ་རེད། མགྲིན་པ་ཅུང་ཟད་གུག་མགྲིན་པ་ཅུང་ཟད་གུག་ད་ང་ལ་མ་གཟིགས་ཨ། ད་ང་ལ་བལྟས་ན་ཨེ་འདྲའི་བྱེད་དགོས་ཁེལ་གྱི་རེད་བ། ང་ལ་ངས་བཤད་པ་དེ་རྐྱང་རྐྱང་ཉན་ཨ། འདུག་སེ་མགྲིན་པ་ཅུང་ཟད་གུག་ད་དེ་ནས་སོ། མཆུ་ཏོ། སོ་ཆུང་གཉིས་དེ་རང་བབས་སུ་བཞག་སོ་དང་མཆུ་ཏོ་རང་བབས་ཟེར་དུས་ནོར་མལ་ནམ་རྒྱུན་ག་རེ་ཡིན་པ་ནང་བཞག་སྒོམ་སྐར་མ་5་10་15་དེ་འདྲའི་བརྒྱབ་པ་ལ་ལྕེ་གི་རྩེ་དེ་རྐན་ལ་སྦྱར་དགོས་མ་རེད། ཆུ་ཚོད་3་4་5་དེ་འདྲའི་སྒོམ་རྒྱག་གི་ཡིན་ན། ཨ་ནི་ཁ་ནས་མར་ཁ་ཆུ་འཛག་ཡ་གི་ཉེན་ཁ་ཡོད་ཙང་། ཁ་ཆུ་མ་འཛག་པའི་ཆེད་དུ་ལྕེ་རྩེ་རྐན་ལ་ཡ་སྦྱར་དགོས་རེད་ལབ་པ་རེད། སྐར་མ་50་ལ་ཡ་དགོས་མ་རེད། དེ་ཡིན་དུས། བྱེད་རྫས་རྐྱེན་ལ་ཡ་སྦྱར་ན་ཡང་མ་སྦྱར་ན་ཁྱད་མི་འདུག་སུ་ཆུ་རང་བབས་སུ་བཞག་དེ་བར་དུ་འགྲིག་སོང་ཨ། དེ་ནས་མིག་གཉིས་རེད། མིག་གཉིས་དེ་ཨ་ནི་ཧ་ཅང་གི་མིག་དེ་དྭངས་ཡིན་ན། སྒོམ་ལ་བར་ཆད་བྱེད་མཁན་གྱི་བྱིང་བ་དང་རྒོད་པ་གཉིས་ཀྱི་ནང་ནས་རྒོད་པ། སེམས་ཕར་ཚུར་གཡེང་འགྲོ་ཡ་དེ་ཡོང་གི་རེད། ཡང་རྦད་དེ་མར་བཙུམ་བཞག་པ་ཡིན་ན་སྒོམ་ལ་བར་ཆད་བྱེད་མཁན་གྱི་བྱིང་བ་དང་རྒོད་པ་གཉིས་ཀྱི་ནང་ནས་བྱིང་བ་ལབ་ཡ་གི་སེམས་མི་གསལ་བ། ཨ་ནི་གཅིག་གི་གང་འཚམ་གཞུག་གུ་གཉིད་ནང་ལ་འགྲོ་མཁན་ཨེ་འདྲ་ཡོང་གི་རེད། དེ་འདྲ་ཡིན་པ་ཡིན་ཙང་ཧ་ཅང་ཕྱེ་བ་མ་ཡིན་པ། ཧ་ཅང་བཙུམ་པ་མ་ཡིན་པ། མིག་སྣ་རྩེར་ཕབ་ནས་བཞག་ན་ད་ག་འགྲིག་གི་རེད། གང་ལྟར་ཕྱེ་བཙུམ་ཟ། མིག་ཕྱེ་བཙུམ་བྱས་ནས་སྣ་བུག་སྒང་ལ་རྩེ་ལ་བཞག་ད་འགའ་ཤས་ང་རང་ཚོ་མིག་སྐྱོ་པོ་ཡོད་ན་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་མིག་སྣ་རྩེ་སྒང་ལ་བཞག་ན་སྤ་རུ་བྱས་ནས་མིག་རིལ་ན་གི་རེད་བ། ད་འདི་མ་ཡོང་ཆེད་དུ་ཨ་ནི་མདུན་དེ་བཞག་བཞག་ན་འགྲིག་གི་རེད། མིག་གི་དཀའ་ངལ་མེད་ན་སྣ་ཁུག་རྩེ་ལ་ཡར་བཞག་བྱས་འདུག་ཞུ་དགོས། ད་ལྷོད་ལྷོད་བྱས་ད་འདི་བྱས་དེ་འགྲིག་སོང་ཨ། མིག་སྣ་རྩེར་ཕབ་པའམ་མདུན་དུ་བཞག་པ་བྱས། ད་དེ་ནས་ད་འདི་གཞུག་གུ་དེ་ལ་མགོ་འདི་ཀྱོག་ཀྱོག་མེད་པ། ཁ་ཐུག་བཞག་མགོ་མ་གཡོར། མདུན་ལ་ད་ཏོག་ཙམ་སླེབས་ཀྱི་རེད། གང་ཟག་མགྲིན་པ་ཅུང་ཟད་གུག་ཚར་བ་སླེབས་ཀྱི་རེད། ཡིན་ནའི་གཡས་གཡོན་གཉིས་དེ་མ་ཀྱོག་བྱས་རེད་བ། མདུན་ཅུང་ཟད་གུག་འདུག་ད་ང་ལ་ཡ་མ་ལྟ། འོ་ཡ། ད་འདི་འདྲའི་བྱས་ནས་ད་ལྟ་ཚར་ཡོད་མ་རེད་ད། གཟུགས་པོ་བདེ་ཐང་འདི་མདུན་འདི་ཕྱིན་པ་རེད། ད་ཡིན་ན་ཡང་ངས་རྣམ་པ་ཚོ་ལ་གལ་ཆེན་དོན་ཆེན་ཞུ་ཡ་ཡོད། འདི་སྒོམ་རྒྱག་ཡ་གི་འདོད་པ་ཡོད་མཁན་ཚོ་གིས་རྩ་བ་ཉིད་ནས་བརྗེད་ཀྱི་ཡོད་མ་རེད། སྐབས་རེ་ག་རེ་ཡོད་རེད་ལབ་ན། ང་རང་ཚོ་སློབ་གྲྭའི་ནང་ལ་ཡ། བག་ལྷོད་བློ་སྒྲིམ་ཟེར་དུས་ཙམ་པ། བག་ལྷོད་ཟེར་དུས་རྐང་པ་ཕར་ཕྱེད་ཀ་བྱེད་དགོས་རེད་བ། བློ་སྒྲིམ་ཟེར་དུས་རྐང་པ་ཡར་སྡུད་ག་བྱེད་དགོས་རེད་བ། བྱས་ཙང་། གཟུགས་པོ་ཨེ་འདྲས་དེ་ཨེ་འདྲས་དེ་ཨེ་འདྲས་དེ་ལབ་དུས། སྒྲིག་ཁྲིམས་འདྲ་བོ་ཅིག་འོག་ལ་ཡ་འགྲོ་གི་ཡོད་པ་ཡིན་ཙང་ཞེ་པོ་ཅིག་ཕར་སྒྲིམ་པའི་བཟོ་འདྲ་ཅིག་ཆགས་སྲིད་པ་རེད། དེ་འདྲས་ཀྱི་ཞེ་པོ་ཅིག་སྒྲིམ་པ་ཡིན་ན་དང་པོ་ཡིན་མདོག་ཁ་པོ་ཆགས་ན་སྤ་རུ་བྱས་ནས་གཟུགས་པོའི་ནང་ལ་ཨ་ནི་ཅིག་གི་ཁྲག་དང་རླུང་དང་དེ་ཚོ་དོག་པོ་ཆགས། རླུང་ཡར་ཡར་ཡར་རྒྱང་སྟོད་ལ་སླེབས། ཨ་ནི་སྟོད་ཟུག་མྱང་དེ་འདྲས་ཡོང་གི་རེད། དེ་འདྲས་ཡིན་ཙང་ངས་འདི་གལ་ཆེན་ག་རེ་ཞུ་གི་ཡིན་ལབ་ན། སྒོམ་རྒྱག་དུས་གཟུགས་པོ་ག་འདྲས་བྱེད་དགོས་ཡོད་མེད་ལུས་ཀྱི་སྤྱོད་ལམ་དེ་ད་གིན་མདུན་དེ་ཏག་ཏག་ཁྲིམས་དེ་འཁྱེར་དགོས་རེད། ཡིན་པ་ཡིན་ན་ཡང་ནང་ལོགས་ཀྱི་སེམས་དེ་གུ་ཡངས་པོ་ཞེ་པོ་ཅིག་བསྡད་དགོས་རེད། རྒྱ་གར་སྐད་ལ་མ་སོང་ན་ཤཱནྟ། དབྱིན་ཇི་སྐད་ལ་མ་སོང་ན་རི་ལེག་སི་ཟེར་དཔེ་ཞེ་པོ་ཅིག་ལྷོད་ལྷོད་པིས་ཕུལ་ལྷོད་ལྷོད་བསྡད་དགོས་རེད། སེམས་འདི་ལྷོད་ལྷོད་ཆགས་ཚར་སོང་ན་ཨ་ནི་རང་བཞིན་གྱིས་གཟུགས་པོའི་ནང་གི་རླུང་དེ་ཚོ་ལྷོད་ཤིག་ཤིག་བྱས། ཁྲག་དེ་ཚོ་དེ་ཡག་པོ་འགྲོ་གི་རེད་ད། Blood circle ཟེར་གྱི་འདུག་བ། འོ་ད་ཁྲག་གི་དཔེ་རྒྱུ་བ་དེ་ལྷོད་ལྷོད་བྱས་ཡག་པོ་ཡོང་གི་རེད། སེམས་ཞེ་དྲག་སྒྲིམ་བྱས་ཡོང་དུས་ཨ་ནི་ཁྲག་གི་འཁོར་རྒྱུག་ཡག་པོ་མེད་པ། རླུང་འཕར་བ་སྡུག་ཅག་ཡོང་གི་རེད། དེ་འདྲ་ཡིན་ཙང་ངས་ད་ག་རེ་ཞུ་གི་ཡིན་ལབ་ན། སྒོམ་རྒྱག་པའི་གནས་སྐབས་ལ་ལུས་ཀྱི་ཁྲིམས་དེ་ཏག་ཏག་འཁྱེར། ཡིན་ན་ཡང་གཟུགས་པོའི་ནང་ལ་སེམས་དང་རླུང་དང་ཁྲག་དང་དེ་ཚོ་ལྷོད་ཤིག་གེ་བྱས་ནས་དཔེ་རི་ལེག་སི་བྱས་ནས། རི་ལེག་སི་ཟེར་གྱི་དོན་དག་འདི་མགོ་ཚོས་ཀྱི་མི་འདུག་ན། དཔེར་ན་ང་ཚོ་སློབ་གྲྭའི་སློབ་ཕྲུག་ཅིག་གིས་ཉིན་གུང་དཔེ་ཁོ་རང་གི་འཛིན་གྲྭ་ལ་ཡར་ཕྱིན་མར་ཕྱིན་ཞེ་པོ་ཅིག་གི་ཐོག་ནས་སློབ་སྦྱོང་བྱས་དཔེ་ཚིག་ཚིག་གི་ཆགས། དགོང་དག་འཛིན་གྲྭ་ཚང་མ་གྲོལ་ནས་སོ་སོའི་ཁང་པའི་ནང་སླེབས་དེབ་ཕར་བཞག་ཉལ་ཁྲི་སྒང་ལ་ཅིག་བསྡད་ན་ལྷོད་ཤིག་གེ་ཅིག་ཡོང་གི་འདུག་བ། དེ་གཅིག་རེད། ང་རང་ཚོ་ཕྱག་ལས་གནང་མཁན་ཚོ་གིས་ཉི་མ་ཉིན་གང་དཔེ་དགེ་རྒན་ལས་བྱེད་ཚོ་གིས་ཕྱག་ལས་གནང་ནས་ཞེ་པོ་ཅིག་ཡོད། དགོང་དག་ལས་ཀ་ཚང་མ་ཚར་ནས་སོ་སོའི་ནང་སླེབས་དུས་ལྷོད་ཤིག་གེ་ཅིག་ཡོང་གི་འདུག་བ། འོ་དེ་འདྲ་ཅིག་དགོས་གསུངས་ད། བྱས་ཙང་ལྷོད་ཤིག་གེ་བྱས་ནས་པ། མིས་བལྟས་ཡོང་དུས་གཟུགས་པོ་དེ་དཔེ་འདུག་སེ་ཁྲིམས་འཁྱེར་བ་བཟོ་འདྲ་ཅིག་ཡང་སོ་སོ་གི་ཉམས་མྱོང་ཐོག་ནས་སེམས་དང་གཟུགས་པོའི་ནང་གི་འབྱུང་བ་དེ་ཚོ་ལྷོད་ཤིག་གེ་བྱས། ད་གང་ལྟར་འདི་ཅིག་ཡོང་གི་རེད། ལུས་ཀྱི་རེག་བྱ་ཁྱད་པར་དགའ་བ་ཟེར། གཟུགས་པོའི་ནང་ལ་སོ་སོ་གི་གཟུགས་པོའི་ནང་ལ་ཡང་འདུག་སེ་ནས་བསྡད་པའི་སྐབས་ལ། སེམས་དང་རླུང་དང་ཁྲག་དེ་ཚོ་ཡག་པོ་རྒྱུ་ཡོད་པའི་རྟགས་མཚན་ག་རེ་ཡོད་རེད་ལབ་ན། སོ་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 གི་ཉམས་མྱོང་གིས། གཟུགས་པོ་དེ་དཔེ་བདེ་ཤིག་ཤིག་ཆགས་སོང་ང་། ད་ང་སྒོམ་བརྒྱབ་པ་ཡིན་པ་ཡིན་ན་ཡང་བརྒྱབ་ན་འགྲིག་གི་འདུག་ཟེར་ཅིག་དེ་ལ་ག་རེ་ཟེར་དགོས་རེད། ལུས་ལས་སུ་རུང་བ། འོ་དེ་དགོས་རེད་ད། ཅིག་སྒྲིག་ཁྲིམས་མང་པོ་ཅིག་འཁྱེར། ཨ་ནི་གཟུགས་པོ་དེ་དཔེ་བུ་སུ་དོག་པོ་རེ་ཆགས་ནས་ལུས་ལས་སུ་མི་རུང་བ་བཟོ་འདྲ་བྱས་ནས་ཨུ་ཚུགས་བརྒྱབ་ནས་སྒོམ་ན་ཡག་པོ་ཆགས་ཀྱི་མ་རེད། དེ་ཡིན་ཙང་སོ་སོ་སོ་ཉམས་མྱོང་གི་སྟེང་ནས་ཡ། ངས་གཟུགས་པོ་བདེ་ཐང་དེ་འདྲ་འདྲ་བོ་ཅིག་བསྡད་ཡོང་དུས་གཟུགས་པོའི་ནང་ལ་ཡ་དངོས་གནས་ཅིག་སྒོམ་ཅིག་བརྒྱབ་ན་ཡང་དངོས་གནས་དྲང་གནས་ལྷོད་པོ་འདུག་འགྲིག་ས་རེད། ཡག་པོ་ཡོང་གི་འདུག་ཟེར་ནས་བདེ་ཤིག་ཤིག་འདྲ་བོ་ཅིག་དགོས་རེད། ད་འདི་མ་བརྗེད་ཨ། ག་རེ་ཟེར་སོང་། སེམས་ཀྱི་ནང་དང་ཨ་ནི་ཁྲག་དང་ཁྲག་རླུང་དང་འདི་ཚོ་བྲལ་ཏེ་ཨ་ནི་དཔེ་ལྷོད་པ། ཞི་བ། ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། བདེ་གཤེགས་པ། འོ་དེ་འདྲས་གཅིག་གི་ཁྱད་ཆོས་གཅིག་ཚང་བ་ཡིན་གཅིག་མིན་གཅིག་བྱ་དགོས་རེད། ད་འདི་ནན་པོ་ཅིག་ཞུ་ཡ་ཡིན། འདི་བྱས། ད་འདི་གཞུག་གུ་དེ་ལ་རང་གི་སེམས་ལ་ལྟོས་ལ་རེད། ད་སོ་སོ་བསམ་བློ་སེམས་ལ་ལྟ་ཨ། སོ་སོ་སོ་གི་སེམས་ལ་ལྟ། ད་སེམས་ལ་ཡང་རྣམ་རྟོག་འདྲ་མི་འདྲ་སྡུག་ཅག་ཞེ་པོ་དེ་འདྲ་འཁོར་གྱི་འདུག་ཡང་གང་ཡང་མེད་པ། སོ་སོ་སེམས་ཀྱི་ཐོག་ནས་ཡ་འདི་སྒོམ་ལབ་ན་ཡང་སྒོམ་ཆོག་ཆོག་འདྲ་པོ་ཅིག་འདུག་ལྟ་དགོས། སངས་རྒྱས་ཀྱི་སྐུ་སྒོམ། ཨ་ནི་ཅི་ཅི་སྒོམ་ལབ་དུས་སྒོམ་ཆོག་ཆོག་ཡོད་ན་འགྲིག་གི་ཡོད་རེད། ཨ་ནི་དབུགས་འབྱུང་རྔུབ་སྒོམ་དགོས་མ་རེད། ད་སངས་རྒྱས་ཀྱི་སྐུ་སྒོམ་ལབ་ཀྱི་ལབ་ཀྱི་ལ་སོ་སོ་བས་འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་ཕྲག་དོག་གིས་དཔེ་དུ་རྒྱུན་ནས་སྒོམ་མ་ཐུབ་ཡ་ཆགས་ན། འོ་ད་འདི་བར་ཆད་ཆེན་པོ་ཞེ་པོ་ཡིན་ཙང་དེ་འདྲའི་གི་རྣམ་རྟོག་དེ་ཚོ་བྲལ་ཏེ་བཀག་དགོས། མེད་པ་བཟོ་དགོས་རེད། ད་རྣམ་རྟོག་ངན་པ་མེད་པ་བཟོ་ཡ་ལ་ག་རེ་བྱེད་དགོས་རེད། དབུགས་འབྱུང་རྔུབ་བྱས་ནས་breath meditation་ཟེར་དེ་བྱེད་དགོས། ད་རེད་སོང་བ། ད་ཡིན་ནའི་ང་ཚོ་ད་ལྟ་བསླབ་པའི་སྐབས་ལ་འདི་ཅིག་ཅིག་བྱེད་ད། ཡ་རྣམ་པ་ཚོ་གིས་གནང་ཤོག་ཨ། སྣ་ཁུང་ནས་མར་ལྷོད་ལྷོད་བྱས་ནས་དབུགས་དེ་མར་བཏང་། ཡང་ཡར་ལྷོད་ལྷོད་བྱས་ནས་དབུགས་དེ་ཡར་འཐེན། ལྷོད་ལྷོད་སེ་ཅིག་གནང་ད་ཡ། སེ་ཀན་གཅིག་གཉིས་ཅིག་བཞག་གི་ཡིན་ད། ཨོ་ཡ། འདི་འགྲིག་སོང་། ད་ཡང་བསྐྱར་ཡག་པོ་ཅིག་གསན་ཨ། ད་ངས་ཁ་སང་ཁྱེད་རང་ཚོ་ལ་ཀུན་སློང་བཅོས་པའི་སྒོམ་རྒྱག་དུས་ཙམ་པ་དབུགས་ཅིག་བསླབས་ཡིན་པ། ད་འདི་ད་རིང་ཉམས་མྱོང་ཐོག་ནས་ཞུ་གི་ཡིན་ད། ང་ཚོ་ཚང་མ་བྱས་ཡིན་ད། ད་དང་པོ་ཉིད་ལ་དེ་ཕྱག་དེ་ལྷོད་ཤིག་འདི་སྒང་ཅིག་བཞག་ད། པུས་མོ་སྒང་ལ་ལྷོད་ལྷོད་བཞག་གཟུགས་པོ་བདེ་པོ་འདུག་པས། ཚང་མ་བདེ་པོ་འདུག་པས། ཨོ་ཡ། ད་དེ་ནས་གྲོད་ཁོག་ནང་ལ་རླུང་ཅིག་རྒྱང་དང་། ཡར་འཐེན། ག་ལེ་འཐེན། ག་ལེ་ཏེ་ཏེ་པེ་ཏེ་ཤུགས་ཆེན་པོ་འཐེན་ཡོང་། ག་ལེ་འཐེན། གྲོད་ཁོག་ཆེན་པོ་བཟོས་ཐུབ་སོང་ངས། ཨོ་ད་བྱས་ཙང་ད་གིན་ཁ་ལག་མང་པོ་ཟས་ཡོད་ན་དཔེ་བསགས་པ་རེད། ཨ་ཡ། ད་གྲོད་ཁོག་ནང་གི་རླུང་འདི་གི་ཚང་མ་ཕྱི་ལོགས་ལ་ཡར་བཏོན། ཨ་ལེ་དང་པོ་ང་ལ་གཟིགས་ཤོག་ཨ་དེ། གྲོད་ཁོག་ཡར་འཛུལ་དགོས་རེད། རེད་སོང་ཨ། ཡ། ད་འདི་ག་རེ་ཟེར་དགོས་རེད། ཁོག་པའི་ནང་ལ་ཡོད་པའི་རླུང་བཙོག་པ་དེ་ཕྱི་ལོགས་བཏོན་པ་རེད། དེ་སྔོན་འགྲོ་ཙམ་རེད། སྔོན་འགྲོ་ཙམ་རེད་སོང་ཨ། ད་མང་པོ་མ་གནང་གཅིག་འགྲིག་གི་རེད། འགྲིག་སོང་ཨ། ད་ངས་འདུག་མ་ཆད་ན་གཅིག་བདེ་པོ་མི་འདུག་མ་གཏོགས་གཞན་གྲོད་ཁོག་དེ་ཡར་འཛུལ་ནས་གནང་དགོས་པ་རེད། དེ་གཅིག་བྱས། ད་འདི་འགྲིག་པ་བྱས། ད་ད་ག་ཞུ་བ། ད་ག་ཞུ་བ། ད་དེ་ནས་འདུག་སེ་ད། རླུང་དེ་ལ་ད་འདིར་ད། དབུགས་འདིར་ད། དབུགས་ཟེར་ནས་རླུང་ཟེར་ནས་འདིར་ད། དབུགས་དེ་ལ། རླུང་དེ་ལ་ཡ། ཕོ་རླུང་། མ་ནིང་གི་རླུང་། མོ་རླུང་གསུམ་ཡོད་རེད། ཕོ་རླུང་ཟེར་དུས་རླུང་ཤུགས་ཆེན་པོ་ཅིག་ལ་ཟེར་བ་རེད། མ་ནིང་གི་རླུང་ཟེར་དུས་རླུང་འབྲིང་པོ། མོ་རླུང་ཟེར་དུས་རླུང་ཨ་ནི་ཤུགས་ཆུང་ཆུང་ལ་ཟེར་བ་རེད། བྱས་ཙང་ད་སོ་སོའི་སྣ་ཁུང་ནས་མར་རླུང་ག་ལེ་མར་བཏང་ཡོང་དུས། རླུང་འདི་སོ་སོའི་ཨམ་ཅོག་གིས་ཡང་གོ། གཡས་གཡོན་གྱི་མི་ཚོ་ཡང་གོ་ཡ། དེ་འདྲའི་ཅིག་རླུང་ཨ་ནི་མར་ཅིག་བཏང་ཡར་ཅིག་རྔུབ་པ་ཡིན་ན། ཕོ་རླུང་འབྱུང་རྔུབ་བྱས་པ་ས་དེ་རེད། རེད་སོང་ཨ། དཔེར་ན་ཆ་བཞག་ན། ཅིག་གོ་གི་འདུག་པས། འདུག་པ། འོ་འདུག་བྱས་ནས་དེ་ལ་དེ་རེད། འོ་འདི་ལྷོད་ལྷོད་བྱས་ནས་ཐེངས་མ་གཅིག་ཚང་མས་བྱ། གཡས་གཡོན་ལ་གོ་ན་ཡང་འགྲིག་གི་རེད། རླུང་འདི་མར་ག་ལེར་ད། ལམ་སང་མར་བཏང་ལམ་སང་ཡར་འཐེན་མ་བྱེད་ཨ། མར་འདུག་ཁོག་པའི་ནང་རླུང་ཚང་མ་བཏང་ཨ། རླུང་ཚང་མ་མར་བཏང་ཡང་ཡར་འཐེན། ད་འདི་དུས་ལྟོས་ཨ་དེ། ཁོག་པའི་ནང་གི་རླུང་ཚང་མ་མར་བཏང་བཏང་བའི་ཁ་ཐུག་ལ། རང་གིས་ཐོག་མ་མེད་པ་ནས་བསགས་པའི་སྡིག་པ་དང་སྒྲིབ་པ་དང་གཟུགས་པོའི་ནང་ལ་ཡོད་པའི་ནད་ན་ཚ་དང་བཀྲ་མ་ཤིས་པ་ལ་སོགས་པ་ག་རེ་ཡོད་པ་ཚང་མ་ཨ་ནི་ཕྱི་ལ་ཡར་བཏང་ཡིན་བསམ་པའི་མོས་པ་བྱས། རེད་སོང་ཨ། ཡང་རླུང་ཡར་འཐེན་པའི་ཁ་ཐུག་དེ་ལ་ཨ་ནི་གཅིག་གིས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཨ་ནི་གཅིག་གིས་དེ་གྱད་དེ་ཆ་ཚང་བ་ཅིག་རང་ལ་ཡར་ཐོབ་སོང་བསམ་པ་ཅིག་གིས་འདུག་སེ་མར་བྱས། འོ་འདུག་སེ་གནང་ཤོག་ཨ། དམིགས་པ་རྐྱང་གིས་རྐྱང་གིས་བྱས་ཨ། ཡ་ཡིན་ད་ལྷོད་ལྷོད་བྱས་ཤོག་ཨ་ལས་མར་བཏང་གི་ཡིན་པ། སྔོན་ལ་སྤྱིར་བཏང་ག་དུས་ཡིན་ནའི་རླུང་ཡར་ཅིག་རྔུབ་ནས་ནི་མར་བཏང་ན་ཡག་པོ། ཡར་ཅིག་རྔུབ་ཨ་ནི་བཏང་ཡག་འགོ་བཙུགས་ཡིན་ད། ད་བཏང་ཤོག་ཨ། ད་ཡར་འཐེན་ཨ། དམིགས་པ་བསྐྱང་ཤོག་ཨ། ཨོ། དེ་འདྲའི་ཐེངས་མ་གསུམ་གནང་དགོས་པ་རེད། ད་ད་ལྟ་ང་ཚོ་དུས་ཚོད་མེད་ཙང་གཅིག་གིས་འགྲིག་པ་བྱས། ད་འཕོ་རླུང་འགྲིག་སོང་། ད་མ་ནིང་གི་རླུང་ཡིན། ད་མ་ནིང་གི་རླུང་། ད་མ་ནིང་གི་རླུང་ཟེར་དུས། སོ་སོའི་ཨམ་ཅོག་གིས་གོ་ཙམ་མ་གཏོགས་གཡས་གཡོན་མི་གིས་མ་གོ་བ་ཅིག་དེ་ག་ཅིག་གི་རླུང་མར་ཅིག་བཏང་ཡར་ཅིག་རྔུབ་ཤོག་ཨ། དམིགས་པ་ད་གིན་ནང་བཞིན་བསྐྱང་དགོས་རེད་ད། དམིགས་པ་གཅིག་པ་རེད། ཨོ་ཡ། དེ་འགྲིག་སོང་། ད་དེ་ནས་གསུམ་པ། གསུམ་པ་དེ་ག་རེ་རེད། མོ་རླུང་རེད། ད་མོ་རླུང་འདི་སོ་སོའི་སྣ་ཁུག་ནང་ལ་ཡ་སྤུ་ཡོད་རེད་བ། ཨོ་དེ། དབུགས་མར་བཏང་ཡོང་དུས་སྤུ་ཡི་སོ་སོའི་སྣ་ཁུག་ནང་གི་སྤུ་འགུལ་སྐྱོད་བཏང་ཐུབ་བཏང་ཙམ་ཅིག་དེ་ལས་ཤུགས་ཆེ་བ་མེད་པ་ཅིག་རེད་སོང་ཨ། ཨ་ནི་ཡར་འཐེན་དུས་ཡང་ད་ག་རང་འདུག་བྱས་ནས་དམིགས་པ་དེ་ད་གིན་རང་རེད་ད། མར་འདུག་བཏང་ཡོང་དུས་ག་རེ་རེད། ལུས་ངག་ཡིད་གསུམ་གྱི་ཨ་ནི་སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད། ཨ་ནི་ལུས་ཀྱི་པའི་ནད་ན་ཚ་ལ་སོགས་པ་ཐམས་ཅད་ཕྱིར་ཐོན་སོང་བསམ་པ་བྱས། ནང་དུ་རྔུབ་ཡོང་དུས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་ཨ་ནི་སོ་སོ་རང་ལ་ཡང་ཐོབ་སོང་བསམ་པ་བྱས་འདུག་ཟིན་ད། ཡ། ད་ཤུགས་ཆུང་ཤོས་དེ་རེད་ད། ཨོ་ཡ། ད་འདི་བར་དུ་འགྲིག་སོང་ཨ། ད་འདི་བར་དུ་འདི་བྱས། ད་དེ་ནས་དེ་འདྲས་བྱས་ནས་ད་དུང་རྣམ་རྟོག་སྐྱེ་གི་འདུག་ན་ཨ་ནི་ཁ་སང་ཞུས་ཡིན་པ། རྒྱལ་དབང་དགེ་འདུན་རྒྱ་མཚོས་གསུངས་པ་ནང་བཞིན་དབུགས་ཕྱིར་འབྱུང་ནང་དུ་རྔུབ་གཅིག་བྱས། ཡང་ཕྱིར་འབྱུང་ནང་དུ་རྔུབ། ཨེ་འདྲས་ཁུག་པ་21བྱས་པ་རེད། རེད་སོང་ཨ། མར་གཅིག་བཏང་ཡར་གཅིག་ལེན་པ་འདི་ལ་དབུགས་ཁུག་པ་གཅིག་ལབ་ཀྱི་རེད། དབུགས་གཅིག་དང་དབུགས་ཁུག་པ་གཅིག་ལ་ཁྱད་པར་རེད། དབུགས་ཁུག་པ་གཅིག་ཟེར་དུས་མར་དང་ཡར་གཅིག་དེ་འདྲས་21བྱས་ནས་ཡོང་དང་། དེ་ཡང་ཡོང་གི་མི་འདུག་ན་སྐར་མ་གཅིག་གཉིས་གསུམ་གནང་དགོས་ཁེལ་གྱི་རེད། རེད་སོང་ཨ། འོ་ད་འདི་ཡན་ཆད་ཀྱི་སྔོན་འགྲོ་འདི་ཞུས་ཚར་ཡིན་ད། འོ་ཡ། ད་ཡང་དངོས་གཞི། འོ་ད་འདི་ཨ་ལེ་འདི་ད་ག་བཞག་ན་འགྲིག་གི་རེད། ད་ཁྱེད་རང་ཚོ་ཤོག་གུ་འདི་གཟིགས་གནང་ན། ཤོག་གུ་འདི་གཟིགས་ཨ། ད་ཤོག་གུ་འདི་ཡོད་བ། ཀུན་སློང་དེ་ལས་དང་པོ་ནི་ད་གིན་འདི་རེད་དེ། ཀུན་སློང་མ་རེད་དེ་ཀློག་ཚར་རེད། ད་སྒོམ་ཚུལ་ནི་ཁྱེད་རང་ཚོ་ད་གིན་མཚམས་ཅིག་ཡོད་བ། རྟགས་རྒྱབ་ཟེར་ཅིག་ཡོད་བ་དེ་ནས་མར་གཟིགས་ཨ། སྒོམ་ཚུལ་ནི། ཐོག་མར་ལུས་རྣམ་སྣང་ཆོས་བདུན་ལྡན་བྱས་པའི་རྗེས། དབུགས་འབྱུང་རྔུབ་བསྒོམ། དེ་ཡང་དབུགས་འབད་རྩོལ་ལ་བརྟེན་ནས་མ་ཡིན་པ། རང་བཞིན་ཐ་མལ་དུ་ཇི་ལྟར་རྒྱུ་བ་དེ་རང་ལ་སེམས་བཟུང་ནས་བསྒོམ་དགོས། ད་བྱས་ཙང་ཀ་ད་གིན་དབུགས། ཕོ་རླུང་མོ་རླུང་། ཕོ་རླུང་མ་ནིང་། མ་ནིང་རླུང་མོ་རླུང་འདི་དམིགས་པ་རྐྱང་དང་བསླབ་ཚར་བ་བྱས། ད་དབུགས་རྐྱང་རྐྱང་ལ་སེམས་གཏད་ནས་སྒོམ་པའི་ཁ་ཚ། དབུགས་འབྱུང་རྔུབ་ཁོ་རང་སྒོམ་པའི་ཁ་ཐུག་དེ་ལ་21ཟེར་ཅིག་བཤད་ཡིན་པ། དེའི་སྐབས་ལ་སེམས་དེ་དབུགས་རྐྱང་རྐྱང་ལ་བཞག་པ་མ་གཏོགས་འདྲ་མི་འདྲ་ཁྱོན་ནས་དྲན་གྱི་ཡོད་མ་རེད། དེ་བྱུང་བ་ཡིན་ན་སེམས་པའི་རྣམ་རྟོག་ཐམས་ཅད་ཡང་ཕྱི་ལོགས་འགྲོ་ཡ་ཚང་མ་ཚུར་འཐེན་ནས་དབུགས་གཅིག་པོ་སྒང་ལ་ཡ་ཏག་ཏག་བསྡད་ཐུབ་ཀྱི་རེད། དེ་བསྡད་ཐུབ་སོང་ན་ཨ་ནི་དེའི་གཞུག་གུ་ལ་སངས་རྒྱས་སྒོམ་ཟེར་དུས་ཏག་ཏག་སྒོམ་ཐུབ་ཀྱི་རེད་བ། འོ་ད་འདི་ཁྱད་པར་ཡོད་རེད། ད་དེ་གཟིགས་ཨ། ཐ་མལ་དུ་འདི་རེད། དེ་ཡང་དབུགས་འབད་རྩོལ་ལ་བརྟེན་ནས་མ་ཡིན་པར་རང་བཞིན་ཐ་མལ་དུ་ཇི་ལྟར་རྒྱུ་བ་དེ་རང་ལ་སེམས་བཟུང་ནས་སྒོམ་དགོས། དུས་ཡུན་ཡང་སྐར་མ་གཅིག་གཉིས་བྱས་ནས་ཐུན་ཉུང་ལ་གྲངས་མང་ཙམ་སྒོམ། དེ་ནས་སེམས་དབུགས་ལ་གནས་ཆ་ཅུང་ཟད་ཐུབ་པ་ན་སྒོམ་དངོས་གཞི་ལ་འཇུག་པར་བྱ་བའོ། ད་འདི་བར་དུ་འགྲིག་སོང་བ། སྔོན་འགྲོ་ཚར་རེད་ད། ད་ཤོག་གུ་གཉིས་པ་གཟིགས། ཤོག་གུ་གཉིས་པ། ད་གཉིས་པ་སྒོམ་དངོས་གཞི་ལ། ཤོག་གུ་གཉིས་པ་ཐིག་ཕྲེང་དང་པོ། གཉིས་པ་སྒོམ་དངོས་གཞི་ལ་དོ་སྣང་དགོས་པ་ལྔ་ཟེར། ད་འདི་ཀློག་མི་དགོས་པ་བྱས། འདི་ད་གིན་འགྲིག་སོང་། ཡ། ད་སྔོན་ལ་ཁྱེད་རང་ཚོ་དེ་ཅིག་གཟིགས་དང་། རི་མོ་དེ་ཅིག་གཟིགས་དང་། གཉིས་པ་སྒོམ་དངོས་གཞི་ལ་དོ་སྣང་དགོས་པ་ལྔ། བསྒོམ་བྱའི་ཡུལ་བྱས། ད་དབྱིན་ཇིའི་ནང་ལ་the object of meditation བྱས། གཉིས་པ་སྒོམ་བྱེད་ཀྱི་བློ། the mental subject that meditated བྱས། གསུམ་པ་སྒོམ་གྱི་དབྱེ་བ། classification of meditation བྱས། བཞི་པ་སྒོམ་པའི་ཐབས། method, way of meditation བྱས། ལྔ་པ་ཇི་ལྟར་སྒོམ་པའི་ཚུལ། how to meditate། འགྲིག་སོང་ཨ། འོ་ད་འདི་ལྔ་འདི་ ཧ་ཅང་གལ་ཆེན་པོ་རེད། སྒོམ་ཟེར་མཁན་གྱི་སློབ་སྦྱོང་བྱེད་དུས་འདི་ལྔ་དེ་ཡག་པོ་བྱས་ནས་ངོ་འཕྲོད་པ་དང་པོ། རྨང་གཞི་རེད། རྨང་གཞི་རེད་སོང་བ། ཨོ་བེ་སིག། ད་འདི་ནས་མར་བྱས་འདི་ཨ་ལས་བཞག། ད་ང་རང་ཚོ་ཤོག་གུ་ནང་གཟིགས་དང་དེ། དེ། ཤོག་གུ་གཉིས་པ་ཐིག་ཕྲེང་དང་པོ། གཉིས་པ་སྒོམ་དངོས་གཞི་ལ་དོ་སྣང་དགོས་པ་ལྔ། དང་པོ་བསྒོམ་བྱའི་ཡུལ། གཉིས་པ་སྒོམ་བྱེད་ཀྱི་བློ། གསུམ་པ་སྒོམ་གྱི་དབྱེ་བ། བཞི་པ་སྒོམ་གྱི་ཐབས། ལྔ་པ་ཇི་ལྟར་བསྒོམ་པའི་ཚུལ་ལོ་བྱས། དང་པོ་བསྒོམ་བྱའི་ཡུལ་ནི་བྱས། ད་ཨ་ལས་ཤོག་གུ་འདི་ཀློག་གི་ཡིན་ད། བསྒོམ་བྱའི་ཡུལ་ལ་སྣ་ཚོགས་ཡོད་ཀྱང་འདིར་ནང་པ་སྤྱི་ཡོངས་ཀྱི་སྒོམ་ཚུལ་ལྟར། ལས་དང་པོ་བས་སངས་རྒྱས་ཀྱི་སྐུ་ལ་དམིགས་ནས་སྒོམ་དགོས། དེ་ཡང་ཐོག་མར་སངས་རྒྱས་ཀྱི་སྐུ་བརྙན། སྐུ་བརྙན་ཟེར་དུས་སངས་རྒྱས་ཀྱི་སྐུ་རྟེན་དེ་ལ་ཟེར་དགོས་པ་རེད། རེད་བ། སི་ཊེ་ཅུ། སི་ཊེ་ཅུ། ཡང་ན་པར། སངས་རྒྱས་ཀྱི་ཨ་ནི་པིག་ཅར། སྐུ་པར། འོ་དེ་འདྲས། སངས་རྒྱས་ཀྱི་སྐུ་བརྙན་མཚན་ལྡན་ཞིག་ལ་ཟེར་དུས། ཏིང་ངེ་འཛིན་སྒོམ་མཁན་ཡིན་ན་སོར་གསུམ་ཡས་མས་ཅིག་བྱས། གསུམ་དང་ཕྱེད་ཀ་ཙམ་དེ་འདྲས་བྱས། ཨ་ནི་དཔེ་ནག་པོ་མེད་པ། གཅིག་གི་སྔོ་ནག་མེད་པ། ཌཱག་དེ་འདྲས་མ་ཡིན་པ། དཔེ་འོད་འཚེར་པོ་ཅིག་དགོས་ཀྱི་རེད། རེད་སོང་ཨ། སྐུ་ཆུང་ཆུང་དེ་གིས་སེམས་དམིགས་པ་ལ་གནས་པ་ལ་ཕན་ཐོགས། འོད་འཚེར་བ་དེ་གིས་དམིགས་པ་དེ་གསལ་པོ་ཆགས་ཡ་ལ་ཕན་ཐོགས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱད་ཆོས་གཉིས་ཚང་བ་ཅིག་དགོས་འདུག་བ། འོ་དེ་འདྲ་བྱས་ནས། དེ་ཡང་ཐོག་མ་སངས་རྒྱས་ཀྱི་སྐུ་བརྙན་མཚན་ལྡན་ཞིག་ལ་བྱས། ད། ལས་དང་པོ་བ་གཅིག་གིས་ཐོག་མར་སྒོམ་རྒྱག་མཁན་གྱིས་སྒོམ་ཡག་པོ་ཡོང་ཡ་ཁག་པོ་རེད། དེ་ཡིན་ཙང་དང་པོ་ག་རེ་བྱེད་དགོས་རེད། སངས་རྒྱས་ཀྱི་སྐུ་ཚད་དང་ལྡན་པ་འདི་འདྲས་གཅིག་ལ་མིག་གིས་ཡག་པོ་མཇལ། ཨ་ནི་མིག་གིས་ཡག་པོ་མཇལ་ནས། མིག་འདུག་གསུམ་སེམས་ནང་ལ་ཤར་གྱི་འདུག་པས་བལྟས། བཟོ་ལྟ་འདི་གཟུགས་བརྙན་འདི། ད་ཤར་གྱི་འདུག་ན་ཡག་པོ་ཞེ་དྲག་བྱུང་རེད། བྱས་ཙང་འོ་དེ་སྒོམ་དངོས་གནས་རྒྱག་ཡ་དེ་མིག་གིས་མཐོང་བའི་སྐུ་འདི་སྒོམ་དགོས་པ་མ་རེད། མིག་གིས་བལྟས་པའི་སྐུ་དེ་གི་གཟུགས་བརྙན་ཡིད་ཀྱི་ཤེས་པ་ལ་ཤར་བསྡད་པ། བུདྡྷ་གི་ཨི་མེཇ་དེ། སེམས་ལ་ཤར་བའི་བུདྡྷ་གི་ཨི་མེཇ་དེ་སྒོམ་དགོས་པ་རེད་ད། སྒོམ་གྱི་དམིགས་པ་དེ་རེད་སོང་ཨ། བྱས་ཙང་འདི་ཡིན་པ་ཡིན་ཙང་དེ། དེ་ཡང་ཐོག་མར་སངས་རྒྱས་ཀྱི་སྐུ་བརྙན་མཚན་ལྡན་ཞིག་ལ་མིག་ཤེས་ཀྱིས་ལེགས་པར་བལྟས་ནས། དེ་མིག་ཤེས་ལ་ཤར་བ་དེ་ཡིད་ཤེས་ལ་ཡང་ཤར་ཐུབ་པ་བྱ། དེ་ནས་སྐུ་དེའི་གཟུགས་བརྙན་ལབ་སོང་ཨ། ད་སྐུ་དེའི་གཟུགས་བརྙན་ཟེར་དུས། སྐུ་ཁོ་རང་དེ་སངས་རྒྱས་སྐུ་རང་དེ་བྱས། གཟུགས་བརྙན་ཟེར་དུས་སྐུ་དེ་གི་ཨི་མེཇ་དེ། ཡིད་ཤེས་ལ་ཤར་བའི་རྟོག་པ་ལ་སྣང་བའི་སྣང་བ་དེ་རེད། རེད་སོང་ཨ། ཁ་སང་དོན་སྤྱི་ལ་རེད་བཤད་སོང་ཨ། འོ་འདི་ཟེར་དགོས་ད། སངས་རྒྱས་ཀྱི་སྐུ་ཡི་གཟུགས་བརྙན་ཡིད་ངོ་ལ་ཤར་བ་ན། དེ་ཡིད་ཤེས་ཀྱིས་ཡང་ཡང་ཡིད་ལ་བྱ་ཟེར་ད། ཡིད་ལ་ཤར་བའི་སྐུ་ཡི་གཟུགས་བརྙན་དོན་སྤྱི་དེ་ཡང་ནས་ཡང་དུ་ཨ་ནི་ཡིད་ཀྱིས་དྲན་ཐུབ་པ་བྱས་ལབ་ད། འོ། ཡང་ཡང་ཡིད་ལ་བྱ། དེ་ནས་ཡིད་ངོ་ལ་ཤར་བའི་ཟེར་ད་འདི་རེད། ད་དབང་ཤེས་ལ་ཤར་བ་དེ་མ་རེད་ད། ད་ཡིད་ངོ་ལ་ཤར་བའི་སངས་རྒྱས་ཀྱི་སྐུ་ཡི་གཟུགས་བརྙན་དེ་བསྒོམ་བྱའི་ཡུལ་ལམ་སྒོམ་གྱི་དམིགས་རྟེན་ཡིན་པས། དེ་སེམས་བྱུང་ཡིད་བྱེད་ཀྱིས། ད་ཁ་སང་སེམས་ཁམས་རིག་པ་ནང་ལ། སེམས་བྱུང་51གི་ནང་ལ་ཡིད་ལ་བྱེད་པ་ཟེར་གྱི་འདུག་བ། འོ་དེ་རེད། སེམས་བྱུང་ཡིད་བྱེད་ཀྱིས་མ་བརླག་པར་འཛིན་ཐུབ་ན་དམིགས་རྟེན་རྙེད་པ་ཡིན། དེ་ནས་སེམས་བྱུང་དྲན་པས་དམིགས་རྟེན་རྙེད་པ་དེ་མ་བརྗེད་པར་བཟུང་ནས་སྒོམ་དགོས། དེ་བར་དུ་པེན་སིལ་རྟགས་རྒྱབ་ཨ། སྡེ་ཚན་གཅིག་བྱས་སོང་ཨ། འོ་ད་འདི་ལ་ཡ་འདི་བྱས། དེ། ད་དེ་ཟེར་ཡ་དེ། དང་པོ་བསྒོམ་བྱའི་ཡུལ་ནི་ཟེར་སོང་ཨ། ད་དེ་འདུག་བ། བསྒོམ་བྱའི་ཡུལ་ལ་སྣ་ཚོགས་ཡོད་ཀྱང་འདིར་ནང་པ་སྤྱི་ཡོངས་ཀྱི་སྒོམ་ཚུལ་ལྟར། ལས་དང་པོ་བས་སངས་རྒྱས་ཀྱི་སྐུ་ལ་དམིགས་ནས་སྒོམ་དགོས་ལ་རེད། ག་རེ་བྱས་ནས། སངས་རྒྱས་ཀྱི་སྐུ་ལ་དམིགས་ནས་བསྒོམ་པ་ཡིན་ན་ཁྱད་ཆོས་གཉིས་ཚང་དགོས། ཁྱད་ཆོས་གཉིས་ག་རེ་ཡོད་རེད་ལབ་ན། སངས་རྒྱས་ཀྱི་སྐུ་ལ་དམིགས་ནས་བསྒོམས་པས། སྒོམ་གྱི་དམིགས་པ་ཨ་ནི་སོ་སོའི་གི་དམིགས་པ་རྙེད་ཐུབ་པ་དང་། དེ་ལ་བརྟེན་ནས་ཞི་གནས་ཀྱི་རྟོགས་པ་སྐྱེ་ཡ་གི་ཕན་ཐོགས་གཅིག། ཕན་ཐོགས་གཉིས་པ་དེ་དམིགས་ས་གི་ཡུལ་དེ་སངས་རྒྱས་ཀྱི་སྐུ་ལ་དམིགས་པ་ཡིན་ཙང་། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། དགེ་འདུན་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་བྱས་པའི་རྣམ་པར་སྨིན་པ་བསམ་མི་ཁྱབ་གསུངས་པ་ནང་བཞིན། སངས་རྒྱས་ཀྱི་སྐུ་ལ་དམིགས་ནས་བསྒོམས་ན་བསོད་ནམས་དཔག་ཏུ་མེད་པ་ཅིག་བསགས་ཀྱི་ཡོད་ལབ་པ་རེད། དེ་ཡིན་དུས། སྒོམ་ལ་ཡང་ཕན་བསྡད་མཁན། བསོད་ནམས་ཡང་བསགས་ཡ་ཡོད་བསྡད་མཁན་ཁྱད་ཆོས་གཉིས་ཡོད་ལབ་པ་རེད། རེད་སོང་བ། འོ་ད་འདུག་སེ་བྱས་ནས་སངས་རྒྱས་ཀྱི་སྐུ་ལ་དམིགས་བྱས། དེ་ཡང་ད་འོ་ན་སྒོམ་དུས་ག་འདྲ་སྒོམ་དགོས་རེད། དེ་ཡང་ཐོག་མར་སངས་རྒྱས་ཀྱི་སྐུ་བརྙན་མཚན་ལྡན་ཞིག་ལ་ མིག་ཤེས་ཀྱིས་ལེགས་པར་བལྟས་ནས། དེ་མིག་ཤེས་ལ་ཤར་བ་དེ་ཡིད་ཤེས་ལ་ཡང་ཤར་ཐུབ་པ་བྱ། དེ་ནས་སྐུ་དེ་ཡི་གཟུགས་བརྙན་ཡིད་ངོ་ལ་ཤར་བ་ན་དེ་ཡིད་ཤེས་ཀྱིས་ཡང་ཡང་ཡིད་ལ་བྱ། དེ་ནས་ཡིད་ངོ་ལ་ཤར་བའི་སངས་རྒྱས་ཀྱི་སྐུ་ཡི་གཟུགས་བརྙན་དེ་བསྒོམ་བྱའི་ཡུལ་ལམ་སྒོམ་གྱི་དམིགས་རྟེན་ཡིན་པས། དེ་སེམས་བྱུང་ཡིད་བྱེད་ཀྱིས་མ་བརླག་པར་འཛིན་ཐུབ་ན་དམིགས་རྟེན་རྙེད་པ་ཡིན། དེ་ནས་སེམས་བྱུང་དྲན་པས་ལབ་ད། ད་ངས་དེ་ཞུ་གི་ཡིན་ད། ཐུགས་ལ་ཡག་པོ་བཞག་ཨ། བཀའ་འགྱུར་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། སྒོམ་གྱི་རྩ་བ་དྲན་པ་ཡིན་གསུངས། དྲན་པ། དྲན་པ། དྲན་པ་ཟེར་དུས་ཙམ་པ། མེ་མོ་རི། རེད་བ། རི་མེམ་བར་ཟེར་བརྗོད་བ་ང་རང་ཚོ། འོ་མེ་མོ་རི་པ་ཝར་དེ། ཅི་ད། སོ་སོ་ལ་ཡ་དྲན་པ་ག་ཚོད་ཡག་པོ་ཡོད་ན་སྒོམ་དཔེ་ཡག་པོ་ཆགས་གོ། དྲན་པ་ག་ཚོད་སྐྱོ་པོ་ཆགས་པ་ཡིན་ན་སྒོམ་དེ་ཡག་པོ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་སྒོམ་ཡག་པོ་ཡོང་དང་མ་ཡོང་གི་རྩ་བ་དེ་དྲན་པ་ལ་ཐུག་གི་ཡོད་རེད་ལབ་པ་རེད། དེ་འདྲ་ཡིན་པ་ཡིན་ཙང་སྒོམ་རྒྱག་མཁན་ཚོ་གིས་སོ་སོའི་གི་ཁ་སང་སེམས་ཁམས་རིག་པ་ནས་བཤད་པའི་དྲན་པ་ཟེར་མཁན་གྱི་མཚན་ཉིད། དབྱེ་བ། བྱེད་ལས་གསུམ་ཤེས་པའི་ཐོག་ནས་དྲན་པ་དེ་བདག་པོ་ཡག་པོ་རྒྱག་པ་རེད་སོང་ཨ། དྲན་པ་ཉམས་བཅུག་གི་ཡོད་མ་རེད། དྲན་པ་ཉམས་པའི་རྒྱུ་གཙོ་བོ་ག་རེ་རེད། གཡེང་བ་རེད། གཡེང་བ། གཡེང་བ་ཡོང་ཡ་དེ་ག་རེ་ག་རེ་རེད། མིག་གིས་ག་རེ་མཐོང་ཚད་ཚང་མ་ལྟ་བསྡད་ཡ། རྣ་བས་ག་རེ་ཐོས་ཚད་ཉན་བསྡད་ཡ། གཅིག་གིས་སེམས་ཀྱིས་ག་རེ་དྲན་ཚད་ག་ཅིག་ག་རེ་དྲན་བསྡད་ཡ། དཔེ་ལྟད་མོ་འདྲ་མི་འདྲ་མང་པོ་བཏང་དེ་འདྲ་བལྟས་དེ་འདྲ་ལ་སོགས་པ་མང་པོ་བྱས་པ་ཡིན་ན། འོ་དེ་དྲན་པ་ཉམས་དགོས་རེད་ལབ་པ་རེད་ད། དྲན་པ་ཉམས་པའི་རྒྱུ་རེད་ལབ་པ་རེད། དེ་འདྲ་ཡིན་པ་ཡིན་ཙང་། དྲན་པ་དེ་མ་ཉམས་པ་བྱེད་ཡ་དེ་སྒོམ་རྒྱག་པའི་སྐབས་ལ་གནད་འགག་ཆེ་ཤོས་རེད། བྱས་ཙང་ཁྱེད་ཚོ་མཆན་དང་། སྒོམ་གྱི་རྩ་བ་ནི་དྲན་པའོ་ཟེར་ཏེ། འོ་ད་འདི་གཅིག་ཐུགས་ལ་བཞག་ཨ། འོ་རེད། ད་དྲན་པས་ག་རེ་བྱེད་ཀྱི་རེད། ལས་ཀ་ག་རེ་བྱེད་ཀྱི་རེད། དྲན་པས་ཀྱིས། སོ་སོའི་གང་སྒོམ་ཡག་གི་སངས་རྒྱས་ཀྱི་སྐུ་ཡིན་ན་སྐུ་ཡི་གཟུགས་བརྙན་ཡིད་ལ་ཤར་ནས་ཤེས་པས་ཀྱིས་དྲན་པ་གིས་ག་རེ་བྱེད་ཀྱི་རེད། སྐུ་དེ་དྲན་ནས་བཟུང་བསྡད་ཀྱི་ཡོད་རེད། རེད་སོང་བ། མ་བརླག་པ་བྱས་ནས་བཟུང་གི་ཡོད་རེད། བྱས་ཙང་ཀ་སྒོམ་ཡག་པོ་ཆགས་ཀྱི་ཡོད་རེད་བ། དམིགས་པ་དེ་བརླག་སོང་ན་སྒོམ་ཡག་པོ་ཡོང་གི་མ་རེད་བ། འོ་ད་དེ་ཡིན་དུས་དྲན་པ་དེ་ཞེ་དྲག་གལ་ཆེན་པོ་རེད་ཟེར། ད་དེ་ནི་འདི་གཞུག་གུ་དེ་ལ་སྒོམ་བྱེད་ཀྱི་བློ་ལབ་རེད། ད་ཨ་ལི་དེ་བཞག་ད་དེ་གཞུག་གུ་ནང་གཟིགས་ཨ། གཉིས་པ་སྒོམ་བྱེད་ཀྱི་བློ་ནི། ད་སྒོམ་རྒྱག་མཁན་གྱི་བློ་དེ་ག་འདྲ་ཅིག་རེད་ལབ་ད། སྒོམ་དེ་སེམས་ཀྱིས་རྒྱག་དགོས་རེད་བ། གཟུགས་པོ་གིས་རྒྱག་ཡ་ཡོད་མ་རེད་བ། སེམས་ཀྱིས་རྒྱག་དགོས་རེད་བ། ད་དེ་ག་རེ་རེད་ཟེར་ན་དེ། སྒོམ་བྱེད་ཀྱི་བློ་ནི། སྒོམ་རྒྱག་པའི་དུས་སུ་སྒོམ་བྱེད་ཀྱི་བློ་དེ། སྤྱིར་རང་གི་ཡིད་བློས་སྒོམ་གྱི་ཡོད་ཀྱང་རང་གི་ཡིད་བློ་དེ་སྤྲེའུ་ལྟ་བུར་ཤིན་ཏུ་སྡོད་ཚུགས་མེད་པ་ཞིག་ཡིན་ལ། སེམས་ཁམས་རིག་པའི་སློབ་ཚན་ལྟར་ན་ཡིད་བློ་དེ་ལ་སེམས་བརྟན་པ་དང་མི་བརྟན་པ། སེམས་ཡང་དག་པ་དང་ལོག་པ་བཅས་སྣ་ཚོགས་ཡོད་པས། སྒོམ་བྱེད་ཡིད་བློ་དེ་བློ་གང་བྱུང་གིས་མི་ཆོག་གསལ་པོ་འདུག་བ། ད་ག་འདྲ་ཅིག་དགོས་རེད་ལབ་ན་ག་ཚོད་བློ་གང་བྱུང་གིས་སྒོམ་ཡོང་གི་མ་རེད། བྱེ་བྲག་ཏུ། བློ་ཡི་ནང་ནས་བྱིང་བའི་བློ་ཟེར་ཏེ་གཅིག་བློ་བྱིང་བ་དང་། རྒོད་པ་ཟེར་བློ་རྒོད་པ། བློ་བྱིང་བ་ཟེར་དུས་དམིགས་པ་མི་གསལ་བ། དཔེ་ནག་འཐོམ་འཐོམ་ཆགས་འགྲོ་མཁན་དེ་བློ་བྱིང་བ་རེད། བློ་རྒོད་པ་ཟེར་དུས། བློ་དེ་སྤྲེའུ་ནང་བཞིན་ག་བ་ག་ས་མཆོང་འགྲོ་མཁན། ག་བ་ག་ས་འཕྲོ་འགྲོ་མཁན། འདོད་ཆགས་ཀྱི་དབང་གིས་འགྲོ་མཁན་དེ་ལ་རྒོད་པ་ཟེར་བ། བྱས་ཙང་བློ་བྱིང་བ་དང་བློ་རྒོད་པ། བློ་གཡེང་བ་སོགས་སྒོམ་ལ་གནོད་བྱེད་ཀྱི་རིགས་ཡིན་པས་དེ་བས་ཀྱང་མི་རིགས་ཟེར་དེ་རེད་ད། བྱིང་བ་དང་རྒོད་པ་དང་གཡེང་བ་འདི་ཚོ་གིས་སྒོམ་རྒྱབ་ཐུབ་ཀྱི་མ་རེད་ལབ་རེད་ད། ད་སྒོམ་རྒྱག་མཁན་དེ་སུས་རྒྱག་དགོས་རེད་ལབ་ན་དེ། དེས་ན། སྒོམ་བྱེད་ཀྱི་བློ་ནི་བློ་རྣམ་པར་དག་པ། དྲན་ཤེས་ཏེ། དྲན་ཤེས་དང་ལྡན་པའི་བློས་སྒོམ་དགོས་ཟེར་བ། དྲན་ཟེར་དུས་དྲན་པ། ཤེས་ཟེར་དུས་ཤེས་བཞིན། དྲན་པ་ཟེར་དེ་གཅིག་བྱས། ཤེས་བཞིན་ཟེར་དེ་གཉིས་དེ་ད་དུང་རི་མོ་སྒང་ནས་གསལ་པོ་ཞུ་ཡ་ཡིན། དྲན་ཤེས་དང་ལྡན་པའི་བློས་སྒོམ་དགོས། དེ་ཡང་སྒོམ་ཡས་ལ་གཉིས། འཇོག་སྒོམ་སྐབས་དྲན་ཤེས་གཉིས་ཀྱི་ཐོག་གཙོ་བོ་ཏིང་ངེ་འཛིན་གྱི་སེམས་བྱུང་བེད་སྤྱོད་བྱས་ནས་སྒོམ་དགོས་པ་དང་། དཔྱད་སྒོམ་སྐབས་དྲན་ཤེས་གཉིས་ཀྱི་ཐོག་གཙོ་བོར་སོ་སོར་རྟོག་པའི་ཤེས་རབ་ཀྱི་སེམས་བྱུང་ཟེར་དུས་སོ་སོར་རྟོག་པའི་ཤེས་རབ་ཟེར་དུས་ཤེས་རབ་རེད། ཤེས་རབ། ག་ས་དེ། ཝིས་ཌམ་རེད། ཝིས་ཌམ། བྱས་ཙང་སོ་སོར་རྟོག་པའི་ཤེས་རབ་བེད་སྤྱོད་བྱས་ནས་སྒོམ་དགོས་པ་ཡིན་ནོ། དེ་འགྲིག་སོང་ཨ། ད་དེ་གཟིགས་དང་དེ། དེ་དང་པོ་འདུག་བ། སྒོམ་རྒྱག་པའི་དུས་སུ་སྒོམ་བྱེད་ཀྱི་བློ་དེ་སྤྱིར་རང་གི་ཡིད་བློས་སྒོམ་གྱི་ཡོད་ཀྱང་རང་གི་ཡིད་བློ་སྤྲེའུ་ལྟ་བུར་ཤིན་ཏུ་སྡོད་ཚུགས་མེད་པ་ཞིག་ཡིན། སེམས་ཁམས་རིག་པ་ལྟར་ན་སྤྱིར་ཡིད་བློ་དེ་ལ་རིགས་སྣ་ཚོགས་ཡོད་ཟེར་ན་ཡིད་བློ་ཡོངས་རྫོགས་ཀྱིས་སྒོམ་རྒྱབ་ཐུབ་ཡ་ཡོད་མ་རེད། ད་སྒོམ་བྱེད་ཀྱི་བློ་དེ་ག་འདྲ་དགོས་རེད། བྱིང་རྒོད་དང་བྲལ་བའི་བློ་ཡང་དག་པ། དྲན་ཤེས་དང་ལྡན་པའི་བློ་ཡིས་སྒོམ་དགོས་དེ་རྟགས་རྒྱག་ད། སྒོམ་རྒྱག་མཁན་གྱི་བློ་དེ་དྲན་ཤེས་དང་ལྡན་པའི་བློ་དེ་རེད་ད། དེ་སོང་བ། ད་དྲན་པ་འདི་གི་ལས་ཀ་བྱེད་ཀྱི་རེད། ཤེས་བཞིན་གྱི་ལས་ཀ་བྱེད་ཡོང་གི་རེད། ད་དེ་ནི་འདི་གཞུག་གུ་དེ་ལ། སྒོམ་དེ་ལ་འཇོག་སྒོམ་དཔྱད་སྒོམ་གཉིས་ཡོད་ཙང་འཇོག་སྒོམ་སྐབས་ལ་ག་རེ་བེད་སྤྱོད་བྱེད་དགོས་རེད་ཟེར་ཡོང་དུས། འཇོག་སྒོམ་སྐབས་དྲན་ཤེས་གཉིས་ཀྱི་ཐོག་གཙོ་བོ་ཏིང་ངེ་འཛིན་གྱི་སེམས་བྱུང་བེད་སྤྱོད་བྱས་ནས་སྒོམ་དགོས། བྱས་ཙང་སེམས་ཁམས་རིག་པ་ཡག་པོ་མ་སྦྱངས་ན་སྒོམ་དེ་ལ་ཡ་ཏོག་ཙམ་ཅིག་གི་དཀའ་ངལ་འཕྲད་ས་རེད་བ། ཨོ། ད་དེ་ནས་དེ། དཔྱད་སྒོམ་སྐབས་དྲན་ཤེས་གཉིས་ཀྱི་ཐོག་གཙོ་བོ་སོ་སོར་རྟོག་པའི་ཤེས་རབ། ད་ཤེས་རབ་མེད་ན་དཔྱད་སྒོམ་ཡག་པོ་ཡོང་གི་མ་རེད། འཇོག་སྒོམ་ཡག་པོ་ཡོང་བ་ལ་ཏིང་ངེ་འཛིན་གྱི་ནུས་པ་ཡག་པོ་དགོས་རེད། དཔྱད་སྒོམ་ཡག་པོ་ཡོང་བ་ལ་ཤེས་རབ་ཀྱི་ནུས་པ་དེ་ཡག་པོ་དགོས་རེད། རེད་སོང་ཨ། འོ་འདུག་སེ་བྱས། བེད་སྤྱོད་བྱས་ནས་སྒོམ་དགོས་པ་ཡིན། དེ་བར་དུ་འགྲིག་སོང་། ད་གཞི་ནས་འདི། འོ་ན། ད་ས་བཅད་གསུམ་པ་སླེབས་པ་རེད། ས་བཅད་གསུམ་པ། ད་འདི་ཤོག་གུ་གསུམ་པ་ནང་ལ་གཟིགས་རོགས་གནང་། ཤོག་གུ་གསུམ་པ་ནང་ལ། ད་ཤོག་གུ་གསུམ་པ་ནང་ལ་གཟིགས་ཡ། གསུམ་པ། ཤོག་གུ་གསུམ་པ་ཐིག་ཕྲེང་དང་པོ། གསུམ་པ་སྒོམ་གྱི་དབྱེ་བ་བཤད་པ་ལ་གཉིས། འཇོག་སྒོམ་དང་དཔྱད་སྒོམ་གཉིས། དང་པོ་ནི། སྒོམ་གང་ཞིག་སེམས་བསྒོམ་བྱའི་དམིགས་པ་ལ་རྩེ་གཅིག་ཏུ་གནས་ནས་སྒོམ་པར་བྱེད་པ་ཞིག་ལ་ཟེར། དཔེར་ན་རང་གི་ཡིད་བློ་ལ་སངས་རྒྱས་ཀྱི་སྐུ་ཡི་གཟུགས་བརྙན་ཤར་བར་བྱས། དེ་ནས་དེ་དམིགས་རྟེན་དུ་བྱས་ནས་སེམས་བྱུང་ཡིད་ལ་བྱེད་པ་དང་དྲན་པ་གཉིས་ཀྱིས་དམིགས་རྟེན་དེ་མ་བརླག་པར་བཟུང་ནས་དེ་ལ་མི་གཡེང་བར་རྩེ་གཅིག་ཏུ་ལྷན་ནེར་གནས་ནས་སྒོམ་པ་ལྟ་བུ་ཡིན་བྱས། དེ་འཇོག་སྒོམ་གྱི་ཚད། འཇོག་སྒོམ་བྱེད་སྟངས་དེ་བྱས། སྒོམ་འདི་ལེགས་པོ་བྱུང་བ་ལ་སེམས་ཁམས་རིག་པའི་ཤེས་ཡོན་ལེགས་པོ་གནང་ན་ཤིན་ཏུ་ཕན་ཐོགས་ཆེ། ད་དེ་གསུངས་སོང་ཨ། བྱས་ཙང་སེམས་ཁམས་རིག་པ་དང་སྒོམ་གཉིས་ཞེ་པོ་འབྲེལ་བ་ཡོད། ཞེ་པོ་ཅིག་འབྲེལ་བ་ཡོད། དེ་བྱས། ད་འདི་བོ་ཨ་ལས་བཞག་ཨ། པེན་སིལ་གྱི་རྟགས་བརྒྱབ། ད་དེ་ཅིག་ཟེར་ཨ། གསུམ་པ་སྒོམ་གྱི་དབྱེ་བ་བཤད་པ་ལ་གཉིས། འཇོག་སྒོམ། དཔྱད་སྒོམ། ད་འཇོག་སྒོམ་དེ་ལ་ཡ། Stabilizing Meditation ཡང་ཟེར་གྱི་འདུག་བ། ཡང་། Meditation on Single Point ཡང་ཟེར་གྱི་འདུག་བ། གང་ལྟར། རྩེ་གཅིག་པའི་དམིགས་པ་གཅིག་སེམས་དེ་དམིགས་པ་གཅིག་ལ་རྩེ་གཅིག་ཏུ་བཞག་ནས་སྒོམ་མཁན་འདི་ལ་འཇོག་སྒོམ། འཇོག་ལབ་ཀྱི་འདུག་བ། དེ་འཇོག་དང་བཞག་གཉིས་གཅིག་པ་རེད། སེམས་དམིགས་པ་ལ་བཞག་པ། སེམས་དམིགས་པ་ལ་འཇོག་པ་གཅིག་པ་རེད། ད་ལྟ་བ་དང་འདས་པའི་སྐད་ཆ་རེད། བྱས་ཙང་ཀ་འཇོག་སྒོམ་ཟེར་དུས་སེམས་དམིགས་པ་གཅིག་ལ་རྩེ་གཅིག་ཏུ་འཇོག་ནས་སྒོམ་པ་ཟེར་བ་འཇོག་སྒོམ་རེད་སོང་བ། དཔྱད་སྒོམ་ཟེར་དུས་དཔྱད་པ་བྱེད་ཡ། རིག་པའི་དཔྱད་པ་བྱེད་ཡ། ཞིབ་འཇུག་བྱེད་ཡ། སེམས་དེ་དམིགས་པ་སྒང་ལ་བཞག་ཡིན་ནའི་དམིགས་པ་དེ་གི་ངོ་བོ་དང་ཁྱད་ཆོས་དང་དེ་ཚོ་བྲིས་ཏེ་ག་འདྲ་ཡིན་མིན་དཔྱད་པ་བྱེད་འདུག་ཟེར་ནས་སྒོམ་ཡ། དེ་ཡི་དཔེ་མཚོན་འོག་ལ་ཡོང་གི་རེད། དེ་འགྲིག་སོང་ཨ། ད་དེ་ཟེར་ཡ་དེ། ཨོ་ལེ། འཇོག་སྒོམ་ནི་ས། འཇོག་སྒོམ་ནི་དེ། འཇོག་སྒོམ་ཟེར་ན་ག་འདྲ་རེད་ལབ་ན། སྒོམ་གང་ཞིག་སེམས་བསྒོམ་བྱའི་དམིགས་པ་ལ་རྩེ་གཅིག་ཏུ་གནས་ནས་སྒོམ་པར་བྱེད་པ། ཏག་ཏག་སླེབས་སོང་བ། རྩེ་གཅིག་ཏུ་གནས་ནས་ཟེར་དུས་རྩེ་གཅིག་ཏུ་བཞག་ནས་འཇོག་ནས་སྒོམ་པར་བྱེད་པ་ཞིག་ལ་ཟེར། ད་དེ་ཟེར་ཡ་དེ་དཔེ་བཞག་སོང་དེ། དཔེར་ན། རང་གི་ཡིད་བློ་ལ་སངས་རྒྱས་ཀྱི་སྐུ་ཡི་གཟུགས་བརྙན་ཤར་བར་བྱས། དེ་ནས་དེ་ཟེར་དུས་སངས་རྒྱས་ཀྱི་སྐུ་ཡི་གཟུགས་བརྙན་དེ་དམིགས་རྟེན་དུ་བྱས་ནས་སེམས་བྱུང་ཡིད་ལ་བྱེད་པ་དང་དྲན་པ་གཉིས་ཀྱིས་དམིགས་རྟེན་དེ་མ་བརླག་པར་བཟུང་ནས་མི་གཡེང་བར་རྩེ་གཅིག་ཏུ་ལྷན་ནེར་གནས་ནས་སྒོམ་པ་ལྟ་བུ་ཡིན། ད་སེམས་དམིགས་པ་སྒང་ལ་བཞག་དམིགས་པ་དེ་མ་བརླག་པར་བྱས་ནས། སེ་ཀན་གཅིག་སེ་ཀན་གཉིས། སེ་ཀན་གསུམ། དེ་འདྲའི་བྱས་ནས་ཨ་ནི་སེ་ཀན་60་སྐར་མ་1། སྐར་མ་2་དེ་བྱས། རེད་སོང་ཨ། འདུག་བྱས་ནས་དམིགས་པ་ཁོ་རང་ལ་བཞག་ནས་སྒོམ་ཡ་དེ་རེད། འོ་ད་འདུག་བྱས། ད་དེ་ནས་གཞན་ཡང་རང་ལ་དགེ་བའི་དམིགས་རྟེན་གང་ཞིག་བསྒོམས་ན་ལེགས་པོ་ཡོད་པ་ཉམས་མྱོང་གིས་དཔྱད་ནས་དེ་དང་དེ་བསྒོམ་ཡང་མི་རུང་བ་མེད་པས་དེ་ལྟར་བྱ། ད་གུ་ཡངས་པོ་བཤད་པ་རེད། སྒོམ་རྒྱག་པའི་ཁ་ཐུག་དེ་ལ་ཐུབ་ན་སངས་རྒྱས་ཀྱི་སྐུ་ལ་དམིགས་ནས་འཇོག་སྒོམ་བྱས། གལ་ཏེ་སངས་རྒྱས་ཀྱི་སྐུ་ལ་དམིགས་ནས་སྒོམ་ཡོང་དུས་བདེ་པོ་མེད་ན་ཨུ་ཚུགས་མ་རྒྱབ། སོ་སོ་སོ་གི་དགའ་བའི་བླ་མ་ཡི་དམ་ག་རེ་འདུག་དཔེར་ན་རྒྱལ་བ་རིན་པོ་ཆེ་གི་སྐུ་ལ་ཡ། རྒྱལ་བ་རིན་པོ་ཆེ་ལ་ཡ་དད་གུས་ཡག་པོ་ཡོད་པ་ཡིན་ན་རྒྱལ་བ་རིན་པོ་ཆེའི་སྐུ་པར་མཚན་ལྡན་ཅིག་ཉར་ནས་ཨ་ནི་དེའི་གཟུགས་བརྙན་དེ་སྒོམ། ཡང་ན་རྗེ་བཙུན་སྒྲོལ་མ་འདྲ་བོ། འཇམ་པའི་དབྱངས་འདྲ་བོ་སོ་སོ་ག་རེ་གཅིག་གི་སེམས་ལ་སྣང་བ་འགྲོ་གི་འདུག་བ་དེ། ད་གལ་ཏེ་ལྷ་དེ་ཚོ་ཡང་ཡོང་གི་མི་འདུག་ན་ཡི་གེ་དེ་འདྲ་སྒོམ། སྐབས་རེ་ཨོཾ་སྒོམ། སྐབས་རེ་ཨཱཿ་སྒོམ། སྐབས་རེ་ཧཱུྃ་སྒོམ། ད་དེ་འདྲ་ཡང་ཡག་པོ་ཡོང་གི་མི་འདུག་ན་ཨ་ནི། མཉམ་མེད་བཀའ་བརྒྱུད་ཀྱི་སྒོམ་ནང་ལ་གསུངས་པ་ནང་བཞིན་བྱས། ཨ་ནི་རྡོ་ཆུང་ཆུང་དེ་འདྲ་འཁྱེར་ཡོང་། སོ་སོའི་གི་སྨིན་མཚམས་ཀྱི་ཐད་ཀྱི་རྒྱུག་པ་ཅིག་བཞག་དེ་སྒང་ལ་རྡོ་ཆུང་ཆུང་དེ་བཞག་དེ་ཏག་ཏག་འཁེལ་བ་བྱས། མིག་འདི་ཡང་ཨ་ནི་ད་ག་རང་ལ་བལྟས་ནས་དང་པོ་ཡིད་ཀྱིས་མ་སྒོམ། མིག་འདི་སྒང་ལ་ཡང་བལྟས་ནས་དབང་ཤེས་དེ་ལ་ཡང་སྐར་མ་གཅིག་གཉིས་གསུམ་བཞག་ད་འདི་བཞག་ནས་ཨོ་སུ་ཡོང་གི་འདུག་ན་ཨ་ནི་ལམ་སང་མིག་དེ་མར་བྱས་ནས་སྣ་བུག་སྒང་ལ་བཞག་ཨ་ནི་ཡིད་ལ་ཡང་རྡོ་ཡི་གཟུགས་བརྙན་དེ་ཤར་ཨ་འདུག་ཟེར་ནས་ཡིད་ལ་ཤར། ད་རྡོ་འདི་ལ་ཡག་པོ་ཡོང་སོང་ན་ཨ་ནི་ཡང་སངས་རྒྱས་ཀྱི་སྐུ་འདྲ་ལ་ཕར་འགྲོ། དེ་འདྲའི་གི་ཐབས་ལམ་གསུངས་ཡོད་རེད། མཁྱེན་སོང་ཨ། འོ་འདི་བརྒྱུད་པ་ཚང་མ་ང་ལ་ཡོད་རེད། འོ་ད་འདི་ཡིན་པ་ཡིན་དུས་འདུག་ཟེར་ནས་ཡང་སྒོམ་ཡ་ཡོད་རེད། གང་ལྟར་རྟེན་བཅས་ཀྱི་སྒོམ་རྟེན་མེད་ཀྱི་སྒོམ་སོགས་མང་པོ་ཞེ་དྲག་ཡོད་རེད། འོ་ད་འདི་གི་འདི་བྱས། འོ་འདུག་ཟེར་ད་འདིར་མ་བྱས། འཇོག་སྒོམ་འདི་དེ་དེ་ཟེར་ཨ། འཇོག་སྒོམ་ཡག་པོ་ཡོང་བ་ལ་ག་རེ་དགོས་འདུག་འཇོག་སྒོམ་འདི་ལེགས་པོ་བྱུང་བ་ལ་སེམས་ཁམས་རིག་པའི་ཤེས་ཡོན་སྤྱི་དང་བྱེ་བྲག་ཏིང་ངེ་འཛིན་གྱི་སྐོར་ལ་སློབ་སྦྱོང་ལེགས་པོ་གནང་ན་ཕན་རླབས་ཆེ། འོ་ད་འདི་བར་དུ་འགྲིག་སོང་། ད་དཔྱད་སྒོམ་ལེར་དཔྱད་སྒོམ་དཔྱད་སྒོམ་དེ། ད་དཔྱད་སྒོམ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར། ད་ཨ་ལེ་ངས་ལ་ཡང་དཔེ་ཆ་ཟེར་ཨ། ཕྱག་དཔེ་གཟིགས་ཤོག་ཨ། ད་གིན་མཚམས་དེ་ནས་མ། གཉིས་པ་དཔྱད་སྒོམ་ཞེས་པ་ནི་སྒོམ་གང་ཞིག་བསྒོམ་བྱའི་དམིགས་པ་དེ་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ནས་སྒོམ་པར་བྱེད་པ་དེ་ཡིན་བྱས། ད་དེ་ལ་གཉིས་ཡོད་རེད། དཔྱད་སྒོམ་བྱེད་སྟངས་གཉིས། ལས་སླ་གཅིག་དཀའ་ལས་ཁག་ག་གཅིག་དེ་ལ་སྒོམ་ཚུལ་སླ་བ་ཞིག་དང་དཀའ་བ་ཞིག་གཉིས་ཡོད། དང་པོ་ནི། རང་གི་ཡིད་བློ་ལ་སངས་རྒྱས་ཀྱི་སྐུ་ཡི་གཟུགས་བརྙན་ཤར་བ་དེ་དམིགས་རྟེན་དུ་བྱས་ནས། ཐོག་མར་རང་སེམས་དམིགས་རྟེན་དེ་ལ་འཇོག་དེ་ནས་རྩ་བའི་དམིགས་རྟེན་དེ། རྩ་བའི་དམིགས་རྟེན་ལབ་དུས་དམིགས་རྟེན་གཙོ་བོ་དེ། དང་པོའི་དམིགས་རྟེན་དེ་ཟེར་གོ་རེད། དེ་མ་བརླག་པ་བྱས། རྩ་བའི་དམིགས་རྟེན་དེ་དྲན་པས་མ་བརྗེད་པར་ཡོད་པ་ནས། དམིགས་རྟེན་དེ་གི་སྐུ་ཡི་སྤྱི་གཙུག་ནས། དཔེར་ན་སངས་རྒྱས་ཀྱི་སྐུ་ཡི་སྤྱི་གཙུག་ནས་བྱས། དེ་ནས་དཔྲལ་བ། དེ་ནས་མགྲིན་པ། དེ་ནས་མར་བྱས་ནས་ཞབས་བར་དུ། ཡང་ཞབས་ནས་ཡར་བྱས་ནས་སྤྱི་གཙུག་བར་དུ། འོ་འདུག་དེ་ནས་རྩ་བའི་དམིགས་རྟེན་དེ་དྲན་པས་མ་བརྗེད་པར་ཡོད་པ་ནས། དམིགས་རྟེན་སྐུ་ཡི་སྤྱི་གཙུག་ནས་ཞབས་ཀྱི་བར་གྱི་ཆ་ཤས་རེ་རེ་ནས་སྒོམ་པར་བྱེད་པ་དང་། བྱེད་པ་དང་། ཨ་ལས་དེ་ཅིག་བཞག་དེ། ཟེར་ཡ་དེ། དཔྱད་སྒོམ་ལས་སླ་དེ་དེ། སངས་རྒྱས་ཀྱི་སྐུ་དེ་ཡིད་ངོ་ལ་ཤར་གཅིག་སྒོམ། ད་དཔྱད་སྒོམ་བྱེད་དུས་དེ། སངས་རྒྱས་ཀྱི་སྤྱི་གཙུག་འདུག་བ། གཙུག་ཏོར་ནས་བྱས་ནས་དབུ་སྐྲ། དེ་ནས་དཔྲལ་བ། དེ་ནས་མར་བྱས་ནས་སྤྱན་གཉིས། དེ་ནས་ཤངས། དེ་ནས་ཞལ། དེ་ནས་མགྲིན་པ། དེ་ནས་སྙིང་ག་དེ་ནས་མར་བྱས། ཨ་ནི་དེ་ནས་ཕྱག་དེ་ནས་ཞབས་བར་དུ་མར་སྒོམ། ཡང་ཞབས་ནས་ཡར་བྱས་ནས་ཕྱག་སྒོམ། དེ་ནས་ཡར་ལྟེ་བ་སྒོམ། སྙིང་ག་སྒོམ། མགྲིན་པ་སྒོམ། ཞལ། ཨོ། ཡ། ཞལ་སྒོམ། དེ་ནས་ཡར་སྤྱན་སྒོམ། དེ་ནས་དེ་སྒོམ། ཡང་གཙུག་ཏོར་སྒོམ། དེ་ནས་ཐ་མ་དེ་ལ་སྤྱན་ཁ་ཐུག་དེ་ལ་སེམས་བཞག་སྟེ་སྒོམ་ནི་དེ། ཨོ་འདུག་སེ་སྒོམ་དགོས་རེད། དེ་དཔྱད་སྒོམ་ལས་སླ་དེ་རེད། རེད་སོང་ཨ། རེད་སོང་ཨ། མར་གཅིག་ཡར་གཅིག་འགྲོ། ཨོ། ཁ་སང་དཔེ་ཡག་པོ་ལབ་འདུག་དབྱིན་ཇི་སྐད་ལ་འདི་རེད། ག་རེ་ཟ། སི་ཀེན། སི་ཀེན་བྱེད་པ་ཟེར་གྱི་འདུག་བ། མ་རེད་པས། རེད་བ། སི་ཀེ་ནིང་ཟེར་གྱི་འདུག་བ། དབྱིན་ཇི་ནང་ལ་སི་ཀེ་ནིང་བྱེད་ཀྱི་འདུག་བ། འོ་འདི་བཟོ་འདྲ་ཅིག་སྐུ་གཟུགས་སྤྱི་གཙུག་ཡ་གི་སྤྱི་གཙུག་ནས་མར་ཞབས་བར་དུ་སི་ཀེ་ནིང་གཅིག་བྱས། ཡང་ཞབས་ནས་ཡར་བྱས་ནས་སྤྱི་གཙུག་བར་དུ་སི་ཀེ་ནིང་གཅིག་བྱས། འོ་འདུག་བྱས་ནས་སེམས་འདི་ཡེངས་རྒྱུ་ཡོད་མ་རེད། ད་ག་རང་ལ་བཞག་ནས་སྒོམ་དགོས། སྐྱིད་པོ་ཡོད་རེད་དེ། རེད་སོང་བ། དམིགས་པ་ཁ་སྤོ་དགོས་པ་རེད་དེ། རྩ་བའི་དམིགས་རྟེན་སྐུ་དེ་རང་འཇགས་རེད་བ། རེད་བ། སངས་རྒྱས་སྐུ་དེ་རང་འཇགས་རེད་བ། གཙུག་ཏོར་སྒོམ་ན་ཡང་སངས་རྒྱས་སྐུ་ཡི་གཙུག་ཏོར་རེད་བ། ཞལ་རས་སྒོམ་ན་ཡང་སྐུ་ཡི་ཞལ་རས་རེད་བ། ཅི་ལ་སངས་རྒྱས་སྐུ་དེ་བརླག་མ་སོང་བ། སྐུ་ཡི་ཆ་ཤས་དེ་འགྱུར་བ་བཏང་སོང་བ། འོ་ད་དེ་རེད། འོ་དེ་སྒོམ་སྟངས་འདི་ཅིག་ཡོད་ཟེར་ད། དེ་གཅིག་བྱས། ད་འདི་འདི་སོང་བ། འོ་ཡ། འོ་འདི་ད། ཡ། འོ་ཡ། སྒོམ་ཚུལ་སླ་བ། འོ་དེ་རེད། ད་འགྲིག་སོང་ཨ། བྱས་བྱས། ད་དེ་ཟེར་ཡ་དཔེ་ཆ་ནང་ཟེར་ཡ། དེ་ནས་ད་ལྟ་དེ་ལས་དཀྱིལ་དེ་ལ་ཟེར་ཡ། དཀྱིལ་དེ་ནས་སྤུ་གུ་ཚོ་མ་བརླག་ཨ། དེ་ཚིག་དེ་སྨྱུ་གུ་འདུག་སེ་འགྲོ་དགོས་རེད། དཀྱིལ་དེ་ལ་ཨ་ལས་ཨང་ཀི་དང་པོ་བྲིས་ས་དེ་ཡིན་ད། རང་གི་ཡིད་བློ་ལ་སངས་རྒྱས་ཀྱི་སྐུ་ཡི་གཟུགས་བརྙན་ཤར་བ་དེ་དམིགས་རྟེན་དུ་བྱས་ནས། ཐོག་མར་རང་གི་སེམས་དམིགས་རྟེན་དེ་ལ་འཇོག་དེ་ནས་རྩ་བའི་དམིགས་རྟེན་དེ་དྲན་པས་མ་བརྗེད་པར་ཡོད་པ་ནས། དམིགས་རྟེན་སྐུ་ཡི་སྤྱི་གཙུག་ནས་ཞབས་ཀྱི་བར་གྱི་ཆ་ཤས་རེ་རེ་ནས་སྒོམ་པར་བྱེད་པ་དང་། དེ་ཡང་སེམས་བྱུང་གཞན་འགྱུར་བཞི་སྟེ། རྟོག་པ་དང་དཔྱོད་པ་དང་གཉིད་དང་རྒོད་པ་བཅས་བཞི་ལས། རྟོག་པ་དེ་ཡུལ་ལ་རགས་པའི་རྣམ་པས་འཇུག་པའི་སེམས་བྱུང་ཡིན་ལ། དཔྱོད་པ་དེ་ཡུལ་ལ་ཞིབ་པའི་རྣམ་པས་འཇུག་པའི་སེམས་བྱུང་ཡིན། རགས་པ་ཙམ་བསྒོམ་པ། ཞིབ་ཚགས་པོས་བསྒོམ་པ་ཟེར་དེ་རེད་ད། སེམས་བྱུང་ཡིན་པས། སྐབས་འདིར་རྟོག་དཔྱོད་གཉིས་བེད་སྤྱོད་བྱས་ཏེ། སྐུ་ཡི་ཆ་ཤས་ལ་དམིགས་ནས་རགས་པ་ཙམ་དུ་དཔྱད་པ་དང་ཞིབ་པར་དཔྱད་པ་བཅས་བྱའོ་ཟེར། ད་གཉིས་པ་སྒོམ་ཚུལ་དཀའ་བ་ཟེར་ལེ་རེད་ད། གཉིས་པ་སྒོམ་ཚུལ་དཀའ་བ། ད་ཨ་ལས་སྔོན་ལ་དེ་ཟེར་ཡ། སྒོམ་ཚུལ་སླ་བ་དེ་མདོར་བསྡུས་ཀྱིས་དེ་ཞུས་དེ། སྒོམ་ཚུལ་སླ་བ་ནི། རང་གི་ཡིད་བློ་ལ་སངས་རྒྱས་སྐུ་ཡི་གཟུགས་བརྙན་ཤར་བ་དེ་དམིགས་རྟེན་དུ་བྱས། དང་པོ་འདི་བྱས། དེ་བྱས་ཚར་བའི་གཞུག་གུ་ལ་ཐོག་མར་རང་སེམས་དམིགས་རྟེན་དེ་ལ་འཇོག་དེ་ཕར་ཐག་ཏུ་བཞག་དེ་བཞག་ཚར་བའི་གཞུག་གུ་ལ། རྩ་བའི་དམིགས་རྟེན་དེ་དྲན་པས་མ་བརྗེད་པར་ཡོད་པ་ནས་དམིགས་རྟེན་ཁྱད་པར་བ། ཁྱད་པར་བ་ཟེར་དུས་བྱེ་བྲག་དེའི་ཆ་ཤས། ཡིད་ངོར་ཤར་བ་དེ་སྐུ་དེ་ཡི་སྤྱི་གཙུག་ནས་ཞབས་ཀྱི་བར་རིམ་པར་བྱས་ཏེ་ཆ་ཤས་བསྒོམ། དེ་ཡང་སེམས་བྱུང་གཞན་འགྱུར་བཞི་ལས་སྐབས་འདིར་རྟོག་དཔྱོད་གཉིས་དེ་བེད་སྤྱོད་བྱས། རྟོག་ཟེར་ཡ་དེ། རྟོག་པ་དང་རྟོག་མེད་ཀྱི་ཤེས་པ་ཟེར་དེ་མ་རེད་ད། རྟོག་དཔྱོད་གཉིས་ཀྱི་ནང་ནས་རྟོག་ཡུལ་གྱི་ལ་ཞིབ་འཇུག་བྱེད་སྟངས་དེ་རགས་པ་འདྲ་པོ་ཅིག་བྱེད་ཡ་དེ། ག་ཟེར་རེད། རབ་ལི། ཨ་ནི་དཔྱད་པ་བྱས། དཔྱོད་ཟེར་ཡ་དེ་རབ་ལི་མ་ཡིན་པ་བྱས། སྤེ་སི་ཕིག་ཞིབ་ཚགས་པོའི་ཐོག་ནས་ཞིབ་འཇུག་བྱས་དེ་ལ་དཔྱོད། འོ་ད་འདུག་རྟོག་དཔྱོད་དེ་ཞིབ་པར་དཔྱད་པ་བྱེད་པ་ཅེས་བྱ། དེ་འགྲིག་སོང་ཡ། ད་སྒོམ་ཚུལ་དཀའ་བ། དཔྱད་སྒོམ་བྱེད་པའི་སྐབས་ལ་སྒོམ་ཚུལ་དཀའ་ལས་ཁག་ཁག་ཅིག་འདི་ག་རེ་རེད་ལབ་ན། དེ་ད་ཕྱག་དཔེ་ཟེར་ཡ། གཉིས་པ། སྒོམ་ཚུལ་དཀའ་བ་ནི། ཤོག་གུ་གསུམ་པའི་གི་འོག་ནས་ཡར་བརྩིས་པའི་ཐིག་ཕྲེང་བཞི་པ། གཉིས་པ་སྒོམ་ཚུལ་དཀའ་བ་ནི། དཔྱད་སྒོམ་བྱེད་པའི་ཚེ། དྲི་མ་མེད་པའི་རིགས་པ་བཞི་སྟེ། ཆོས་ཉིད་ཀྱི་རིགས་པ་དང་། ལྟོས་པའི་རིགས་པ་དང་། བྱ་བ་བྱེད་པའི་རིགས་པ་དང་། མཐུན་སྒྲུབ་ཀྱི་རིགས་པ་ལ་བརྟེན་ནས་རང་ཉིད་མི་རྟག་པ་ཡིན་པར་བསྒོམ་པ་དང་། རང་ལ་དམིགས་ནས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་བསྒོམ་པ་དང་། ཡང་གོང་གསལ་སངས་རྒྱས་ཀྱི་སྐུ་ཟེར། ཤོག་གུ་བཞི་པ་གཟིགས་རོགས་གནང་། གོང་གསལ་སངས་རྒྱས་ཀྱི་སྐུ་ལ་དམིགས་ནས་བདེན་པ་གཉིས་བསྒོམ་པ་ལྟ་བུ་ཡིན། འདིར་གོ་བདེ་བར་མཐུན་སྒྲུབ་ཀྱི་རིགས་པའི་སྒོ་ནས་དཔྱད་སྒོམ་བྱ་ཚུལ་དཔེར་བཀོད་ན་བྱས། དཔེར་བཀོད་ན། ཨ་ལེ་དེ་བཞག་ཨ། དེ་བཞག་ཨ། ད་དེ་ཅི་ཟེར་ཨ། སྒོམ་ཚུལ་དཀའ་བ་ནི། དཔྱད་སྒོམ་བྱེད་པའི་ཚེ་དྲི་མ་མེད་པའི་རིགས་པ་བཞི་ལ་བརྟེན་ནས་རང་ཉིད་མི་རྟག་པ་ཡིན་པར་བསྒོམ། དྲི་མ་མེད་པའི་རིགས་པ་བཞི་ད་གིན་ཞུས་ཚར་ཡིན་པ། རང་ལ་དམིགས་ནས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་བསྒོམ། ད་དེ་ཚོ་དཔེ་གནད་འགག་རེད། རང་ལ་དམིགས་ནས་ཀུན་རྫོབ་བདེན་པ་བསྒོམ་ཡ་དེ་ག་འདྲ་རེད་ལབ་ཡོང་དུས། རང་སོ་སོ་བྱས། སོ་སོ་ལ་ཡང་དམིགས་ནས་མི་རྟག་པ་ཡིན་སྟངས་བསམ་བློ་བཏང་ཡ། རེད་བ། མི་གཙང་བའི་རང་བཞིན་ཡིན་སྟངས་བསམ་བློ་གཏོང་ཡ། དེ་འདྲའི་གི་རིགས་དེ་ཚོ་བསྒོམས་སོང་ན་གང་ལྟར་སྟོང་ཉིད་དང་བདག་མེད་མ་ཡིན་པ་བྱས། དེ་འདྲའི་བསྒོམས་སོང་ན་ཀུན་རྫོབ་བདེན་པ་བསྒོམ་པ་དེ་བྱས། ད་བདག་རང་ལ་དམིགས་ནས་བདག་མེད་སྟངས། ཨ་ནི་གཅིག་གི་བདེན་པར་མེད་སྟངས། རང་བཞིན་གྱིས་མེད་སྟངས། རང་དབང་གིས་མེད་པ་འདི་འདྲའི་སྟོང་པ་ཉིད་བསྒོམས་སོང་ན་དོན་དམ་བསྒོམ་པ། འོ་འདུག་སེ་བྱས་ནས། ཡང་གོང་གསལ་སངས་རྒྱས་ཀྱི་སྐུ་ལ་དམིགས་ནས་བདེན་གཉིས་བསྒོམ་པ་ལྟ་བུས་མཚོན་སྒོམ་ཚུལ་མང་པོ་ཡོད། འདིར་གོ་བདེ་བར་མཐུན་སྒྲུབ་ཀྱི་རིགས་པའི་སྒོ་ནས་དཔྱད་སྒོམ་བྱ་ཚུལ་དཔེར་བཀོད་ན་བྱས། ད་འདིར་དེ། རང་ལ་དམིགས་ནས་མི་རྟག་པ་བསྒོམ་པའི་དཔྱད་སྒོམ་འདི་ལྟར་བྱ། དེ་བཞག་ད་དེ་གཟིགས་ཨ་དེ། དེ་འདུག་བ་དེ། ཤོག་གུ་བཞི་པའི་ཐིག་ཕྲེང་གསུམ་པ་ནས་གཟིགས་ཨ། དང་པོ། རང་ལ་དམིགས་ནས་མི་རྟག་པའི་དཔྱད་སྒོམ་འདི་ལྟར་བྱ་སྟེ། སོ་སོར་རྟོག་པའི་ཤེས་རབ་ཀྱི་སྒོ་ནས་བདག་ཆོས་ཅན། མི་རྟག་པ་ཡིན་ཏེ། སྐད་ཅིག་མ་ཡིན་པའི་ཕྱིར་ཟེར་ན་རྒྱུ་མཚན་བཀོད་རེད། བྱས་ཙང་ཀ་ད་ལྟ་རྣམ་པ་ཚོ་དེ་སློབ་གྲྭ་ལ་རིགས་ལམ་སྦྱང་གི་འདུག་བ། ཧ་ལས་པའི་ཡག་པོ་རེད་ད། སྤྱིར་བཏང་རིགས་ལམ་གྱི་ཕན་ཐོགས་ཡོད་པ་མ་ཟད། དཔྱད་སྒོམ་བྱེད་པའི་སྐབས་ལ་རིགས་ལམ་སུས་ཡག་པོ་སྦྱངས་སོང་ན་དཔྱད་སྒོམ་བྱེད་ཡ་ལ་དཀའ་ངལ་ཁྱོན་ནས་འཕྲད་ཀྱི་མ་རེད། རིགས་ལམ་ཡག་པོ་མ་སྦྱངས་ན་ད་དཔྱད་སྒོམ་བྱེད་པའི་སྐབས་ལ་ཡང་ན་ནི་རིག་པ་གཞན་དག་ཅིག་ཞེ་པོ་ཅིག་ནམ་རྒྱུན་ནས་རིག་པ་ཞེ་པོ་ཅིག་དགོས་རེད། དེ་འདྲ་མེད་ན་དཔྱད་སྒོམ་སྐབས་སུ་དཔེ་དཀའ་ངལ་ཡོད་རེད། མཁྱེན་སོང་ཨ། བྱས་ཙང་རིགས་ལམ་སྦྱང་ཡ་དེ་ཞེ་པོ་ཅིག་ཕན་ཐོགས་རེད་ད། འོ་ད་འདུག་ཞུ་ཡ་བྱས། དེ་འདུག་སྟེ། བདག་ཆོས་ཅན། མི་རྟག་པ་ཡིན་ཏེ། བདག་མི་རྟག་པ་རེད། གང་ཡིན་ཟེར་ན། ཡིན་ཏེ་ཟེར་རྟགས་འགྲེང་བུ་སྟེ། རྒྱུ་མཚན་འདྲེན་པའི་ལྷག་བཅས་རེད་བ་དེ། མི་རྟག་པ་ཡིན་ཏེ། འོ་ད་དེ། སྐད་ཅིག་མ་ཡིན་པའི་ཕྱིར། སྐད་ཅིག་མ་ག་འདྲས་རེད། ཡང་ཞིབ་ཚགས་པོ་འགྲོ་དགོས་རེད་བ། ཨ་ནི་གཅིག་གིས་སྐད་ཅིག་མ་རགས་པ་བསམ་བློ་བཏང་སྟངས། སྐད་ཅིག་མ་ཕྲ་མོ་བསམ་བློ་བཏང་སྟངས་ཞེ་པོ་ཅིག་ཡོད་རེད་བ་ད། འོ་ད་དེ་ཚོ་བྲིས་ཏེ་བསམ་བློ་བཏང་། ད་གཙོ་བོ་འདྲ་བོ་དེ་འགྱུར་བ་འགྲོ་སྟངས་དེ་རེད་བ། དེ་ཡིན་ཙང་དེ་སྐད་ཅིག་མ་ཡིན་པའི་ཕྱིར་རམ་ཟེར་དུས་གདམ་ག་རེད། ཡང་ན་འགྱུར་བའི་རང་བཞིན་ཡིན་པའི་ཕྱིར་འདུག་བ། དེ་འགྱུར་བའི་རང་བཞིན་ཡིན་པའི་ཕྱིར། དཔེར་ན། མར་མེ་སྐད་ཅིག་ཐ་མ་བཞིན་ཟེར་ད་མིག་གིས་མཐོང་ཡ་ཡོད་པ་དེ་རེད་བ། མར་མེ་འདུག་སེ་འབར། སྣུམ་ཚང་མ་རྫོགས་དུས་ཚོ་ཤོག་ཟེར་ནས་ཤི་འགྲོ་གི་འདུག་བ། ད་དེ་འགྱུར་བ་རགས་པ་དེ་མིག་གིས་མཐོང་གི་འདུག་བ། དེ་དཔེ་ལ་བཀོད་ནས་སོ་སོ་ཡིན་ན་ཡང་བྱིས་པ་ནས་གཞོན་ནུ། གཞོན་ནུ་ནས་དར་མ། དར་མ་ནས་རྒས་ཤིང་འཁོགས་པ་ཆགས་ཤི་འགྲོ་གི་རེད་བ། མི་རྟག་པ་རགས་པ། ད་ཡང་བྱིས་པ་ཁོ་རང་གི་ནང་ལ་ཡང་དུས་ཚོད་མང་པོ། ད་ལོ་གཅིག་ལོ་གཅིག་གི་ནང་ལ་ཡང་དུས་ཚོད་མང་པོ། ཟླ་བ། ཟླ་བའི་ནང་ལ་ཡང་ཨ་ནི་བདུན་ཕྲག་བདུན་ཕྲག་ནང་ལ་ཉི་མ། ཉི་མའི་ནང་ལ་ཆུ་ཚོད། ཆུ་ཚོད་ཀྱི་ནང་ལ་སྐར་མ་60། སྐར་མ་60འི་ནང་ལ་སྐར་མ་1། སྐར་མ་1ནང་སེ་ཀན་60། དུས་མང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 ་ཕྱིན་ཡོང་དུས་མི་རྟག་པ་ཕྲ་མོ་བསམ་བཏང་དགོས་རེད་བ། བྱས་ཙང་དེ་ཚོ་ལྷོད་ལྷོད་སྒོམ་ཡ་འདུག་བ། སྒོམ་ཅིག་རྒྱག་གི་ཡིན་ན། ཨོ་ད་དེ་ཚོ་རེད་ད། དཔྱད་སྒོམ་བྱེད་སྟངས་དེ་འདྲའི་དེ་འདྲ་རེད། དཔེར་ན་མར་མེ་སྐད་ཅིག་ཐ་མ་བཞིན་ནམ། མི་རྒས་ནས་འཆི་བ་བཞིན་ཞེས་རིགས་པ་བཀོད་དེ་ལེགས་པར་བསྒོམ། དེ་འགྲིག་པ་བྱས། དེ་བཞིན་དུ་སྟོང་ཉིད་སྒོམ་ཚུལ་ནི། བདག་ཆོས་ཅན། ད་དཀའ་ལས་ཁག་པོ་ཞེ་པོ་ཆགས་སོང་ཨ། ད་གིན་མི་རྟག་པ་སྒོམ་ཚུལ་དེ་ཀུན་རྫོབ་བདེན་པ་སྒོམ་ཚུལ་བཞག་འགྲིག་རེད། ད་སྟོང་ཉིད་དོན་དམ་བདེན་པ་དགོས། བདག་ཆོས་ཅན། རང་དབང་གིས་མེད་དེ། རྟེན་འབྱུང་ཡིན་པའི་ཕྱིར་རྒྱུ་མཚན་བཀོད་ད། དཔེར་ན་ལག་ཐོགས་ཁ་པར་བཞིན། མོ་བེལ་ནང་བཞིན་རེད་ལབ་པ་ད། ད་མོ་བེལ་འདི་བརྟེན་ནས་འབྱུང་བ་ཡིན་པ་དེ་གང་ལ་གང་འཚམ་གྱིས་ར་འཕྲོད་ཀྱི་འདུག་བ། ད་རྟེན་འབྱུང་དེ་ལ་ཡང་གསུམ་ཡོད་བ། རྒྱུ་འབྲས་རྟེན་འབྱུང་གཅིག་བསམ་དང་། ཆ་ཤས་རྟེན་འབྱུང་གཅིག་བསམ་དང་། ཐ་མ་དེ་ལ་རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་དེ་བསམ་བློ་བཏང་དགོས་ད། རྟེན་འབྱུང་ཡིན་པའི་ཕྱིར། རྟེན་འབྱུང་ཡིན་པའི་ཕྱིར། དཔེར་ན་ལག་ཐོགས་ཁ་པར་བཞིན་ཞེས་བསྒོམ། འདི་སྒོམ་ཚུལ་སྐོར་གཤམ་དུ་བཤད་པར་འགྱུར་ལ། ཞིབ་པར་བླ་མའི་ཞལ་ལས་ཤེས་པར་བྱ། དཔྱད་སྒོམ་འདི་ལེགས་པོ་ཞིག་བྱ་འདོད་ན། ནང་པའི་ཚན་རིག་ལས་བྱུང་བའི། ད་དེ་ཟེར་ཡ་དེ། གཏན་ཚིགས་རིག་པའི་སློབ་སྦྱོང་ལེགས་པར་གནང་ཟེར་དུས་ག་རེ། Buddhist logic། རིགས་ལམ་འདི་རེད། རིགས་ལམ། རིགས་ལམ་སློབ་སྦྱོང་ཡག་པོ་བྱེད་ར། ད་དེ་ངས་ད་གིན་ཞུས་ཡིན་པ། རིགས་ལམ་སློབ་སྦྱོང་བྱས་ན་ཕན་གྱི་རེད་ཟེར་ད། ཨོ། སློབ་སྦྱོང་ལེགས་པོ་གནང་ན་ཕན་ཐོགས་ཆེན་པོ་ཡོད། དེ་བར་དུ་རྟགས་སྐྱོན་ཨ། ད་དེ་ཟེར་ཡག་དེ། ད་དེ་ནང་ལ། རང་ལ་དམིགས་ནས་མི་རྟག་པའི་དཔྱད་སྒོམ་དེ་ཟེར་ཡག་རི་མོ། རང་ལ་དམིགས་ནས་མི་རྟག་པའི་དཔྱད་སྒོམ་འདི་ལྟར་བྱ། སོ་སོར་རྟོག་པའི་ཤེས་རབ་ཀྱིས་ཟེར་ད། དཔེ་ཡང་རྨོངས་དད་བྱས་ནས་ང་མི་རྟག་པ་རེད་ད། སངས་རྒྱས་ཀྱིས་གསུངས་སོང་ཟེར་དེ་མ་རེད་ད། རེད་སོང་ཨ། སོ་སོར་རྟོག་པའི་ཤེས་རབ་ཀྱིས་སོ་སོའི་རིག་པ་བེད་སྤྱོད་བཏང་ནས། ང་མི་རྟག་པ་རེད། གང་ཡིན་ཟེར་ན། སངས་རྒྱས་ཀྱིས་གསུངས་ན་ཡང་འདྲ་མ་གསུངས་ན་ཡང་འདྲ། སྐད་ཅིག་མ་རེད་འདུག་འགྱུར་བ་འགྲོ་གི་འདུག་ཟེར་འདུག་བསམ་བཏང་དགོས་རེད་སོང་ཨ། འོ་འདུག་བྱས། འགྱུར་བའི་རང་བཞིན་ཡིན་པའི་ཕྱིར། དཔེར་ན་མར་མེ་སྐད་ཅིག་ཐ་མ་བཞིན། ཡང་ན་མི་རྒས་ནས་འཆི་བ་བཞིན་དཔེ་དོན་སྦྱར་ནས་མི་རྟག་པ་ཡིན་ཚུལ་རིགས་པ་བཀོད་དེ། རྡོག་རྡོག་འདི་སྟེ། ཤེས་རབ་ཀྱི་སྒོ་ནས་རིགས་པའི་འཐད་སྒྲུབ་ལེགས་པར་བསམས་ཏེ་དཔྱད་སྒོམ་བྱ་ཟེར་རེད། མི་རྟག་པ་ཡིན་པའི་ཐོག་ལ། མི་རྟག་པ་ཡིན་པའི་རྒྱུ་མཚན་ལ་རིགས་པ་འདྲ་མི་འདྲ་མ་བཀོད་བྱས་ཨ་ནི་སྒྲུབ་དགོས་ཀྱི་རེད། དེ་ལ་དཔྱད་སྒོམ་ཟེར་གྱི་རེད། རིགས་པ་རྣོན་པོ་དེ་འདྲ་བཀོད་ནས་མ་སྒོམ་པ་བྱས་ནས་མི་རྟག་པ་རེད། སངས་རྒྱས་ཀྱིས་གསུངས་རེད་ལབ་ན་དཔྱད་སྒོམ་མ་རེད་དེ། ཡང་ལུང་བཏགས་དགོས་རེད། རེད་སོང་བ། དེ་ཁུངས་འཁྱོལ་གྱི་མ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙམ་པ་འོ་ད་འདུག་སེ་བྱས། ད་དེ་གཞུག་གུ་དེ་ལ། དེ་བཞིན་དུ་སྟོང་ཉིད་སྒོམ་ཚུལ། བདག་ཆོས་ཅན། རང་དབང་གིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར། དཔེར་ན་ལག་ཐོགས་ཁ་པར་བཞིན་ཞེས། བདག་རང་དབང་གིས་མེད་པའི་སྟོང་པ་ཡིན་ཚུལ་ལ་ཤེས་རབ་ཀྱིས་དཔྱད་ནས་སྒོམ་པ་ལྟ་བུ་ཡིན། དེ་འགྲིག་པ་བྱས། འདི་སྒོམ་ཚུལ་སྐོར་གཤམ་དུ་བཤད་པར་འགྱུར། ཞེས་པ་བླ་མས། དཔྱད་སྒོམ་དུ་ལེགས་པ་ཞིག་བྱ་འདོད་ན། ནང་པའི་ཚན་རིག་ལ་དཔྱོད་པའི་གཏན་ཚིགས་རིག་པ་སློབ་སྦྱོང་ལེགས་པོ་གནང་ན་ཕན་ཐོགས་ཆེ། ད་འདི་རེད། ད་ངས་ད་ལག་ལེན་དེ་ང་ཚོ་ཞུ་གི་འགྲོ། ད་དེ་གཟིགས་ཨ། བཞི་པ། སྒོམ་པའི་ཐབས། ད་སྒོམ་རྒྱག་ཡོང་དུས་ཐབས་ལམ་ཅིག་དགོས་རེད། ག་འདྲས་རེད་ཟེར་ད་དེ་རེད། ད་ངས་གལ་ཆེན་པོ་ཞུ་གི་ཡོད་ད། རེད་སོང་ཨ། དེ་ག་རེ་གསུངས་འདུག་དང་པོ། ཨ་ལས། དང་པོ་དཔེ་ཆ་ནང་ཅིག་འགྲོ་དང་། དཔེ་ཆའི་ནང་ལ་ཤོག་གུ་བཞི་པའི་དཀྱིལ་དེར་ད་གིན་མཚམས། བཞི་པ་སྒོམ་པའི་ཐབས་ནི། བླ་མ་སྒོམ་གྱི་ལུང་ཁྲིད་ཀྱི་གདམས་ངག་དང་ལྡན་པ་དང་། ཉམས་མྱོང་ཅན་གྱིས་ལམ་སྟོན་བྱས་པའི་ཐབས་ལ་བརྟེན་ནས་སྒོམ་དགོས་ལ། དེ་ཡང་ལས་དང་པོ་བས་ཐུན་ཡུན་ཉུང་ལ་གྲངས་མང་བར་སྒོམ་དགོས་པ་ཡིན་ནོ། དེ་བྱས། རེད་སོང་བ། ད་འདི་ནང་ལ་ཁྱེད་རང་ཚོ་གི་འདི་རྟགས་རྒྱག་འདི་ནང་ལ་ཡང་གསལ་པོ་ཡོད། ད་ཁྱེད་ཚོ་ཤོག་གུ་ནང་རྟགས་རྒྱག་ན་ཡག་གི་རེད། ད་ངས་འདི་ཞུ་གི་ཡིན་རེད་བ། རྣམ་པ་ཚོ་ལ་ཡང་ག་རེ་ཞུ་གི་ཡིན་ཟེར་ན། སྤྱིར་བཏང་ང་རང་ཚོ་བོད་པའི་ནང་ལ་དེང་སང་ཉུང་ཉུང་ད་རེད། ཡིན་ནའི་ག་ལེ་ག་ལེ་མང་དུ་འགྲོ་གི། ཕྱི་རྒྱལ་རྣམ་པ་ཚོ་གིས་ཕྱི་རྒྱལ་སྡེ་བ་རྣམ་པ། ཕྱི་རྒྱལ་སློབ་སྦྱོང་བྱེད་མཁན་ཚོ་གིས་ག་རེ་བྱེད་ཀྱི་འདུག་ལབ་ན། ད་སློབ་སྦྱོང་ཚང་མ་དེབ་ནང་ལ་ཡོད་རེད་ལབ། དེབ་འདྲ་མི་འདྲ་ཉོ། ཨ་ནི་དེབ་དེ་ཀློག་ཨ་ནི་དེབ་ལ་ཀློག་པ་དེ་ཀློག་ནས་དེབ་ནང་ལ་ལབ་ཚད་ཚང་མ། དཔེར་ན་སྒོམ་གྱི་སྐོར་འདྲ་བོ་དེབ་མང་ཐག་ཆོད་ཀློག་ཨ་ནི་དེབ་ལ་ཡོད་པ་དེ་གཞི་བཞག་བྱས་ནས་སྒོམ་རྒྱག་གི་འདུག་བ། དཔེ་ཉམས་མྱོང་ཡོད་མཁན་ཚད་དང་ལྡན་པའི་བླ་མ་གང་ཡང་མ་བསྟེན་པ་བྱས། དེབ་ལ་བྱས་ནས་སྒོམ་རྒྱག་གི་འདུག་བ། ཨ་ནི་སྒོམ་དེ་འདྲས་བརྒྱབ། ཨ་ནི་གང་འཚམ་གཞུག་གུ་ཟིན་རྒྱབ་འཁྲུག་དེ་ནས་དཔེ་རྙོག་དྲ་རྙོག་དྲ་བྱས། འདི་འདྲས་འདྲ་མི་འདྲ་བྱེད་མཁན་མང་པོ་ཞིག་ཡོང་གི་འདུག་བ། བྱས་ཙང་འདི་བྱེད་ཀྱི་ཡོད་མ་རེད། ད་ག་སེ་སྒོམ་ག་འདྲས་རེད་ཟེར་ནས་སློབ་སྦྱོང་བྱེད་ཀྱི་ཡིན་ན་འགྲིག་གི་རེད་བ། དེབ་ག་ཚོད་ཀློག་ན་འགྲིག་གི་རེད། སྒོམ་སློབ་སྦྱོང་མ་ཡིན་པ་བྱས། སྒོམ་ཉམས་ལེན་བྱེད་ཀྱི་ཡིན། ནང་ལ་རྟོགས་པ་སྐྱེ་བ་བྱེད་ཀྱི་ཡིན། ཚོར་བ་ཅིག་སླེབས་ཐུབ་པ་བྱེད་ཀྱི་ཡིན། སྒོམ་གྱི་གྲུབ་འབྲས་སྟོན་པ་བྱེད་ཀྱི་ཡིན་ཟེར་ཡས་ཅིག་ཡིན་ན། ངེས་པར་དུ་བླ་མ་ཚད་དང་ལྡན་པ་ཅིག་དེ་ཡང་སྒོམ་གྱི་ཉམས་མྱོང་ཡོད་པ་ཅིག་དེའི་རྩ་ནས་ཨ་ནི་སྒོམ་ཁྲིད་དགོས་རེད། དཔེར་ན་ང་རང་ཚོ་བོད་པའི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཡོངས་རྫོགས་ལ། ཨ་ནི་ལུང་རྒྱུན་ཁྲིད་རྒྱུན། ཁྲིད་རྒྱུན་ནང་ལ་བཤད་པའི་བཤད་ཁྲིད་ཟེར་གཅིག་ཨ་ནི་གཅིག་གི་དམར་ཁྲིད་ཟེར་གཅིག་མཛུབ་ཁྲིད་ཟེར་གཅིག་མྱོང་ཁྲིད་ཟེར་གཅིག་ཉམས་ཁྲིད་ཟེར་གཅིག་འདི་འདྲ་ཡོད། ད་འདི་ནང་ནས་ག་རེ་ཁྲིད་དགོས་རེད། ཉམས་ཁྲིད་དང་མྱོང་ཁྲིད་དེ་ཁྲིད་དགོས། ད་བཤད་ཁྲིད་ཀྱིས་ཕན་གྱི་མ་རེད། བཤད་ཁྲིད་འདི་གིས་ཤེས་ཡས་ལ་ཕན་གྱི་རེད། ད་བཤད་ཁྲིད་སྒང་ལ་མྱོང་ཁྲིད་དང་ཉམས་ཁྲིད་སླེབས་སོང་ན། ཨ་ནི་གཞི་ནས་སྒོམ་རྒྱག་སྟངས་ཚང་མ་ཉམས་མྱོང་ཡོད་མཁན་ཅིག་གིས་ཁྲིད་ཀྱི་ཡོད་ཙང་དཔེ་མ་སྲིད་ཡག་པོ་ཡོང་། དེ་ཡིན་ཙང་དེ་རྟགས་ཅིག་བསྐྱོན་ནས་མ་འོངས་པ་སྒོམ་ཚད་དང་ལྡན་པ་རྒྱག་གི་ཡིན། ཅིག་གི་གྲུབ་འབྲས་ཐོན་པ་བྱེད་ཀྱི་ཡིན་ལབ་ན། བླ་མ་མཚན་ལྡན་ཅིག་འཚོལ་དགོས་རེད། ཉམས་མྱོང་ཡོད་མཁན། ལུང་རྒྱུན་ཁྲིད་རྒྱུན་ཡོད་མཁན། བྱིན་རླབས་ཡོད་མཁན་ཅིག་འཚོལ་དགོས་རེད། ད་ག་སེ་དེབ་བལྟས་པ་ཙམ་གྱིས་ཡོང་གི་མ་རེད། ད་རེད་སོང་ཨ། སྒོམ་སློབ་སྦྱོང་བྱེད་པ་ལ་འགྲིག་གི་རེད། གསལ་པོ་ཞུས་ཡོད། ཡིན་ན་ཡང་རྟོགས་པ་སྐྱེ། ལམ་ལྔ་ས་བཅུ་ལྟ་ཡ་ད་ག་དེ་ག་དེ་བར་འདུག་སེ་མར་འགྲོ་ཡ་ལ་དེ་ཁུངས་འཁྱོལ་གི་མ་རེད། ད་གསལ་པོ་ཞུ་ཡ་དེ་རེད། ལྷག་པར་དུ་སྔགས་ཀྱི་སྐབས་ལ་སླེབས་ན་རྩ་རླུང་ཐིག་ལེ་སྒོམ་དུས་བླ་མ་མཚན་ལྡན་ཅིག་མེད་ན་ཉེན་ཁ་ཞེ་པོ་ཅིག་ཡོད་རེད། ད་རེད་སོང་ཨ། ཨ་ལས་མ་མཐའ་ཡིན་པའི་ང་ཚོ་ད་ལྟ་དེ་ཅིག་གི་རྩ་རླུང་འཁྲུལ་འཁོར་རྒྱབ་པའི་ཁ་ཐུག་དེ་ལ་འབེབས་རྒྱབ་ཟེར་གྱི་ཡོད་རེད། ཕྱི་རྒྱལ་གཅིག་གིས་འབེབས་བརྒྱབ་པ་རེད། བླ་མ་མ་བསྟེན་པ་བྱས་ག་ཅུ་མ་ཅུ་འབེབས་འདུག་རྒྱག་ག་བྱས་པུས་མོ་སྐོར་གོག་ཤག་ད། རེད་བ། འབེབས་བརྒྱབ་ནས་ཡར་ལངས་དུས་པུས་མོ་གོག་ཚར་རེད། རེད་སོང་བ། ཨོ་དེ་འདྲས་ཡོང་གི་རེད། གང་བྱུང་མང་བྱུང་རྒྱབ་པའི་ག་བ་ཡོད་རེད་དེ། རེད་བ། ཨོ་ད་དེ་འདྲས་ཡོང་གི་རེད། དེ་ནང་བཞིན་འགའ་ཤས་པས་རྩ་རླུང་གང་བྱུང་མང་བྱུང་སྒོམ་ག་བྱས་སྨྱོ་བསྡད་པ། རྩ་འཁྲུག་བསྡད་པ། དེ་འདྲས་མང་པོ་ཡོད་རེད། རེད་སོང་བ། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ། ཚད་དང་ལྡན་པ་ཅིག་གིས་གནང་དགོས་རེད། ང་ཚོ་བོད་པ་ལ་ཡ་ཆ་ཚང་ཡོད་རེད། སངས་རྒྱས་ཀྱི་ཆོས་མདོ་སྔགས་ཡོངས་རྫོགས་ཀྱི་ལུང་རྒྱུན་ཁྲིད་རྒྱུན་ཉམས་མྱོང་ཁྲིད་ཀྱི་ཚད་དང་ལྡན་པ་ང་ཚོ་བོད་པ་ལ་ཡོད་རེད། བོད་པ་ནང་བཞིན་འཛམ་གླིང་འདི་ན་སུ་གང་ལ་ཡོད་མ་རེད། རེད་བ། དེ་ཡིན་པ་ཡིན་ཙང་དེ་གས་དེ་ང་ཚོས་ཀྱི་བདག་པོ་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། འོ་ད་དེ། བླ་མ་དེ་འདུག་བ་དེ། བླ་དེ་ཡ་ད་ཤོག་གུ་ནང་ལ་ཡོད། བླ་མ་སྒོམ་གྱི་ལུང་ཁྲིད་ཀྱི་གདམས་ངག་དང་ལྡན་པ་དང་། ཉམས་མྱོང་ཅན་གྱི་ལམ་སྟོན་བྱེད་པའི་ཐབས་ལ་བརྟེན་ནས་སྒོམ་དགོས་ལ། དེ་ཡང་ལས་དང་པོ་བས་འདི་དོ་སྣང་ཅིག་སྤྲད། ཐུན་ཉུང་ལ་གྲངས་མང་བར་སྒོམ་ལབ་པ་རེད་དེ། སངས་རྒྱས་ཀྱི་སྐུ་འདྲ་ཅིག་སྒོམ་གྱི་ཡིན་ན། འཇོག་སྒོམ་ཡིན་ན་དཔྱད་སྒོམ་ཡིན་ན་བྱེད་ཀྱི་ཡིན་ན། དང་པོ་སྒོམ་རྒྱག་དུས་དུས་ཚོད་ཐུང་ཐུང་། དཔེར་ན་སངས་རྒྱས་སྐུ་ཅིག་སྒོམ་ན་སྐར་མ་གཅིག་གཉིས་སྒོམ་ཡང་བཞག་ཏོག་ཙམ་གུ་ཡངས་པོ་འདྲ་བྱས། ཡང་དེ་ནས་ཏོག་ཙམ་སྒོམ་ཡང་བཞག་གུ་ཡངས་འདི་འདྲ་བྱེད་འོ། དང་པོ་ཨ་ལས་ཨབ་སར་ར་ཞེ་པོ་བྱེད་ག་བྱས། སངས་རྒྱས་སྐུ་དེ་སྒོམ་ས་ཆུ་ཚོད་ཕྱེད་ཀ་ཙམ་སྒོམ། ཡག་པོ་མ་བྱུང་པ་རུ་གཅིག་ནས་ཨ་ནི་ཉོབ། གཞུག་གུ་སྒོམ་རྒྱག་དགོས་རེད་ཟེར་དུས་ང་ཉོབ་ཀྱི་འདུག་ལབ་ཡ་ཉེན་ཁ་ཡོད་རེད་ད། རེད་སོང་བ། འོ་དེ་བྱས་ཙང་འདི་འདྲ་བྱེད་ཀྱི་ཡོད་མ་རེད། ཐུན་ཉུང་ཟེར་དུས་དུས་ཚོད། ཐུན་ཟེར་དུས་དུས་ཚོད། ཉུང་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 སྐར་མ་གཅིག་གཉིས། སྐར་མ་གསུམ། སྐར་མ་ལྔ། 10་དེ་ནས་བྱ། ཡང་དེ་ནས་ངལ་གསོ་ཡིན་གཅིག་མིན་རྒྱག་གྲངས་མང་བ་ཟེར་དུས་གྲངས་ཀ་མང་པོ། ཐེངས་མང་པོ། འོ་འདི་བྱེད་དགོས་རེད། རེད་སོང་བ། འོ་ད་དེ་རེད། ད་དེ་ནི་ག་རེ་རེད་སོང་། ད་དེ་ནི་འདི་རེད། སྒོམ་དགོས། དེ་ཡང་ལས་དང་པོ་བས་ཐུན་ཉུང་ལ་གྲངས་མང་བ་སྒོམ་དགོས་པ་ཡིན་ནོ། ད་དེ་ལས། ལྔ་པ་ཇི་ལྟར་སྒོམ་པའི་ཚུལ་ལས། ད་དེ་ཟེར་ཡ་དང་པོ་དེ་ཟེར་རོགས་གནང་། ལྔ་པ་ཇི་ལྟར་སྒོམ་པའི་ཚུལ། སྒོམ་ཚུལ་དངོས་ཀྱི་སྐབས་ཤེས་དགོས་གལ་ཆེན། Important things to know during meditation. ད་དེ་རང་གི་སེམས་ནི་སྤྲེའུ་ལྟ་བུ། འདི་ཤེས་དགོས་རེད། ཨང་ཀི་དང་པོ། Our mind is like a monkey འདུག་བ། གཉིས་པ། སྒོམ་གྱི་དམིགས་པ་ཀ་བ་ལྟ་བུ་འདུག་བ། The object of meditation is like pillow བྱས། ད་གསུམ་པ། སྒོམ་བྱེད་ཀྱི་བློའམ་སྒོམ་གྱི་རྩ་བ་དྲན་པ་ནི་ཐག་པ་ལྟ་བུ། The root, foundation of meditation is mindfulness. It is like a rope. འདུག་བ། ད་དེ་འོག་ལ་བཞི་པ། རོགས་ཤེས་བཞིན་ཟེར་དུས་གྲོགས་པོ་རོགས་པ་བྱེད་མཁན། ཉེན་རྟོག་པ་ལྟ་བུ་པུ་ལིས་ནང་བཞིན་རེད་ལབ་རེད། རེད་སོང་ཨ། སྒོམ་གྱི་བར་གཅོད་བྱེད་མཁན་གཙོ་བོ་ནི་རྣམ་རྟོག་རྐུན་མ་འདྲ་བོ་རེད་ལབ་པ་རེད། རེད་སོང་ཨ། ད་དེ་འདུག་ལབ་པ་ཙམ་གྱིས་འགྲིག་མ་རེད་བ། རི་མོ་སྒང་ནས་འགྲེལ་བཤད་བརྒྱབ་ན་གསལ་པོ་ཞེ་པོ་ཆགས་ཀྱི་རེད། རེད་སོང་ཨ། ཨ་ལེ་འདི་བཞག་ཨ། རི་མོ་སྒང་ནས་ཞུ་གི་ཡིན་ད། དེ། ད་དེ་ཡག་པོ་ཟེར་ཨ་སྤུ་གུ་ཚོ། རེད་སོང་ཨ། དེ། སྒོམ་གྱི་དམིགས་པ་ཟེར་དང་པོ་འདིར་དེ། སྒོམ་གྱི་དམིགས་པ་འདི་ག་འདྲ་འདྲ་པོ་རེད་ཟེར་དུས་ཙམ་པ། ཀ་བ། ཀ་བ་ནང་བཞིན་རེད་ལབ་ད། ཀ་བ་ནང་བཞིན། རེད་སོང་ཨ། འདི་དཔེ་རེད་ད་དཔེ། སྒོམ་གྱི་དམིགས་པ་ཀ་བ་ལྟ་བུ་བྱས། སྒོམ་རྒྱག་མཁན་འདི་སུ་རེད། སོ་སོ། སྤྲེའུ་འདི་རེད་བ། རེད་བ། ད་འདི་གི་སྤྲེའུ་གི་བསམ་བློ་ནང་བཞིན་གང་བྱུང་མང་བྱུང་བྱས་ད་དེ། རང་གི་སེམས། སྤྲེའུ་ལྟ་བུ་ལ་ད། ད་ད་ལྟ་ང་ཚོའི་གི་སེམས་འདི་ག་རེ་སྤྲེའུ་ནང་བཞིན་ཁྱོན་ནས་བསྡད་གོ་མ་ག་བ་ག་ས་འགྲོ་བྱས་ཅིག་སྒོམ་གྱི་རྒྱབ་ལབ་དུས་འདྲ་མི་འདྲ་ཆ་ཚང་དྲན་ཡོང་ཡས་ཀྱི་འདུག་བ། འོ་ད་འདི་བྱས། ད་དེ་ཡ་ཡ་ཡ། སྒོམ་བྱེད་ཀྱི་བློ། སྒོམ་བྱེད་ཀྱི་བློའམ་སྒོམ་གྱི་རྩ་བ་ནི་དྲན་པ་ལ་རེད། དེ་དྲན་པ་དེ་ག་རེ་དེ་ཐག་པ་ལྟ་བུ་ལ་རེད། ད་དཔེར་ན་སྤྲེའུ་གཅིག་ས་ཆ་གཅིག་སྒང་ལ་ཀ་བ་གཅིག་ལ་ཡ་བཏགས་ནས་ཏག་ཏག་ཅིག་བསྡད་དགོས་ཡོད་ན་ད་སྤྲེའུ་ག་བ་ག་ས་འགྲོ་གི་ཡོད་རེད་བ། ད་ཁྱེད་རང་ག་བ་ག་ས་མ་འགྲོ་བསྡད་བསྡད་ལབ་ནས་སྤྲེའུ་དེ་ཁྲིད་ཡོང་རྗེས་ཀ་བ་ཡར་ལ་བཞག་ན་བསྡད་ཀྱི་རེད་བས། བསྡད་ཀྱི་མ་རེད། ཡང་འགྲོ་འགྲོ་གི་རེད་བ། ད་ག་རེ་བྱེད་དགོས་རེད། སྤྲེའུ་དེ་ཀ་བ་ཡོད་ས་ལ་འཁྱེར་ཡོང་། ཀ་བ་འདི་དང་སྤྲེའུ་གཉིས་ཀྱི་བར་དུ་ལ་ཡ་ཐག་པ་བཏགས་ན་ད་འགྲོ་དགོས་བསམ་ནའི་འགྲོ་ཡ་ཡོད་མ་རེད་བ། དེ་ཟེར་དུས་ཐག་པ་འདི་ཞེ་པོ་ཅིག་རེད་མི་འདུག་བས། ཐག་པ་མེད་ན་སྤྲེའུ་ཀ་བ་ལ་བསྡད་ཡ་རྒྱུན་ནས་མི་འདུག་བ། དེ་ནང་བཞིན་སྤྲེའུ་དེ་སོ་སོའི་སེམས། ཀ་བ་དེ་སངས་རྒྱས་ཀྱི་སྐུ། སྒོམ་གྱི་དམིགས་པ་དཔེར་ན་སངས་རྒྱས་ཀྱི་སྐུ། ད་སོ་སོའི་སེམས་དེ་སངས་རྒྱས་ཀྱི་སྐུ་ལ་ཡ་འདུག་ཟེར་ནས་བཞག་ནས་བསྡད་པ་ལ་ཐག་པ་ནང་བཞིན་ཅིག་དགོས་རེད་བ། དེ་ག་རེ་དྲན་པ། བྱས་ཙང་ངས་ཟེར་དེ་རེད། དྲན་པ་མེད་ན་སྒོམ་རྒྱག་མི་དགོས་ད། རེད་སོང་ཨ། དྲན་པ་དེ་ག་ཚོད་ཡག་པོ་ཡོད་ན་སྒོམ་དེ་ཞེ་དྲག་ཡག་པོ་ཡོང་དགོས་པ་རེད། འདི་གཅིག་འགྲིག་སོང་ཨ། ད་ཟེར་ཡ་ཟེར་ཡ་དེ། སྤྲེའུ་དེ་ཀ་བ་ལ་ཡ་ཐག་པས་བཏགས་ནས་བཞག་ད་འདི་ཁ་ཐུག་དེ་ལ་ག་རེ་ཡོང་སྲིད་ཀྱི་རེད་ལ། རྐུན་མ་ཡོང་སྲིད་ཀྱི་རེད། ད་རྐུན་མ་དེ་ཚུར་ཡོང་ནས་ཐག་པ་དེ་སྤྲོད། སྤྲེའུ་དེ་ཡང་འཁྱེར་འགྲོ་སྲིད་ཀྱི་རེད་བ། ད་འདི་དུས་ག་རེ་རེད། སྤྲེའུ་དེ་ཐག་པ་བཏགས་ནས་ཀ་བ་འགྲམ་ལ་བཞག་པ་དང་མཉམ་དུ་པུ་ལིས་ཅིག་བཞག་འོ་ད། ད་པུ་ལིས་དེ་ཡོད་ན། ཁོ་རྐུན་མ་དེ་འདི་འགྲམ་དེ་ཡོང་ག་བྱས་སྤྲེའུ་བཀྱག་འགྲོ་བྱེད་དུས། དེ་ནས་པུ་ལིས་ཀྱིས་ཧ་གོ་ནས་ཨོ་ད་འདི་ཧ་གོ་སོང་། འདི་བཀྱག་བཅུག་མ་རེད་བ། དེ་ནང་བཞིན་བྱས་ནས་དེའི་གཞུག་གུ་དེ་བསྡད། དེ་རྐུན་མ་རེད། སྒོམ་གྱི་བར་གཅོད་རྣམ་རྟོག་རྐུན་མ་དེ་རེད་ད། ད་སྤྲེའུ་རྐུན་མ་རྒྱག་ཡོང་གི་རེད་ད། རེད་སོང་ཨ། ད་བྱས་ཙང་ང་རྐུན་མ་གིས་སྤྲེའུ་རྐུན་མ་རྒྱག་པ་ནང་བཞིན་ང་ཚོ་རྣམ་རྟོག་དེ་གིས་ཨ་ནི་སོ་སོའི་སེམས་དེ་དམིགས་པ་ལ་བསྡད་རུ་མ་བཅུག་པ་རྐུ་གི་ཡོད་རེད། གཅིག་འགྲིག་སོང་ངས། རེད་སོང་ཨ། ད་འདིའི་ཁ་ཐུག་དེ་ལ་ག་རེ་བྱེད་ག་ད། རྐུན་མ་ཅིག་ཡོང་ནས་སྤྲེའུ་འཁྱེར་འགྲོ་བྱས་ན་པུ་ལིས་དགོས་རེད་བ། དེ་ནང་བཞིན་སོ་སོའི་གི་རྣམ་རྟོག་གི་རྐུན་མ་དེ་གིས་སོ་སོའི་སེམས་དེ་སངས་རྒྱས་ཀྱི་སྐུ་ལ་བསྡད་རུ་མ་བཅུག་པ་ཅིག་རྐུ་བྱས་ཕྱི་ལོགས་ལ་ཁྲིད་ཕྱིན་པ་ཡིན་ན་ད་ག་རེ་དགོས་རེད། ཨོ། པུ་ལིས་ནང་བཞིན་ཤེས་བཞིན་དེ་དགོས་རེད། དེ་འདྲ་ཡིན་ཙང་དེ། རོགས་ཟེར་དུས་གྲོགས་པོ། རོགས་བྱེད་མཁན་ཤེས་བཞིན་ལ་རེད། འགྲིག་སོང་ཨ། ད་སྒོམ་རྒྱག་དུས་ཤེས་དགོས་ཡ་ཡོད་ན་མེད་ན་འདི་རེད་ད། དེ་གས་དེ་ཡག་པོ་མ་ཤེས་ན་སྒོམ་རྒྱུན་ནས་ཡོང་གི་མ་རེད། མཁྱེན་སོང་ཨ། ཨོ་འདི་བྱས། ད་གཞི་ནས་ང་ཚོ་ལག་ལེན་བསྟར་ཡ་རེད། དེ་ལྔ་ཟེར་དུས་ད་གིན་ལྔ་དེ། དཔེ་དོན་སྦྱར་ནས་ལེགས་པར་ཤེས་དགོས། ད་དེ་ཡང་ཨ་ལེ་ཏོ་ཤོ་ཨ། ཨོ་འདི་འགྲིག་གི་འདུག་འདི་འགྲིག་ད་འདི་འགྲིག་གི་འདུག་ཨ་ལེ་དཔེ་ཆ་ནང་ལ་གཅིག་གཟིགས་ད་དེ། རང་གི་སེམས་ནི་སྤྲེའུ་ལྟ་བུ། དཔེ་ཆ་གཟིགས་ཨ། ཤོག་གྲངས་བཞི་པའི་གི་འོག་ནས་ཡར་བརྩིས་པའི་ཐིག་ཕྲེང་ལྔ་པ་དེ། ལྔ་པ། ཇི་ལྟར་བསྒོམ་པའི་ཚུལ་ནི། འདིར་ཤེས་དགོས་གལ་ཆེན་ལྔ་དང་དཔེ་མཚོན་ཞུས་ན། དང་པོ། རང་གི་སེམས་ནི་སྤྲེའུ་ལྟ་བུ། གསལ་པོ་ཆགས་སོང་ཨ། གཉིས་པ། སྒོམ་གྱི་དམིགས་པ་ཀ་བ་ལྟ་བུ། གསལ་པོ་རེད་སོང་ཨ། གསུམ་པ། སྒོམ་གྱི་རྩ་བ་དྲན་པ་ཐག་པ་ལྟ་བུ། གསལ་པོ་རེད་སོང་ཨ། བཞི་པ། རོགས་ཤེས་བཞིན་ཉེན་རྟོག་པ་ལྟ་བུ་པུ་ལིས་རེད་ད། འགྲིག་སོང་ཨ། ལྔ་པ། བར་གཅོད་རྣམ་རྟོག་ནི་རྐུན་མ་ལྟ་བུ་བཅས་ལྔ་ཡོད་པ་དཔེ་དོན་སྦྱར་ནས་ལེགས་པར་ཤེས་དགོས། འདི་བར་དུ་བཞག་ད་དེ་ནས་ང་ཚོ་པེག་ཊི་ཀལ་འགྲོ་རྒྱུ་བྱས། ཨ་ལེ་ཏོ་ཤོ་འགྲོ་རྒྱུ་བྱས། ད་དེ་ཅིག་ཟེར་ཨ། ད་དེ། དེ་ལྔ་དཔེ་དོན་སྦྱར་ནས་ལེགས་པར་ཤེས་དགོས། དེ་ཡང་འགྲེལ་བཤད་ཡོད་རེད། དྲན་པ་ཐག་པ་ལྟ་བུ་དེ་ཡིས་ རང་སེམས་སྤྲེའུ་ལྟ་བུ་དེ་སྒོམ་བྱེད་དམིགས་པ་ཀ་བ་ལྟ་བུ་ལ་བཏགས་ཏེ་སྒོམ་དགོས། གནད་འགག་གཅིག་རེད། རེད་སོང་ཨ། གཉིས་པ། དེའི་ཚེ་སེམས་དམིགས་པ་ལས་མི་གཡོ་བར་གནས་ན་མུ་མཐུད་ནས་སྒོམ་རྒྱུ། དེའི་ཚེ་ཐག་པ་ལྟ་བུ་དྲན་པ་དེ་ལྷོད་པར་སོང་ནས་རང་སེམས་ཀྱི་དམིགས་པ་དེ་བརྗེད་ནས་དྲན་པ་ཉམས་ན་སེམས་དམིགས་པ་ལས་གཡོས་ཏེ་མི་གནས་པར་གྱུར་ལ། དེའི་ཚེ། ག་རེ་ཟ། འཕྲལ་མར་ཟེར་དུས་ལམ་སང་ཟེར་དགོས་རེད་ད། འཕྲལ་མར་ཉེན་རྟོག་པ་ལྟ་བུའི་ཤེས་བཞིན་གྱིས་སེམས་དམིགས་པ་ལ་གནས་མིན་རྟོགས་པར་བྱས་ཏེ་ཟེར་དུས་ཞིབ་འཇུག་བྱས་ཏེ་ཟེར། རྟོགས་པར་བྱས་ཏེ་དམིགས་པ་ལ་མི་གནས་པར་འཁྱམས་སོང་བ་ཤེས་པར་བྱས་ནས། ཤེས་པ་ག་ས་ཤེས་མ་ཐག་ཟེར་དུས། ངའི་སེམས་དེ་ཕྱི་ལོགས་ཕྱིན་སོང་། གཡེངས་སོང་། བྱིང་བ་ལ་འགྲོ་གི་འདུག་ཟེར་ནས་ཧ་གོ་བ་དང་ལམ་སང་ཤེས་མ་ཐག་སླར་བསྒོམ་བྱའི་དམིགས་པ་ཀ་བ་ལྟ་བུ་དེ་དྲན་པར་བྱས་ནས་དྲན་པའི་ཐག་པས་རང་གི་སེམས་སྤྲེའུ་ལྟ་བུ་དམིགས་པ་ལ་གནས་པར་བྱས་ནས་བསྒོམ་དགོས། ད་དངོས་གནས་དྲང་གནས་མན་ངག་དེ་དེ་རེད་འདུག་བ། རེད་སོང་ཨ། དཔེ་དོན་སྦྱར། ད་ང་ཚོ་དེ་ཟེར་ཡ། ཨོ་ཡ། ད་དེ་ཟེར། ཨོ་ཡ། ད་འདི་ཡིན་ད། ང་རང་ཚོ་ཚང་མ་ཁྱུག་ཙམ་ཅིག་ལག་ལེན་བསྟར་གྱི་ཡིན་ད། ཡ། ད་ཡང་ད་གིན་ནང་བཞིན་བྱས། རྣམ་པ། ད་དང་པོ་ཉིད་ལ་ཡ་མ་བརྗེད་པ་བྱེད་ཨ། ཚང་མས་ཀྱི་སངས་རྒྱས་ཀྱི་སྐུ་ལ་ཡག་པོ་ཅིག་གཟིགས་རོགས་གནང་། ད་རིང་ང་ཚོ་སྐབས་སུ་བབ་པ་སྒོམ་ཡ་དེ་སངས་རྒྱས་ཀྱི་སྐུ་བྱས་རེད་སོང་བ། ཡིན་ནའི་སངས་རྒྱས་ཀྱི་སྐུ་སྒོམ་ལབ་ན་ཞེ་དྲག་དབྱིངས་ཡོད་མ་རེད། ད་ཐང་གི་དཔེ་ལྔ་དང་དོན་ལྔ་དེ་སངས་རྒྱས་ཀྱི་སྐུ་ལ་སྦྱར་ནས་ཤེས་ཐུབ་པ་གནང་དགོས་རེད། འགྲིག་སོང་བ། དེ་ཟེར་ཡོང་དུས་ཡ་སངས་རྒྱས་ཀྱི་སྐུ་དེ་ཐང་གི་ཨ་ལས་དང་པོ་ལ་ད། སངས་རྒྱས་ཀྱི་སྐུ་སྒོམ་མཁན་སོ་སོའི་གི་སེམས་དེ་ག་རེ་ནང་བཞིན་ཅིག་ཡོད་རེད་ད་ལྟ། སྤྲེའུ་ནང་བཞིན་ཡོད་རེད། རེད་བ། ད་ཡིན་ན་ཡང་སེམས་འདི་གི་ཐོག་ནས་སངས་རྒྱས་ཀྱི་སྐུ་ཅིག་སྒོམ་དགོས་རེད་བ། དེ་དུས་ང་ཚོ་ལ་ག་རེ་དགོས་རེད་ཟེར། དྲན་ཤེས་དང་ལྡན་པའི་བསམ་བློ། དྲན་ཤེས་དང་ལྡན་པའི་བློས་སྒོམ་དགོས་རེད་བ། རེད་བ། ད་དེ་ཟེར་དུས་སོ་སོ་ག་རེ་རེད། སྒོམ་པ་པོ་ལབ་དགོས་རེད། རང་ལ་ག་རེ་ཟེར་དགོས་རེད། སྒོམ་པ་པོ། གསང་སྔགས་ནས་བཤད་པ་ཡིན་ན་མིང་རྫིག་པོ་ཞེ་པོ་ཡོད་རེད། རྣལ་འབྱོར་པ་ཟེར་ག་བྱེད་པ་རེད། ད་ང་ཚོ་རྣལ་འབྱོར་པ་རེད་ད། ད་རིང་རེད་སོང་བ། ད་འདུག་སེ་སྒོམ་རྒྱག་མཁན་ང་ཚོ་བྱས། ད་སྒོམ་རྒྱག་ཡོང་དུས་སྒོམ་ཡག་གི་བསྒོམ་བྱ་ཡི་ཡུལ། ཡང་ན་བསྒོམ་བྱ་ཡི་དམིགས་པ་ག་རེ་རེད། སྐབས་སུ་བབ་པ་སངས་རྒྱས་ཀྱི་སྐུ། ཡ་དགོངས་པ་བཞེས་ཨ། ད་སེམས་མ་ཡེངས་ཨ། སངས་རྒྱས་ཀྱི་སྐུ་བྱས་སྒོམ་ཡག་དེ། ད་སངས་རྒྱས་ཀྱི་སྐུ་དེ་སྒོམ་ཡོང་དུས། ག་རེ་ཟེར་དགོས་རེད། འཇོག་སྒོམ་བྱེད་ཀྱི་ཡིན་ནའི་འདྲ། དཔྱད་སྒོམ་བྱེད་ཀྱི་ཡིན་ནའི་འདྲ། སོ་སོའི་སེམས་དེ་སངས་རྒྱས་ཀྱི་སྐུ་ལ་ཡ་བཞག་དགོས་རེད་བ། འདི་ཐང་གི་ག་རེ་འདྲ་བོ་ཆགས་སོང་། སྤྲེའུ་དེ་ཀ་བ་ལ་བཏགས་པ་འདྲ་བོ་ཆགས་སོང་བ། སེམས་དེ་སོ་སོའི་སེམས་དེ་སངས་རྒྱས་ཀྱི་སྐུ་ལ་བཏགས་བཞག་འགྲིག་སོང་བ། ད་རང་གི་སེམས་དེ་སངས་རྒྱས་ཀྱི་སྐུ་ལ་འདུག་སེ་བཞག་ཡོང་དུས་སངས་རྒྱས་ཀྱི་སྐུ་ལ་བསྡད་ཐུབ་ཡ་ལ་ག་རེ་དགོས་རེད། དྲན་པ། མེ་མོ་རི། ད་སོ་སོ་གི་སེམས་དེ་སངས་རྒྱས་སྐུ་ལ་ཡག་པོ་བཞག་ཡོང་དུས་སངས་རྒྱས་ཀྱི་སྐུ་དེ་དྲན་པ་གིས་ཏག་ཟིན་དགོས་རེད་བ། དཔེར་ན་ངའི་ལག་པས་ཀྱིས་འདི་ཟིན་ཡོད་ན། དམ་པོ་བྱས་ནས་ཟིན་ཡོད་ན་ཁྱོན་ནས་མར་ཟག་གི་མི་འདུག་བ། ད་ལག་པས་ཀྱིས་ཟིན་པ་བྱས། སེམས་གཡེང་བྱས་ཟིན་ལ་མ་ཟིན་ལ་ཅིག་ཡག་པོ་མ་ཟིན་ན་ནི་མར་ཟག་འགྲོ་གི་རེད་བ། བྱས་ཙང་དེ་ཡིན་དུས་སོ་སོའི་སེམས་ཀྱིས་སངས་རྒྱས་ཀྱི་སྐུ་ཡི་སངས་རྒྱས་ཀྱི་སྐུ་མིག་གིས་མཇལ། དེའི་དོན་སྤྱི་ཨི་མེཇ་དེ་སེམས་ལ་ཤར། སེམས་དེ་ཨ་ནི་སངས་རྒྱས་ཀྱི་སྐུ་ཡི་གཟུགས་བརྙན་དེ་ཐག་པ་ཟིན་བྱས་རྩ་བ་ཉིད་ནས་གློད་རྒྱུ་ཡོད་མ་རེད། རེད་སོང་བ། དྲན་པ་གིས་ཟིན་དགོས་རེད། འོ་འདུག་སེ་བྱས། ད་དེ་འདྲའི་གི་དྲན་པ་གིས་ཕར་འདུག་སེ་ནས་ཟིན་བསྡད་པའི་ཁ་ཐུག་དེ་ལ་ང་ཚོ་དེང་ད་ལྟ་སྒོམ་གསར་པ་རྒྱག་མཁན་ཡིན་ཙང་རྣམ་རྟོག་དང་བྱིང་བ་དེ་འདྲའི་གི་བར་ཆད་དཔེ་མང་པོ་ཡོད་རེད། དེ་ཚོ་ག་རེ་རེད། རྐུ་མ་ནང་བཞིན་རེད་བ། ད་བསམ་བློ་རྣམ་རྟོག་གཅིག་སླེབས། ཡང་སེམས་དེ་སངས་རྒྱས་སྐུ་ལ་མ་བསྡད་པ་བྱས་གཞན་དག་ཅིག་ལ་འགྲོ་སོང་ན། འགྲོ་བཅུག་གི་ཡིན་པས་ག་རེ་བྱེད་ཀྱི་ཡིན་པ། ཚུར་འཐེན་དགོས་རེད་བ། ད་དེ་ཚུར་འཐེན་ཡས་རྐུ་མ་སུས་བརྐུས་སོང་། རྐུ་མཁན་རྣམ་རྟོག་ཡིན་པ། རྣམ་རྟོག་གིས་རྐུ་མ་རྐུ་ཡོང་དུས་རྐུ་བ་དེ་ཤེས་ནས་ཚུར་འཐེན་དགོས་རེད་བ། ད་དེ་ག་རེ་དགོས་རེད། པུ་ལིས་ནང་བཞིན་ག་རེ་ཤེས་བཞིན། འོ་དེ་རེད། བྱས་ཙང་ཤེས་བཞིན་གྱིས་སོ་སོའི་སེམས་དེ་སངས་རྒྱས་སྐུ་ལ་བསྡད་ཀྱི་འདུག་མི་འདུག་ཡང་ཡང་བལྟ་དགོས་རེད། སངས་རྒྱས་སྐུ་ལ་བསྡད་ཀྱི་ཡོད་ན་ཤེས་བཞིན་བྱ་ར་ཆོག་གི་མ་རེད། བསྡད་བཅུག་ཁོ་རང་ལྷོད་ལྷོད་བྱས་ནས་བསྡད། བསྡད་ཀྱི་མེད་པ་ཅིག་ཕར་ཚུར་འགྲོ་གི་འདུག་ན་ལམ་སང་ཧ་གོ་བ་བྱེད་དགོས་རེད། སྤྱང་པོ་ཞེ་པོ་བྱེད་དགོས་རེད། རེད་སོང་བ། སྒོམ་རྒྱག་མཁན་ཟེར་མཁན་དེ་མི་ལྐུགས་ཚོད་ཚོད་ཀྱི་ཡོང་གི་མ་རེད་ད། སྒོམ་རྒྱག་མཁན་ཟེར་དེ་མི་གྲུང་པོ་ཞིག་དགོས་རེད་ཟེར་དགོས་རེད། རེད་སོང་ཨ། ག་རེ་ཡིན་ན་དེང་སང་སྒོམ་རྒྱག་མཁན་འགའ་ཤས་ཀྱིས་ཅིག་ལབ་ཀྱི་འདུག་ད་ང་ཅིག་ཡ་གི་འཇོག་སྒོམ་ཚད་མཐོ་པོ་གསང་སྔགས་ཀྱི་ཕ་གི་རིག་པ་སྒོམ་ཡ་འདི་འདྲས་དེ་དང་པོ་ནས་ལབ་བཞག་གི་འདུག་བ། བརྟག་དཔྱད་དཔྱད་པ་རྒྱུན་ནས་མ་བྱས་ད་ག་རང་སེམས་བཞག་ཟེར་དེ་འདྲས་ལབ་ཀྱི་འདུག་བ། དེ་ལས་དང་པོ་བ་ལ་ཤེས་རབ་སྐྱེ་ཡ་ལ་བར་ཆད་ཅིག་རེད་སོང་བ། སྒོམ་དངོས་གནས་དེ་ནང་པ་སྤྱི་ཡོངས་ཀྱི་སྒོམ་དེ་དང་པོ་སྦྱང་དགོས་རེད། ནང་པ་སྤྱི་ཡོངས་ཀྱི་སྒོམ་དེ་ཧྲ་ཐག་ཐག་བྱུང་ན་ཨ་ནི་གསང་སྔགས་བླ་མེད་དང་འབྲེལ་བའི་སྒོམ་དེ་སྦྱངས་ན་ཨ་ནི་འགྲིག་གི་རེད། ཤེས་ཁྱོན་ནས་དཔྱད་པ་མ་བྱས་རིག་པ་བེད་སྤྱོད་མ་བཏང་ཅེས་དེ་ལབ་བསྡད་ན་ཨ་ནི་མི་རིག་པ་ཚང་མ་སྐྱོ་པོ་ཆགས་ཀྱི་རེད་བ། རེད་བ། འཐོམ་འཐོམ་འདྲ་བོ་ཅིག་སྒང་ནས་སྒོམ་ཡས་ཉེན་ཁ་ཞེ་དྲག་ཡོད་རེད་བ། ཅེས་འདི་ཡིན་ད། ད་རེས་ངས་ནན་པོ་ལབ་ཡོད་ད། ཁྱེད་རང་ཚོ་འཕྲོ་བརླག་འགྲོ་ན་ཕངས་པོ་རེད་བ། སློབ་སྦྱོང་འདི་ག་འདྲ་བོ་ཅིག་རིག་པ་ཡར་རྒྱས་དང་མཐའ་མ་དེ་གང་ཡང་མ་དྲན་གང་ཡང་མ་བསམ་བྱས་ནས་བཞག་བཞག་ན་དེ་རེད་རིག་པ་ཚང་མ་འཕྲོ་བརླག་འགྲོ། རེད་སོང་ཨ། དང་པོ་འདི་མ་བྱེད་བྲེལ་བ་ཡོད་པ། དང་པོ་ངེད་ལ་ནང་པ་ཐུན་མོང་གི་སྒོམ་འདི་ཡག་པོ་རྒྱབ། འོ་ཡ། ད་འདུག་ཟིན་ད། ཡ། ད་སེམས་འདི། ད་ངས་ལབ་པ་དེ་ངས་ཨ་ལེ་དང་པོ་དེ་སྤྱན་གྱིས་སྟོན་པའི་སྐུ་གཟིགས་ཨ། གཟིགས། ཨ་ནི། མིག་འདི་ས་ལ་བཞག་ཡང་ན་སྣ་ཁུག་ལ་བཞག་སེམས་ལ་ཡང་དྲན་ཐུབ་པ་བྱེད་ད། དྲན་གྱི་འདུག་བས། ཡ་ཚང་མ་ཡིན་ད། སངས་རྒྱས་ཀྱི་སྐུ་དེ་སྐུ་པར་དེ་གི་ཨི་མེཇ། སེམས་ལ་ཡ་ཤར་གྱི་འདུག་བས། ཤར་གྱི་འདུག་བས། ཨོ་ཡ། ད་སེམས་དེ་སངས་རྒྱས་ཀྱི་སྐུ་དེ་ལ་ཁྱུག་ཙམ་བཞག་ཨ། ཞེ་དྲག་བཞག་དགོས་མ་རེད། སེ་ཀན་གཅིག་གཉིས་ཅིག་བཞག་ཨ། འདི་ད་བསྡད་ཐུབ་རེད། ད་དེ་ནས་སྔས་ལ་ཡ་འདུག་སེ་བྱས། འདི་རང་ད་འཇོག་སྒོམ་ཡིན་ཙང་ཏོག་ཙམ་ཁག་པོ་རེད། ད་སྔས་ལ་དཔྱད་སྒོམ་ཏོག་ཙམ་བརྒྱབ་ད། འདི་སྐྱིད་པོ་འདྲ་ཅིག་ཡོད་རེད། སེམས་དམིགས་པ་ལ་བསྡད་ཏོག་ཙམ་ཕན་གྱི་རེད། ད་སངས་རྒྱས་ཀྱི་སྐུ་ཡི་སྤྱི་གཙུག་ནས་བྱས་ནས་ཞབས་བར་དུ། ད་གིན་སི་ཀེ་ནིང་བྱས་ལབ་པ་ནང་བཞིན་གཅིག་བྱས་ཨ། སྤྱི་གཙུག་ནས་མར་བྱས་ངས་ལབ་ཀྱི་ལབ་ཀྱི་བྱས་ཁྱེད་ཚོ་སྒོམ་གྱི་སྒོམ་གྱི་བྱས་ཨ། ཐོག་མར་རང་གི་སེམས་སངས་རྒྱས་ཀྱི་གཙུག་ཏོར་དབུའི་གཙུག་ཏོར་ལ་བཞག་སེ་ཀན་གཅིག་གཉིས་བྱས། དེ་ནས་སངས་རྒྱས་ཀྱི་དཔྲལ་བ་ཡོད་རེད་བ། དབུ་ཡི་དཔྲལ་བ་དཔྲལ་ཀོ་ཡོད་རེད་བ། སངས་རྒྱས་ཀྱི་དཔྲལ་བ་ལ་བཞག་ཨོ་ཡ། དེ་ནས་མར་བྱས་ནས་སངས་རྒྱས་ཀྱི་སྤྱན་གཉིས་ལ་བཞག་དེ་ནས་རང་གི་སེམས་དེ་སངས་རྒྱས་ཀྱི་ཞལ་རས་ཁ། ཞལ་རས་ལ་བཞག་ཞལ་ལ་བཞག་དེ་ནས་མར་ཕྱིན། རང་གི་སེམས་དེ་སངས་རྒྱས་ཀྱི་མགྲིན་པ་ལ་བཞག་ཡང་མར་ཕྱིན། རང་གི་སེམས་དེ་སངས་རྒྱས་ཀྱི་ཐུགས་ཀ་ལ་བཞག་སྙིང་ག་དེ། དེ་ནས་རང་གི་སེམས་དེ་སངས་རྒྱས་ཀྱི་ལྟོ་བ་ལ་བཞག་གྲོད་ཁོག་དེ་ནས་རང་གི་སེམས་དེ་སངས་རྒྱས་ཀྱི་ཞབས་གཉིས་ལ་བཞག་ཏག་ཏག་སླེབས་སོང་ཨ། ད་དེ་ནས་ཡང་ཡར་འགྲོ་དགོས་རེད། རང་གི་སེམས་དེ་ཞབས་ནས་ཡར་འཐེན་ནས་ཕྱག་གཉིས་ལ་བཞག་རང་གི་སེམས་དེ་ཕྱག་གཉིས་ནས་ཡར་འཐེན་ནས་ལྟོ་བ་ལ་བཞག་རང་གི་སེམས་དེ་ལྟོ་བ་ནས་ཡར་འཐེན་ནས་ཐུགས་ཀ་ལ་བཞག་ག་ལེ་བྱེད་ཨ། རང་གི་སེམས་དེ་ཐུགས་ཀ་ནས་ཡར་འཐེན་ནས་མགྲིན་པ་ལ་བཞག་མགྲིན་པ་ནས་ཡར་འཐེན་ནས་ཞལ་ལ་བཞག་ཞལ་ནས་ཡར་འཐེན་ནས་སྤྱན་ལ་བཞག་སྤྱན་ནས་ཡར་འཐེན་ནས་དཔྲལ་བ་ལ་བཞག་དཔྲལ་བ་ནས་ཡར་འཐེན་ནས་གཙུག་ཏོར་ལ་བཞག་ད་དེ་ནས་གཙུག་ཏོར་ནས་མར་བཞག་ནས་སྤྱན་ལ་བཞག་ད་སྐར་མ་གཅིག་རང་གི་སེམས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་སྤྱན་ཁོ་རང་ལ་བཞག་ནས་འཇོག་སྒོམ་ཏོག་གནང་ཨ། གཞན་དག་གང་ཡང་བསམ་བློ་མ་བཏང་དེ་མ་གཏོགས། ད་འདི་ཁ་ཐུག་དེ་ལ། གལ་ཏེ་སོ་སོའི་སེམས་དེ་གཡེང་འགྲོ་གི་འདུག་ན། ལམ་སང་རྣམ་རྟོག་གི་བསྐུལ་མས་རང་སེམས་དེ་ཕྱིར་གཡོ་བར་བྱས་སོང་བསམ། ཚུར་བཀུག་ང་འདི་འདྲས་བྱས་ན་འགྲིག་གི་མ་རེད། ང་ད་ལྟ་སྒོམ་རྒྱབ་པའི་སྐབས་རེད། སངས་རྒྱས་ཀྱི་ཞལ་རས་སྒོམ་པའི་སྐབས་རེད། སེམས་ཕྱིར་འཕྲོ་ན་མི་རིགས་བསམ་ནས་ཚུར་འཐེན། སླར་ཡང་སེམས་ཀྱི་སྟེང་དུ་ག་ས། སངས་རྒྱས་ཀྱི་ཞལ་སྤྱན་ལ་ཡ། ཞལ་རས་ལ་ཡ་སེམས་གཏད། ཏོག་ཙམ་བཞུགས། ཨོ་ཡ། འགྲིག་སོང་ཨ། ཨོ་འདུག་ད་སེམས་འདི་སངས་རྒྱས་ཀྱི་ཞལ་རས་ལ་བཞག་ལག་ཐལ་མོ་སྦྱར་དང་། ཨོ། ད་དེ་འདྲའི་གི་སངས་རྒྱས་དེ་ང་རང་གི་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཉན་རང་དཔའ་བོ་དཔའ་མོ་བསྟན་སྲུང་ཡིད་བཞིན་སྐྱབས་གནས་ཐམས་ཅད་འདུས་པའི་བདག་ཉིད་ཡིན་བསམ་པ་ཅིག་བྱས། བྱས་སོང་ཨ། ད་ཅིག་ཡ། སངས་རྒྱས་ཆོས་ཚོགས་མ་ཅིག་སྐྱོར་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སྐྱོར། བཞག་ཡང་ལག་པ་གཉིས་འདུག་བཞག་མཉམ་བཞག་བྱས། ད་ཁ་སང་ཞུ་བ་ནང་བཞིན་སྐྱབས་འགྲོའི་སྐབས་ཀྱི་རྒྱུ་འཇིགས་པ། རྒྱུ་དད་པ། དེའི་བསམ་བློ་བཏང་ནས་ཡང་དཀོན་མཆོག་གསུམ་ལ་སྐྱབས་འགྲོ་འདུག་བྱས་ནས་སྒོམ། དེ་ལ་དཔྱད་སྒོམ་ཟེར་གི་ད། དཔྱད་སྒོམ་དངོས་འབྲེལ་དེ་ད་དེ་ཚོ་གང་འགྲོ་གི་རེད། རེད་སོང་ཨ། འཇིགས་པ་དད་པ་སྒོམ་ནས་དེ་བྱས། ད་འདི་འདྲའི་བྱས་ནས་ད་འདི་སྒང་ལ་སྣོན་པའི་སངས་རྒྱས་མི་རྟག་པ་ཡིན་དང་སངས་རྒྱས་ཆོས་ཅན་མི་རྟག་པ་ཡིན་ཏེ། ཨ་ནི་བཅས་ཀྱི་སྐད་ཅིག་མ་ཡིན་པའི་ཕྱིར། འགྱུར་བའི་རང་བཞིན་ཡིན་པའི་ཕྱིར། སངས་རྒྱས་འཕགས་པ་རེད་ད། སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ་མི་རྟག་པ་ཡིན་ཏེ་དེ་ཡིན་པའི་ཕྱིར་བྱས། ད་ད་དུང་འདི་ནི་དཔྱད་སྒོམ་ཡང་གཏིང་ཟབ་ཏུ་བཏང་ན་སངས་རྒྱས་ཆོས་ཅན་བདག་མེད་པ་ཡིན་ཏེ་རྟག་གཅིག་རང་དབང་ཅན་གྱི་བདག་ཏུ་མེད་པའི་ཕྱིར། རང་རྐྱ་ཐུབ་པའི་རྫས་སུ་མེད་པའི་ཕྱིར། ཨ་ནི། སངས་རྒྱས་ཆོས་ཅན་རང་དབང་གིས་མེད་པའི་སྟོང་པ་ཡིན་ཏེ་རྟེན་འབྱུང་ཡིན་པའི་ཕྱིར། འོ་འདུག་ཟེར་ནས་ད་ལྷོད་ལྷོད་བྱས་ནས་སྒོམ་ཡ་རེད་ད། རེད་སོང་བ། ཡིན་ནའི་ལམ་ཁ་ཅིག་དགོས་འདུག་བ། བྱེད་ལུགས་བྱེད་སྟངས་ད་འདི་གསལ་པོ་རེད་སོང་བ། འོ་འདུག་བཞག་ཞུ། ད་དེ་བཞག་གིན་གདའ། ང་རང་ཚོ་ལས་དང་པོ་བ་ལ་སྒོམ་རྒྱག་སྟངས་མདོར་བསྡུས་འཇོག་སྒོམ་དཔྱད་སྒོམ་བྱས། ད་དེ་ཟེར་ཡ་དེ། ད་ཟེར་ཡ་དེ། ད་འདི་ག་རེ་ཟེར་ན། ད་ད་རིང་ང་ཚོ་དྲན་པ་ཉེར་བཞག་འགྲོ་ཐུབ་མ་སོང་། ད་འདི་ནས་མར་ཞུ་བཞག་ཡིན། ད། ད་གིན་ང་ཚོ་ཡོད་བ། སངས་རྒྱས་ཀྱི་སྐུ་ལ་དམིགས་ནས་འཇོག་སྒོམ་དཔྱད་སྒོམ་ཡོད་བ། དེ་གས་དེ་ནམ་ཞག་རྒྱུན་དུ་ནས་བརྒྱབ། ད་དེ་བརྒྱབ་ནས་བསྡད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 ་ནས་ད་སོ་སོའི་ངོས་ནས་སེམས་ལ་དེ་འདྲས་དྲན་གྱི་རེད་ཡ། ད་ངེད་ཀྱིས་ནམ་ཞག་རྒྱུན་དུ་ནས་སྒོམ་ཏོག་ཙམ་ཏོག་ཙམ་རྒྱག་གི་ཡོད། སྐར་མ་གཅིག་གཉིས་ད་སེ་ཀེན་འགའ་ཤས་བསྡད་ཀྱི་འདུག་ད་རྒྱབ་རྒྱབ་རྒྱབ་ནས་སྐར་མ་གཅིག་གཉིས་འདྲ་བོ་བསྡད་ཐུབ་ཀྱི་འདུག་འོ་ཅི་ལས་བཅོས་ཉམས་མྱོང་། ང་ཡིན་པ་ཡིན་ན། ཐེངས་མ་གཅིག་རླུང་རྟ་བརྒྱུད་ནས་སྐར་མ་15་ནས་20་བར་བསྡད་ཡིན། ཨ་ནི་དེའི་གཞུག་གུ་ལ་ཡང་ལས་ཀ་བྱེད་ག་འགྲོ་དགོས་རེད་བ། དེ་དུས་ང་ཡར་རི་ཁྲོད་ལ་ཕྱིན་པ་རེད། ཟླ་བ་གསུམ་མ་ཟིན་ཙམ་ཕ་གི་སྒོམ་ཁང་ལ་བསྡད། ད་ཐག་རིང་པོ་ཞེ་པོ་ཅིག་རེད་ད། བལ་ཡུལ་ནས་ཡར་ཆུ་ཚོད་13་14་འགྲོ་ས་ལམ་ཁ་རེད། བྱས་ནས་བསྡད་ནས་དེ་དུས་རླུང་རྟ་བརྒྱུད་ནས་དེ་འདྲ་ར་བྱུང་སོང་། ད་ཡང་མར་རྡ་རམ་ས་ལ་འགྲོ་དགོས་རེད། མཚན་ཉིད་གྲྭ་ཚང་གི་དེ་དུས་དགེ་རྒན་ལས་ཀ་བྱེད་དགོས་རེད་བ། ཡང་མར་ཡོང་ནས་དགེ་རྒན་ལས་ཀ་བྱེད་ཡོང་དུས་ཡང་སྒོམ་དེ་མུ་མཐུད་ནས་རྒྱབ་མ་ཐུབ་པ་བྱས། ཡང་མར་ཏོག་ཙམ་ཉམས་འགྲོ་གི་འདུག་བ། གང་ལྟར་གཅིག་སྒོམ་ན་དང་པོ་སྐར་མ་གཅིག་དེ་ནས་གཉིས་ཡར་རྒྱས་འགྲོ་ཡ་ཡོད་པ་ཐེ་ཚོམ་མི་འདུག་སེམས་ཟེར་མཁན་དེ་མ་གཞི་པཎ་ཆེན་བསོད་ནམས་གྲགས་པའི་གསུང་རེད། སེམས་ཅན་ཡིན་ན་ཁམས་གོང་མ་ལ་སྐྱེ་མྱོང་བས་ཁྱབ་གསུངས་རེད། ཁམས་གོང་མ་ལ་སྐྱེ་ཟེར་དུས་གཟུགས་ཁམས་གཟུགས་མེད་ལ་སྐྱེ་བས་ཁྱབ་རེད་བ། གཟུགས་ཁམས་གཟུགས་མེད་ལ་སྐྱེ་བ་ལ་ཞི་གནས་མ་ཐོབ་ན་སྐྱེ་ས་མེད་རེད། དེ་ཡིན་ཙང་སེམས་ཅན་ཡིན་ན་ཞི་གནས་ཐོབ་མྱོང་བས་ཁྱབ་རེད། དེ་ཡིན་ཙང་བག་ཆགས་ཡོད་རེད། བག་ཆགས་ཡོད་ཙང་གཅིག་བྱེད་ཀྱི་ཡིན་ན་བྱེད་ཡ་ཡོད་རེད་སོང་ཨ། ད་དེ་ཟེར་ཡ་ངས་འདི་ལབ་འདོད་ཡོད། ད་སྐར་མ་གཅིག་གཉིས་དེ་འདྲས་སྐར་མ་ལྔ་དེ་འདྲས་བསྡད་ཐུབ་ཡ་ཆགས། ད་གང་འཚམ་གཞུག་གུ་སོ་སོའི་སེམས་ལ། ད་ང་འདི་ཙམ་གྱིས་འགྲིག་གི་མི་འདུག་ད་ང་ཡར་རྒྱས་གཏང་དགོས་འདུག་ལབ་ན་ཨ་ནི་གཞི་ནས་ཞི་གནས་སྒོམ་དགོས་རེད་ད། ཧ་གོ་སོང་ཨ། འཇོག་སྒོམ་སྐར་མ་ལྔ་10་དེ་འདྲའི་སྒོམ་བསྡད་ཡ་དེ་ཚད་མཐོ་པོ་ཅིག་སྒོམ་གྱི་ཡིན་ལབ་ན་ཨ་ནི་གཞི་ནས་ཞི་གནས་སྒོམ་དགོས་རེད། ཞི་གནས་སྒོམ་ཡ་དེ་ལ་སེམས་གནས་ཐབས་ཀྱི་ཏིང་ངེ་འཛིན་དགུ་འགྲོ་དགོས་རེད། ནང་ཉིད་ལ་སེམས་འཇོག་པ། རྒྱུན་དུ་འཇོག་པ། བླན་ཏེ་འཇོག་པ་ཟེར་དེ་ནས་ཡར་ཡར་བྱས་ནས་དགུ་པ་མཉམ་འཇོག་གི་ཏིང་ངེ་འཛིན་བར་དུ་འགྲོ། ད་དགུ་པ་མཉམ་འཇོག་གི་ཏིང་ངེ་འཛིན་སླེབས་ནས་ཨ་ནི་ ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་གྱིས་ཟིན་ཡོང་དུས་ཨ་ནི་གཞི་ནས་ཞི་གནས་ཐོབ། ད་ཞི་གནས་ཐོབ་ཚར་ནས་བསམ་གཏན་དང་པོའི་དངོས་གཞི། གཉིས་པའི་དངོས་གཞི། གསུམ་པའི་དངོས་གཞི། བཞི་པའི་དངོས་གཞི། གཟུགས་མེད་དང་པོའི་དངོས་གཞི། གཟུགས་མེད་གཉིས་པའི་དངོས་གཞི། གཟུགས་མེད་གསུམ་པ། ཨ་ནི་སྲིད་རྩེའི་དངོས་གཞི་བྱས་ནས་དངོས་གཞི་བརྒྱད་གྲུབ་ཡ་ཡོད་རེད། དེ་འདྲའི་གི་ཐོག་ནས་མངོན་ཤེས་དྲུག་ཟེར་གྱི་ཡང་གྲུབ་པས། དངོས་གཞི་དང་མངོན་ཤེས་ག་རེ། དེ་འདྲའི་གྲུབ་ཡ། ཨོ་ད་དེ་འདྲའི་གི་ཏིང་ངེ་འཛིན་གྱི་རྩལ་སྦྱང་ཡ་ནང་པ་ཐུན་མོང་གི་མང་པོ་ཡོད་རེད། ད་འདིའི་སྒང་ལ་ནང་པ་རང་གི་ཐུན་མོང་མ་ཡིན་པ་ཅིག་སྒོམ་གྱི་ཡིན་ལབ་ན་ཞི་གནས་ཡིན་པ་གང་ཞིག་ལ་ད་ད་གིན་ཞུས་པ་ནང་བཞིན་མི་རྟག་སོགས་ག་ས་བདེན་བཞི་མི་རྟག་སོགས་16་སྒོམ་ཡ། བདག་མེད་ཕྲ་རགས་སྒོམ་ཡ། སྟོང་ཉིད་དེ་ཚོ་སྒོམ་ཡོང་དུས་ཨ་ནི་འཁོར་བ་ལ་སྐྱེ་ཡ་བཞག་ནས་འཁོར་བ་སྤངས་ནས་ཐར་པ་ཐོབ་ཡ་གི་རྒྱུ་ལ་འགྲོ་གི་ཡོད་རེད། དེ་ལ་ཡ་ག་རེ་ཟེར་གྱི་ཡོད་རེད། འཇིག་རྟེན་ལས་འདས་པའི་ཨ་ནི་ལམ་ཉམས་ལེན། ཕྱི་ནང་ཐུན་མོང་གི་ཞི་གནས་སྒོམ་ཡ་དེ་ཚོ་འཇིག་རྟེན་པའི་གི་ཨ་ནི་ཅིག་ད་ཞི་གནས་འཇིག་རྟེན་པའི་ལམ་ཙམ་རེད། ད་ནང་པའི་ཐུན་མོང་མ་ཡིན་པ་གི་ཐར་པ་སྒྲུབ་ཚུལ་འབྲེལ་བའི་སྒོམ་རྒྱག་ཡོད་དེ་བྱས། ད་ལྟ་དུས་ཚོད་མེད་ཙང་དེ་གི་རེ་རེ་ནས་ཞུ་མི་དགོས་བྱས། ད་དེ། དེ་གི་དེ་ཞི་གནས་སྒོམ་ཡ་གི་དཔེ་རིས་བྱས། ད་དེ་དེ་འདུག་བ། ད་དེ་ཚོ་བྲིས་ཏེ་དྲན་པ་ཉེར་བཞག་ཡིན་ཙང་བཞག་ཞུ། ཡ། འོ་དེ་རེད། ད་དེ་ནས་དེ། ད་ཞི་གནས་སྒོམ་ཡ་དང་ད་གིན་མདོ་སྔགས་ཐུན་མོང་གི་ཅིག་གི་ཞི་གནས་སྒོམ་ཡ་དེ་ཚོ་ཡག་པོ་ཆགས་སོང་ན་ད་སྔགས་ཀྱི་སྒོམ་སླེབས་ཡོད་རེད། རེད་སོང་ཨ། སྔགས་ཀྱི་སྒོམ། ད་སྔགས་ཀྱི་སྒོམ་ལབ་དུས་བྱ་རྒྱུད་ཀྱི་ལུགས་དང་འབྲེལ་བའི་སྒོམ་རྒྱག་ཡ། འོ། སྤྱོད་རྒྱུད་ཀྱི་སྐབས་ནས་བསྟན་པའི་སྒོམ་རྒྱག་ཡ། དེ་ནས་རྣལ་འབྱོར་རྒྱུད་ཀྱི་སྐབས་ནས་བསྟན་པའི་སྒོམ་རྒྱག་ཡ། དེ་ནས་ཐ་མ་རྣལ་འབྱོར་བླ་མེད་དང་འབྲེལ་ནས་སྒོམ་རྒྱག་ཡ་རེད། ད་རྣལ་འབྱོར་བླ་མེད་དང་འབྲེལ་ནས་སྒོམ་རྒྱག་པའི་ཁ་ཐུག་དེ་ལ། ཨ་ནི། སྔ་འགྱུར་རྙིང་མ་དང་མཉམ་མེད་བཀའ་བརྒྱུད་ཀྱི། ཨ་ནི་མི་རྟོག་པ། མི་རྟོག་པ་གཙོ་བོར་བསྒོམས་ནས་ཨ་ནི་སྒོམ་བརྒྱབ་ནས་སངས་རྒྱས་ཀྱི་ས་ལ་འགྲོ་གི་ཡོད་རེད། འདི་གིས་མཚོན་པ་རེད། ཆོས་སྐུ་ཀུན་ཏུ་བཟང་པོ་ལ་གསོལ་བ་འདེབས་སོ་ཟེར་ཏེ། ཆོས་སྐུ་ཀུན་ཏུ་བཟང་པོ་སྒོམ་ཡ་དེ་ཨ་ནི་སྔ་འགྱུར་རྙིང་མ་དང་ཨ་ནི་ཅིག་གི་མཉམ་མེད་བཀའ་བརྒྱུད་ཀྱི་བླ་མེད་ཀྱི་སྒོམ་མཐར་ཐུག་འདི་བརྒྱབ་ནས། ད་སྔ་འགྱུར་རྙིང་མ་ཡིན་ན་རྫོགས་ཆེན་གྱི་རིག་པ་སྒོམ་ནས་འགྲོ་དགོས་རེད་ད། མཉམ་མེད་བཀའ་བརྒྱུད་ཡིན་ན་ཕྱག་རྒྱ་ཆེན་པོ་སྒོམ་ནས་འགྲོ་དགོས་རེད་སོང་བ་དེ་བྱས། ད་འདིའི་ཁ་ཐུག་དེ་ལ་ཨ་ཟེར་དེ་ཧ་ཅང་གལ་ཆེན་པོ་བརྩི་གི་ཡོད་རེད། ད་འདི་ནས་ཧཱུྃ་ཟེར་ནས་སླེབས་ཡོང་དུས། ད་ཅིག་གི་ག་རེ་ཟ་དེ། མཉམ་མེད་བཀའ་བརྒྱུད་ཀྱི་ནང་ལ་ད་ཡོད་རེད། གསང་བ་འདུས་པ་ལ་སོགས་པ་སྒོམ་ཡ་ཡོད་རེད། ད་ས་སྐྱ་ནང་ལ་ཀྱེ་རྡོར་སྒོམ་ཡ་ཡོད་རེད། གང་ལྟར་མཉམ་མེད་བཀའ་བརྒྱུད་ནས་གསུངས་བཞག་པའི་ད་ལྟ་ང་རང་ཚོ་ག་རེ་ཟ། གཏུམ་མོ་གི་རྣལ་འབྱོར་དེ་ཚོ་གྲས་འདི་དང་། ཨ་ནི། ག་རེ་ཟ་འདི་རི་བོ་དགེ་ལྡན་པའི་བདེ་མཆོག་གི་སྐབས་ནས་གསུངས་པའི་སྒོམ་དེ་ཚོ་ཐིག་ལེའི་རྣལ་འབྱོར་གཙོ་བོ་བྱས་ནས་སྒོམ་ནས་ཡར་འགྲོ། ད་གསང་བ་འདུས་པ་དང་དེ་ཚོའི་སྐབས་ལ་རྩ་རླུང་གི་རྣལ་འབྱོར་གཙོ་བོ་སྒོམ་ནས་ཡར་འགྲོ། ལམ་ཁ་གསུམ་མ་གཏོགས་ཡོད་མ་རེད། མི་རྟོག་པ་སྒོམ་པ། ཐིག་ལེའི་རྣལ་འབྱོར་སྒོམ་པ། རྩ་རླུང་གི་རྣལ་འབྱོར་སྒོམ་པ་གསུམ་གྱི་སྟེང་ནས་ཨ་ནི་སངས་རྒྱས་ས་ལ་འགྲོ། ད་གསང་བ་འདུས་པ་གཞི་བཞག་བྱས་པ་ཡིན་ན་ད་གཙོ་བོ་དེ་ཧཱུྃ། རང་ཉིད་ཨ་ནི་བའི་སྟོང་པའི་ངང་ལས་དཔལ་གསང་བ་འདུས་པ་བསྐྱེད། རང་གི་སེམས་ཀྱི་ནང་ལ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མཚོན་པར་བྱས་པའི་ཧཱུྃ། དེའི་ནང་གསེས་བྱས་ན་ནི་ཧཱུྃ་གི་ཞབས་ཀྱུ་ཧ་ལ་བརྟེན་ག་ས། ཅིག་གི་ས་ཆུ་ལ་བརྟེན་ཆུ་མེ་ལ་བརྟེན་ཟེར་ནས་ཨ་ནི་དེ་ཐིམ་རིམ་བརྒྱད་ཡོད་རེད། ད་འདིའི་སྐབས་ལ་ཡ་ཧཱུྃ་གི་ཞབས་ཀྱུ་ཧ་ལ་བརྟེན་ཧ་ཧ་ཡི་མགོ་བོ་ལ་བརྟེན་མགོ་བོ་ཟླ་ཟེར་ལ་ཟླ་ཟེར་ཐིག་ལེ་ཐིག་ལེ་ནཱ་ད་ལ་ནཱ་ད་ཡང་མི་དམིགས་པ་སྟོང་པར་གྱུར་ཟེར་ནས་དེ་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ལ་མཉམ་པར་བཞག་ཡ་དེ་འདྲ་སྒོམ། ད་དེ་འདྲའི་གསུམ་དེ་བསྒོམས་ནས་ཐ་མ་དེ་ཨ་ནི་མངོན་པར་རྫོགས་པ་སངས་རྒྱས་ཡ་དེ་རེད། ད་ནང་པ་སངས་རྒྱས་པའི་སྒོམ་ངོ་སྤྲོད་བསྡུས་པ་དེ་དེ་འདྲ་ཅིག་རེད། ཅིག་འགྲིག་སོང་བས། རྣམ་པ་ཚོ་འགྲིག་སོང་ཨ། ཨོ་ད་ད་ནི་དེ་བཞག་གི་ཡིན་ད། ཐུགས་རྗེ་ཆེ།